ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ཁྲིམས་བཟོའི་ལས་དོན་གྱི་ཐོག་ལ་བཅའ་ཁྲིམས་བསྐྱར་བཅོས་ཀྱི་འཆར་ཟིན་བརྒྱད་པ་དང་པོའི་ཐོག་ལ་ཕེབས་བསྡད་ཡོད། ད་ལྟ་གོང་དུ་དོན་ཚན་47པའི་ནང་གསེས་ད་ལྟ་གསར་འཇུག་གཉིས་འདུག་བ། གསར་འཇུག་གཉིས་དེ་ལ་ཚིགས་བཅད་གཉིས་པ་མེད་མེད་ཟེར་ནས་བྲིས་གནང་རོགས་གནང་། ཟུར་དེ་ལ། སྟོང་པ་དེ་ལ་མེད་བྱས། ཟུར། གསར་འཇུག་མ་རེད་པས། གསར་འཇུག་མ་རེད་པ། སྤྱི་འཐུས་གསལ་དར་ཚུལ་ཁྲིམས་ལགས་གསུངས་ན། དཔལ་ལྡན་ཚོགས་གཙོ། ད་འདི་ད་ལྟ་དེ་རེད་ལ། ང་ཚོ་སྤྱི་བཏང་གི་བཅའ་ཁྲིམས་དོན་ཚན་47པ་དེ་གི་ནང་ལ། ཅིག་ནམ་རྒྱུན་འདྲ་ཞིག་ཡིན་པ་ཡིན་ན་ཅིག་མ་འདྲ་བ་མང་པོ་ཡོད་རེད། ག་རེ་ཅིག་བར་བརྒལ་ཚོགས་གཙོ་བསྐོ་བཞག་དང་དམ་བཅའ་ཕུལ་ཡ། དེ་ནས་སྤྱི་འཐུས་དེ་ཚོ་དམ་བཅའ་ཕུལ་ཡ། དེ་ནས་མི་གི་སྒུག་ཐོ་ནས་ཡར་ཡོང་རྒྱུ་དེ་ལ་དམ་བཅའ་ཕུལ་སྟངས་གསུམ་ཅིག་ཡོད་རེད། བྱས་ཙང་དེ་འདྲའི་འདི་དེ་གོ་བདེ་ཡག་ཆེད་དུ་ང་ཚོ་ནང་གསེས་ཀྱི་དབྱེ་བ་ཕྱེ་བཞག་རྒྱུ། དེ་ད་འདི་ནང་ལ་འགྱུར་བ་ཆེ་ཤོས་དེ་ཁོ་དུམ་བུ་བཟོས་བཞག་རྒྱུ་གཅིག་དེ་རེད། གཉིས་པ་དེ་ལ་འདི་ནང་འགྱུར་བ་འགྲོ་བ་གཅིག་དེ་ད་སྤྱི་བཏང་གི་དོགས་འདྲི་དང་བྱུང་མ་སོང་། ཡིན་ན་གནད་འགག་ཆེ་དེ་སྤྱི་འཐུས་བར་བརྒལ་ཚོགས་གཙོ་དེ་གི་དམ་བཅའ་ཕུལ་ཡ་དེ་ག་རེ་ལབ་དེ། སྔོན་མ་ཡིན་ན་ང་ཚོ་བཅའ་ཁྲིམས་ནང་ལ་དེ་ལ་ཚིག་བརྗོད་ཡོད་མ་རེད། དེ་འདི་བར་ལམ་ཞིག་ནས་ཁྲིམས་ཞིབ་ཁང་གི་ངོས་ནས་སྤྱི་འཐུས་རྒྱུན་ལས་ནས་བསྐོ་བཞག་བྱུང་བ་ལ་ན་ལ་དེ་འདྲ་ཞིག་གི་ཚིག་བརྗོད་ཅིག་ཡོད་རེད། ད་དེ་ང་ཚོ་ཁྲིམས་སྒྲིག་བསྐྱར་ཞིབ་སྔོན་མ་གི་ཐེངས་25པ་གི་ཚོགས་དེ་མ་ཡིན་པའི་གི་སྤྱི་འཐུས་རྙིང་པ་མང་པོ་ཞིག་ལ་དྲི་བ་བཏང་། དེའི་ནང་ལ་བར་བརྒལ་ཚོགས་གཙོ་གི་ཚིག་བརྗོད་དེ་མི་འདུག་དེ་ག་རེ་བྱས་ནས་ཡིན་ན་ཟེར་ནས་བར་བརྒལ་ཚོགས་གཙོ་དམ་བཅའ་ཕུལ་ཡ། རྗེས་ནས་ད་ལྟའི་རྒྱ་གར་གྱི་འདྲ་ཞིག་མཚོན་པ་ཡིན་ན། བར་བརྒལ་ཚོགས་གཙོ་དེ་དམ་བཅའ་ཕུལ་དུས་ཁོ་རང་གྲོས་ཚོགས་ཀྱི་འཐུས་མི་རང་གི་དམ་བཅའ་དེ་ཕུལ་གྱི་འདུག་ང་ཚོས་དེ་གི་ཞལ་ཤག་བྱས་ནས་བྱས་ཡིན་ཞུ་ཡིན། འདི་གི་ཟུར་གྱི་ད་ལྟ་རྙིང་པ་དང་གསུམ་པ་གི་ཟུར་ནག་པོ་བཟོ་ཡ་དང་དེ་འཐེན་ཏེ་འོག་གི་འཐེན་ཏེ་དགོས་ཀྱི་འདུག་ཚིག་བརྗོད་གཉིས་པ་མི་འདུག་བ། དོན་ཚན་47པའི་ནང་གསེས་ད་ལྟ་དེ་རྙིང་པ་གསུམ་པ་ཅིག་འདུག་བ། དེ་ལ་ནག་པོ་བཟོས་འདུག་འོག་ནས་ཀྱི་འཐེན་བསྡད་ཀྱི་ཡོད་བ། སོ་སོ་གསལ་པོ་བཟོ་ཡ་དེ་དགོས་ཀྱི་འདུག་མི་འདུག་ལགས་སོ། སྤྱི་འཐུས་གསལ་དར་ཚུལ་ཁྲིམས་ལགས། དེ་ཚོགས་གཙོ་དེ་ངེས་པར་དུ་དགོས་ཡོད་རེད། ག་རེ་བྱས་ལབ་དུས་དེའི་གི་47པ་དེ་དུམ་བུ་གཅིག་ནས་ཕར་ཚུར་བཟོས་བཞག་དེ་དེ་ཚིག་བརྗོད་རྙིང་པ་དེ་སྤྱི་བཏང་གི་དེ་ཁ་ཐུག་ལ་ཡོད་མ་རེད། དེ་སྒང་གི་ད་ལྟ་དེའི་ནང་ལ་ཡོད་རེད་ཞུ། ཡ་དེ་འདི་དེ་བརྒྱད་པ་དང་པོ་ཟིན་པ་ཡིན། དོན་ཚན་49པ། སྤྱི་འཐུས་ལྷན་ཚོགས་སྤྱི་འཐུས་ཉུང་ཚད། བརྒྱད་པ་དང་པོའི་ཐོག་ལ་ཕེབས་ཡིན། བརྒྱད་པ་དང་པོ་ཟིན་པ་ཡིན། དོན་ཚན་52པ། སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས། བརྒྱད་པ་དང་པོའི་ཐོག་ལ་ཕེབས་ཡིན། བརྒྱད་པ་དང་པོ་ཟིན་པ་ཡིན། དོན་ཚན་54པ། གྲོས་བསྡུར་བཀའ་གདམས། བརྒྱད་པ་དང་པོའི་ཐོག་ལ་ཕེབས་ཡིན། བརྒྱད་པ་དང་པོ་ཟིན་པ་ཡིན། དོན་ཚན་57པ། སྤྱི་འཐུས་བྱེ་བྲག་པ་འཕོ་འགྱུར། འདི་ཚོར་བརྒྱད་པ་དང་པོ། ད་ལྟ་འདི་ཅིག་ཟེར་གྱི་འདུག་གསར་འཇུག་དེ་ལ་རྣམ་པ་ཚོ་འདི་ཅིག་འདུག་བ། ནང་གསེས་དང་པོ་གཉིས་པ་དང་གཉིས་པ་གསུམ་པ་ཞུ་རྒྱུ་ཟེར་གྱི་འདུག་བ། འདི་ནི་ཅིག་ལྟ་ཡོད་དུས་ཚིག་བརྗོད་རྙིང་པའི་གི་ནང་གསེས་དེ་དང་པོ་དང་གཉིས་པ། དང་པོ་གཉིས་པ་ཞུ་རྒྱུ་ཟེར་ན་དེ་འགྲིག་བཟོ་འདྲ་ཅིག་གཉིས་པ་གསུམ་པ་ཞུ་རྒྱུ་ཟེར་དེ་དགོས་ཀྱི་མི་འདུག་ཟེར་གྱི་འདུག་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ། ངས་ཞུ་ཡ་ལ། དང་པོ་དེ་ཚོགས་ཆུང་ལ་ཞུ་ཡ་ལ། ད་ཅི་གོང་དུ་སྤྱི་འཐུས་ཀྱི་ལས་ཁུར་རྒྱུན་འཛིན་བྱེད་ཡ་ལ་ཨ་ནི་གསར་པ་དང་རྙིང་པ་ལབ་ཡ་དེ་དང་འདི་གཉིས་བར་ལ་འབྲེལ་བ་ཡོད་རེད་པས་ཞུ་ཡ་དེ་ཡིན། ཨ་ནི་གཉིས་པ་དེ་ཟླ་གོང་དང་པོ་དེ་མགོ་མང་པོ་ཞེ་པོ་ཅིག་འཁྲུགས་སོང་། མཇུག་ལ་གཅིག་བལྟ་ཡོང་དུས་ད་ལྟ་ངས་ཞུ་ཡ་ལ། ཨ་ནི་དང་པོ་གཉིས་པ་དང་གཉིས་པ་གསུམ་པ་བརྗོད་ཡ་ལབ་ཡ་དེ། དེའི་ནང་ལ་དང་པོ་དེ་མེད་ལབ་འདུག་ཨ་ནི་དང་པོ་གཉིས་པ་ལབ་ཡ་དེ། དཔེར་ན་སྔོན་མ་རྙིང་པ་དེ་ནང་ལ་དང་པོ་ཅིག་འདུག་དེ་དེ་ལ་ཚིག་འཁོད་མི་འདུག་ཨ། དཔེར་ན་སྤྱི་འཐུས་སུ་འོས་འདེམས་བྱུང་བའི་སྐྱེ་བོ་གང་ཞིག་བཅའ་ཁྲིམས་འདིའི་དོན་ཚན་38པར་གསལ་བའི་སྤྱི་འཐུས་འོས་ཆོས་གང་རུང་མ་ཚང་བར་གྱུར་པའམ། སྤྱི་འཐུས་ལྷན་ཚོགས་ནས་འཕོ་འགྱུར་བྱ་རྒྱུ་རྩ་འབོར་གསུམ་ཆ་གཉིས་ཡན་གྱི་ཐག་གཅོད་བྱུང་བ་བཅས་ཀྱི་སྐབས་རང་ཉིད་སྤྱི་འཐུས་ནས་འཕོ་དགོས་ཟེར་ཡ་དེ་རང་ལ་ངོས་འཛིན་བྱེད་དགོས་ཡོད་རེད་པས། དེ་ཞུ་ཡ་ཡིན། ལགས། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དེ་དྲི་བ་རང་ཡིན། ཨ་ནི་དེ་ནང་ལ་ད་ལྟ་ད་དེ་དང་པོ་གཉིས་པ་གསུམ་པ་ཞུ་མ་དགོས་པ་རེད། དེ་ཁོ་རང་རང་57པ་རང་སྒང་ལ་ཞུ་ཡ་ལ། སྤྱི་འཐུས་གཅིག་ཐོབ་ཁུངས་གཞན་དག་ལ་གཏན་སྡོད་བྱས་པ་ཡིན་ན་ལས་ཨ་ནི་འཕོ་འགྱུར་ཆགས་ཀྱི་རེད་ཆགས་ཀྱི་མ་རེད་དེ་བསམ་བློ་འཁོར་ཡོད་ན་མེད་ན་ཟེར་དེ་གཅིག་ཞུ་ཡ་ཡིན། སྤྱི་འཐུས་ཚོགས་ཆུང་ཚོགས་དྲུང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། ལགས། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཡང་བསྐྱར་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དེ་ཡིན། ད་དེ་དཔེ་དང་སྦྲགས་ནས་ཞུས་ན་དོན་ཚན་དེ་གསུང་རོགས་གནང་། ནང་གསེས་ཡིན་ན། དོན་ཚན་དེ་ད་ག་རང་དང་པོ་དེ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་པའི་བཟོ་ཞིག་འདུག་ད་ལྟ་སྤྱི་འཐུས་བྱེ་བྲག་པ་ཅིག་རེད་བ། དེ་འཕོ་འགྱུར་ཕྱིན་པ་ཡིན། འཕོ་འགྱུར་འགྲོ་སྟངས་ཀྱི་གནས་སྟངས་ཀྱི་ཐོག་ནས་སྤྱི་འཐུས་བྱེ་བྲག་པ་ཅིག་ཐོབ་ཁོངས་གཞན་དག་ལ་ཡང་གཏན་སྡོད་བྱེད་ག་ཕྱིན་པ་ཡིན་ན། ད་དཔེར་ན་ང་དབུས་གཙང་སྤྱི་འཐུས་ཡིན་པ་ཆ་བཞག་ཞུ་བ། ང་ཨོ་སི་ཀྲི་ལི་ཡ་ལ་གཏན་སྡོད་བྱེད་ག་ཕྱིན་པ་ཡིན་ན། ང་ཨོ་སི་ཀྲི་ལི་ཡ་ནས་ཚུར་གྲོས་ཚོགས་ཚོགས་ག་ཡོང་བསྡད་གནས་སྟངས་ཡོང་གི་མ་རེད་བ། དེའི་གནས་སྟངས་ལྟ་བསྡད་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་དེའི་བསམ་བློ་འཁོར་མེད་ན་ཞེས་ཞུས། དེ་ག་འབྲེལ་བ་ག་ཚོད་ཆགས་ཤེས་མ་སོང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་དོན་ཚན་དང་པོ་གསར་འགྱུར་དེའི་ནང་ལོགས་ལ། སྤྱི་འཐུས་ལྷན་ཚོགས་འཕོ་འགྱུར་དང་བྱེ་བྲག་འཕོ་འགྱུར་ཟེར་མཁན་དེ་གི་ནང་ལོགས་ལ། ད་འཕོ་འགྱུར་གཏོང་ཡ་ལ་ཁྲིམས་ཞིབ་པ་ཆེ་བ་ནས་དང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་ནས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་དང་བཀའ་བློན་ལ་འདུག་འདི་བཀའ་བློན་ཚང་མ་ཚང་འཛོམས་དགོས་ཀྱི་ཡོད་རེད། ཡང་བཀའ་བློན་གང་ཡང་རུང་བ་གཅིག་ཡོད་ན་འགྲིག་གི་ཡོད་རེད། དེ་ལ་གི་དོན་ཚན་འདྲ་གི་ཡོད་རེད་པས་ཟེར་བ་འདི་ཞུ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་གནང་ཡག་གི་ད་སྒྲིག་གཞི་ཅིག་གསར་དུ་འདུག་སེ་ཕེབས་གནང་གི་ཡོད་རེད། དེ་ངས་ལ་ཡིན་ན་ད་དེ་མེད་པ་རེད་བ། དེ་བྱས་དུས་ངས་ད་ལྟ་དྲི་བ་ཞུ་ཡ་དེ། ད་ལྟ་ཟིན་བྲིས་ཚོགས་ཆུང་གི་ངོས་ནས་བཀའ་ཤག་འཕོ་འགྱུར་བཏང་ཡ་དེ་ང་ཚོ་ད་ལྟའི་ཆ་ལ་ངོ་ཡོད་གསུམ་ཆ་གཉིས་དེ་རྩ་འབོར་གྱི་གསུམ་ཆ་གཉིས་ལ་ཡ་བསྒྱུར་ཡོད་རེད། ཕྱོགས་གཅིག་ནས་དེ་ཁོ་གཅིག་གཅིག་འདྲ་བཟོ་བ་བྱས། ཕྱོགས་གཅིག་ནས་ཚར་སོང་། ཨ་བ་ལ་འཕོ་འགྱུར་དཀའ་བ་འདྲ་བོ་གཅིག་ཆགས་བསྡད་ཡོད་རེད། ད་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཡ་དེ་མི་12 13་ཅིག་སྤྱི་མོས་བྱུང་བཞག་ན་འཕོ་འགྱུར་བཏང་ཐུབ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་དུས་སྒང་ལ། དེའི་གི་དགོངས་པ་འདྲ་བོ་ག་འདྲས་བཞེས་རེད། དཔེར་ན་ཨ་ནི་བཀའ་ཤག་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། གཞན་དག་དེ་ཚོ་གང་གི་སྤྱི་འཐུས་གསུམ་ཆ་གཉིས་ཀྱི་འཕོ་འགྱུར་བཏང་ཐུབ་ན་ཟེར་ཡ་དེ་དེའི་སྒང་ལ་ཨ་ནི་མ་འཁེལ་ཡ་དེ། ད་ཁོ་སྤྱི་འཐུས་འཕོ་འགྱུར་བཏང་གི་མ་རེད་བསམ་གི་ཡོད་ན་ནི་ཚོགས་གཙོ་ཚོགས་གཞོན་འཁེལ་བསྡད་ཡ་དེ་ཡང་འགལ་ཟླ་ཡོང་བསྡད་པའི་བཟོ་འདྲ་ཅིག་དེ་ཡིན་དུས་སྒང་ལ་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཡ་དེ་ལས་སླ་བོ་ཅིག་བཀའ་ཤག་འཕོ་འགྱུར་བཏང་ཡ་དེ་དཀའ་ལས་ཁག་རེ་འདྲ་ཅིག་འགྲོ་བསྡད་པའི་དེ་འདྲའི་རྣམ་པ་ཅིག་མཐོང་བསྡད་ཀྱི་འདུག་དེའི་སྒང་ལ་གསལ་བཤད་ཅིག་གནང་རོགས་བྱེད་ཞུ། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། ལྡན་ཚོགས་གཙོ་མཆོག་སྡེ་ཚན་དང་པོ་འདི་གསར་འཇུག་རེད། དེ་ཡིན་དུས་ད་སྔོན་མ་ཚོ་ཁྲིམས་སྒྲིག་ནང་ལ་ཡིན་ན་བཀའ་ཤག་འཕོ་འགྱུར་བྱེད་ཡ་གཅིག་ཡོད་རེད། ཡིན་ན་ཡང་དེ་ལ་གཅིག་ག་རེ་ཟེར་དགོས་རེད། ཕར་འགྲན་རྩོད་འགྲོ་རྣམ་པ་སྒང་གི་འཁྱེར་ཡོང་བ་རེད། ད་ཡིན་ན་ཡང་འདི་ལ་ག་རེ་ཟེར་དགོས་རེད། ཚོགས་ཆུང་གི་ངོས་ནས་ཡིན་གཅིག་མིན་གཉིས་འདི་འཁུར་དགོས་ཡ་གི་རྒྱུ་མཚན་དང་དམིགས་ཡུལ་འདྲ་བོ་ག་རེ་ཟིག་ག་འཆང་རེད། ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གསལ་བཤད་བྱེད་ཡ་ལ་ཡ། ད་ཅི་གསར་འཇུག་དེ་གི་ཟུར་བརྗོད་ཀྱི་འགྲེལ་བཤད་དེ་གོང་དུ་ཕྱག་སྦྲེལ་གཅིག་གིས་གསུངས་པ་ད་ག་རང་རེད་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ། ད་ལྟ་ཐོབ་ཁོངས་གཅིག་ནས་འོས་འདེམས་བྱུང་བཞག་པའི་སྤྱི་འཐུས་གཅིག་དེ་ནས་ས་གནས་གཞན་དག་ལ་བསྐྱོད་པ་ཡིན་པ་ཡིན་ན། དེ་ནས་ཁོ་རང་སྤྱི་འཐུས་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་ནས་གསུངས་སོང་། དེ་ད་ལྟ་ཡན་ཆོད་ལ་ཁྲིམས་སྒྲིག་ནང་ལ་གསལ་ཁ་དེ་འདྲ་གང་ཡོད་མ་རེད། དེ་ལམ་སྲོལ་གྱི་ཐོག་ནས་ཡོད་བསྡད་པ་ཞིག་རེད། དེ་འདི་དེ་ཚང་མ་མཁྱེན་གྱི་རེད། ངས་གསལ་བཤད་བྱེད་ཡ་དུས་ཚོད་མང་པོ་བཏང་གི་མེད། དེ་འདི་ད་ལྟ་ཡན་ཆོད་ལ་ཕྱི་རྒྱལ་ཨ་རི་ཡིན་ན་རེད། ད་ག་ནང་བཞིན་གྱི་དེ་མ་ཡིན་པའི་ད་ལྟ་ཨོ་སི་ཀྲི་ལི་ཡ་ལ་སོགས་པ་དེ་འདྲའི་གནས་སྟངས་བྱུང་ཡོད་རེད་ཞུ་ཡ་ཡིན། དེའི་རྗེས་ནས་གསར་དུ་ཁོ་དེ་ལ་འགྲོ་ཚར་མཁན་ཅིག་བྱུང་ཆོག་དང་མི་ཆོག་གནས་སྟངས་དེ་བཅའ་ཁྲིམས་ཀྱི་ནང་ལོགས་ལ་གསལ་པོ་ཡོད་རེད། གང་ལྟར་ཐོབ་ཁོངས་སོ་སོ་དེ་འདི་དེ་ལན་དེ་གི་འཐུས་པ་བྱས་ནས་ཞུ་ཡ་ཡིན། དེ་ནས་འདིའི་གི་རྒྱབ་ལྗོངས་དེ་དམིགས་ཡུལ་ག་རེ་བྱས་ནས་རེད། ད་ལྟ་ང་ཚོ་གི་ཅིག་བཀའ་ཤག་འཕོ་འགྱུར་དང་དེ་ཁྲག་ར་དང་ད་དེ་ལ་གང་དུ་རེ་བས་ཟེར་དེ་གསུངས་སོང་། དེ་མ་རེད་ཞུ་ཡ་ཡིན། སྤྱི་བཏང་གི་ང་རང་ཚོ་འབྲེལ་བ་ཡོད་རྒྱུ་རྒྱལ་ཁབ་མང་པོ་ཞིག་ལ་གྲོས་ཚོགས་རང་དེ་འཕོ་འགྱུར་བཏང་ཡ་ལམ་སྲོལ་དེ་ཡོད་དེ་རེད། སྔོན་མ་ཡིན་པ་ཡིན་ན་ང་ཚོ་གི་2011་གི་སྔོན་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་སྒྲོམ་གཞི་གི་ནང་ལོགས་ལ་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཡོད་རེད། དེ་ཡིན་དུས་ད་སྐྱབས་མགོན་རིན་པོ་ཆེ་སྐུ་དབང་ཕྱིར་བསྡུ་བྱས་པའི་སྐབས་ལ་དེ་དུས་སྐབས་དེ་དུས་ཀྱི་བསྐྱར་བཅོས་ཀྱི་ཚོགས་ཆུང་དེའི་ངོས་ནས་དེ་གི་ཁྲིམས་འཆར་ཅིག་འཁྱེར་ཡོད་རེད། དེ་དུས་དེའི་སྐོར་ལ་གྲོས་ཚོགས་ནང་ལ་གང་ལྟར་དགོས་ངེས་ཀྱི་རྒྱབ་སྐྱོར་མ་ཐོབ་ནས་ཕྱིར་འཐེན་བྱས་ནས་འགྲོ་ཡོད་རེད། དེ་གི་སྐབས་དེ་དུས་ཀྱི་གནས་སྟངས་དང་བགྲོ་གླེང་གི་རྒྱབ་ལྗོངས་དེ་ཚོ་ལ་གཞིགས་ནས་དེ་ནས་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཡ་ཞིག་དགོས་ཀྱི་འདུག་དགོས་ཀྱི་འདུག་དེ་ཡིན་པ་ཡིན་ན་ལས་སླ་པོ་བྱས་ནས་བཞག་ན་འགྲིག་གི་མི་འདུག་ལབ་ནས་འདིའི་ནང་ལ་གོང་དུ་ཚང་མས་གསུངས་བསྡད་པ་དེ་གི་ནང་བཞིན་གྱི། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས། སྲིད་སྐྱོང་དང་བཀའ་བློན་རྣམ་པ་ལབ་དུས། ད་སྐབས་གཅིག་ལ་བཀའ་བློན་ཆ་ཚང་ག་ཚད་ཡོད་ན་དེའི་གི་མང་མཐའ་ཆགས་རེད། བཀའ་བློན་བདུན་ཡོད་པ་དེའི་གི་གཞི་རྩ་བཞག་ནས་སྐབས་སོ་སོ་ལ་བཀའ་བློན་ག་ཚད་ཡོད་ན་ད་ག་རང་ཆ་ཚང་ལ་གོ་གི་ཡོད་རེད་ཞུ་ཡ་ཡིན། དེ་གཅིག་རེད། དེའི་སྒང་ལ་ཚོགས་གཙོ་ཚོགས་གཞོན་དེ་ཚོའི་སྒང་ཡང་སྤྱི་མོས་ཀྱི་ཐོག་ནས་རེད། འདི་མང་མོས་འདྲ་བོ་ཅིག་ཡིན་པ་ཡིན་ན་འགྲོ་ཡག་གི་དེ་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ན་ཡང་ གལ་སྲིད་ཚོགས་གཙོ་ཚོགས་གཞོན་དང་བཅས་པའི་ཚང་མས་ཀྱི་སྤྱི་མོས་ཐོབ་ཐུབ་ཡག་གི་སྤྱི་ཚོགས་ཀྱི་གནས་སྟངས་ཅིག་ཡོད་ཡིན་ན་དེ་འདྲའི་དེ་འཕོ་འགྱུར་བཏང་དགོས་པ་ཆགས་ཀྱི་འདུག་རྒྱུ་མཚན་དེའི་ཐོག་ནས་དེ་ལ་བཞག་རེད་ཞུ་ཡ་ཡིན། དེ་ནས་ད་གཞན་དག་ཕལ་ཆེར་དེའི་ག་ལ་གང་འཚམ་ཞིག་ཐེ་ཡོད་ས་བ་འདི་ཚོགས་ཤོག་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་དགོངས་དག་དེ་གོ་སྐབས་ཀྱང་བསྐྱར་ཅིག་མ་ལེན་རང་ལེན་སོགས་ཆགས་སོང་། རྩ་བའི་དྲི་བ་མགོ་ཚོས་མིན་ལ་མ་ལྟོས་པའི་ལན་ཕྱེད་ཀ་ཐེབས་སོང་བ། ད་ང་རང་གི་བསམ་བློ་ནང་ལ་ངེད་ཀྱི་དྲི་བ་འདི་འདི་རེད། སྤྱི་འཐུས་ཁོ་རང་ག་སོ་རེད། ད་བཀུར་འོས་སྤྱི་འཐུས་མཆོག་ནས་ད་ལྟ་ཚོགས་དྲུང་གི་ཕྱོགས་ནས་གསལ་པོ་ད་གསུངས། ག་རེ་གསུངས་ལབ་ན་དེ་གསལ་ཁ་ཡོད་མ་རེད། དེ་གསལ་ཁ་མེད་ཙང་ད་ང་ཚོ་གསལ་ཁ་མང་པོ་ཅིག་བཟོ་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ནང་ལོགས་ལ་ཡ་མ་འོངས་པ་ལ་དཀའ་ངལ་མ་འཕྲད་ཞུ་དེ། དེ་ཕྱིར་ངེད་ཀྱི་དྲི་བ་དེ་འདུག་སེ་འཁོར་གྱི་ཡོད་རེད། མ་འོངས་པ་ལ་མདོ་སྨད་ད་ཆོལ་ཁ་གསུམ་གྱི་ཆོས་བརྒྱུད་དང་དེ་འདྲས་ཀྱི་སྤྱི་འཐུས་ཕྱི་རྒྱལ་མ་ཡིན་པའི་སྤྱི་འཐུས་ཅིག་ཐོབ་ཐོག་ལ་གཞིས་སྤོས་འགྲོ་བ་བྱས་ནས་ག་རེ་བྱས་ནས་ཕ་ནས་སླེབས་སོང་ན་ཕ་ནས་ག་གིས་དེ་སླེབས་ཐུབ་ཀྱི་རེད་པས། ཛ་དྲག་གི་ཐག་གཅོད་བྱེད་ཡས་ཀྱི་གནས་སྟངས་ལ་ཐུག་དུས་ཙམ་པ་ཕ་གི་ལ་བསྡད་ནས་སླེབས་མ་ཐུབ་པ་ཡོང་། ད་མང་པོ་ཅིག་ཡང་སོ་སོའི་དགོངས་པ་ཞུ་བ་བྱུང་ཡོད་རེད། ང་ཐོབ་ཁུངས་ཕྱི་ལོགས་ལ་ཕྱིན་པ་ཡིན་ཕྱིན་དུས་ཙམ་པ་ང་ཐོབ་ཁུངས་འདིའི་གནས་སྟངས་ནས་ཡོང་གི་མེད་པ་དེ་ཡིན་དུས་ང་དགོངས་པ་ཞུ་གི་ཡིན་ཟེར། དེ་དགོངས་པ་ཞུ་གི་ཡོད་ན་འགྲིག་གོ། ད་སྤྱི་འཐུས་སོ་སོས་འགན་འཁྱེར་གྱི་ཡོད་རེད་བ། སོ་སོ་ས་གནས་གཞན་པ་ལ་ཕྱིན་པ་རེད། དེ་དེ་འདྲ་ཅིག་མེད་པའི་སྐབས་ལ་གསལ་ཁ་དགོས་མི་འདུག་བས་ཞུ་ཡས་ནས་ཐུགས་རྗེ་གནང་། ད་ཚོགས་མི་གཉིས་ཀྱིས་ཕྱག་བརྐྱངས་གནང་སོང་། ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བཤེས་ལྷ་རམས་པ། ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་བཀུར་འོས་སྤྱི་འཐུས་གཅིག་གིས་སྤྱི་འཐུས་རྣམ་པ། སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བྱེད་སྟངས་འདི་སྐོར་གསུངས་སོང་། ད་ང་རང་ཚོ་བཅའ་ཁྲིམས་ཀྱི་ནང་ལོགས་ལ་ཡ། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་རེད། དེ་ད་གིན་གོང་དུ་ཚོགས་དྲུང་གི་གསལ་བཤད་བྱེད་ཕྱོགས་དེ་གི་འགྲིག་མ་སོང་ཡ། དེ་ན་མ་འཐུས་པ་བྱུང་སོང་ན་གསུངས་ན་མ་གཏོགས་དེ་འགྲིག་པ་ཡིན་ན་ཁོ་འགྲིག་དེ་རེད་བསམ། བྱས་ཙང་ད་ངས་ཅིག་ག་ཚོད་རེད། ཁོ་ཡང་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་དུས་སྒང་ལ། ཨ་ནི་ཅིག་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་གང་ལྟར་བོད་མི་མང་སྤྱི་འཐུས་ལྷན་ཚོགས་མ་གཏོགས་ཅིག་གཞན་དག་ཚང་མ་གང་ལྟར་འཕོ་འགྱུར་བཏང་ཡ་ཡོད་པ་བཟོ་འདྲ་ཞིག་ད་ལྟའི་ཆ་ལ། ཨ་ནི་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་གང་ལྟར་འཕོ་འགྱུར་བཏང་ས་གི་ལམ་ཁ་དེ་ཡོད་མ་རེད། ཨ་ནི་དེ་འཛམ་བུ་གླིང་རྒྱལ་ཁབ་ཚང་མའི་ནང་ལོགས་ལ་ཡ་རྒྱ་གར་གྲོས་ཚོགས་ཡིན་པ་ཡིན་ནའི་རེད། གང་ལྟར་རྒྱ་གར་སྲིད་འཛིན་གྱི་ཐོག་ནས་གང་ལྟར་འཕོ་འགྱུར་བཏང་ཆོག་གི་ཡོད་རེད། ད་ག་ནང་བཞིན་རྒྱ་གར་མངའ་སྡེའི་གྲོས་ཚོགས་ཡིན་པ་ཡིན་ནའི་གང་ལྟར་འཕོ་འགྱུར་བཏང་ཆོག་གི་ཡོད་རེད། དེ་དང་འཛམ་བུ་གླིང་ཚང་མའི་རྒྱལ་ཁབ་ནང་ལོགས་ལ་ཡ་གང་ལྟར་གྲོས་ཚོགས་འཕོ་འགྱུར་བཏང་ཡ་གི་ལམ་ལུགས་ཅིག་ཡོད་པ་ཡིན་དུས་སྒང་ལ། ང་ཚོའི་བཅའ་ཁྲིམས་ནང་ལོགས་ལ་དེ་འདྲའི་འཕོ་འགྱུར་བཏང་ཡ་ཅིག་བཞག་དགོས་ཀྱི་འདུག་ཟེར་བྱས་ཚོགས་ཆུང་གི་བསམ་ཚུལ་འདི་བཏོན་ནས། དེ་ཡང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ། ཨ་ནི་ད་ག་ནས་ཁྲིམས་ཞིབ་པ་གཞན་གཉིས། ཨ་ནི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཀའ་བློན་རྣམ་པ། དེ་ཡང་ཚང་མ་ལོག་ནས་སྤྱི་མོས་ཐོག་ནས་དགོས་ཀྱི་རེད་ལབ་མ་གཏོགས། དེ་ཡང་རྩ་བོ་གསུམ་ཆ་གཉིས་དང་མང་མོས་དང་དེ་འདྲ་ག་གེ་བཤད་ཡོད་མ་རེད། དེ་རྩ་བོ་ཐོག་ནས་དགོས་ཀྱི་རེད་ཟེར་དེ་ཞུས་ཡོད་རེད། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཚོགས་ཆུང་ལ་དྲི་བ་དྲིས་ཡ་ལས། ང་ཚོ་དོན་ཚན་57པ་གི་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཡ་དེ་རེད། དེ་ངོ་བོ་ཙམ་བཏོན་པ་ཙམ་གྱིས་ཁེ་འོང་རེད། ཁ་ཡོད་ལག་ཡོད་ཕན་ཐོགས་ཀྱི་ཁེ་འོང་རེད། ག་རེ་ལབ་ན་དེ་ནང་ལ་ཁྲིམས་ཞིབ་པ་ཆེ་བ། ང་ཚོ་བཀའ་ཤག་བྱས་བཀའ་བློན་རྣམ་པ་བཅས་ཁྲིམས་ཞིབ་པ་ཆེ་བ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བཅས་ནས་སྤྱི་མོས་དགོས་ཡོད་ལ་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ཀྱི་སྤྱི་མོས་བྱས་ནས་སྤྱི་འཐུས་ལྷན་ཚོགས་ད་འཕོ་འགྱུར་བཏང་བ་ཡིན་ན་ཁོ་རང་གཉིས་གཅིག་པོ་ལྷག་བསྡད་ཀྱི་ཡོད་མ་རེད། ཁོ་རང་གཉིས་ཡང་འཕོ་འགྲོ་དགོས་རེད། དེ་ངོ་བོ་ཙམ་བཏོན་པ་ཁེ་འོང་རེད། དོན་དག་ཡུན་འཇོག་ཅིག་ཁེ་འོང་རེད་ཞུ་ཡ་ཡིན། སྤྱི་འཐུས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོང་དུ་ཡང་བཀུར་འོས་སྤྱི་འཐུས་གཅིག་གིས་དོགས་འདྲི་གནང་པ་གཅིག་དེ་ལ་ལན་གསལ་བཤད་ཞུ་རྗེས་ཆ་ཚང་དེ་མཉམ་དུ་ཞུ་ཡ་ཡིན། དེ་ག་རེ་བྱས་ནས་ལབ་དུས་སྤྱི་འཐུས་ལྷན་ཚོགས་རང་གིས་རྩ་འབོར་གསུམ་ཆ་གཉིས་ཀྱིས་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ན་ག་རེ་བྱས་ནས་མ་འགྲིག་རེད། དེ་ཡིན་དུས་ཙམ་པ་ལ་ག་རེ་བྱས་ནས་ལབ་ན་ཡང་། གལ་སྲིད་སྤྱི་འཐུས་ཀྱིས་སྤྱི་འཐུས་ཕུད་ན་འགྲིག་གི་མ་རེད་ཟེར་དེ་འདྲ་ཡིན་པ་ན་ཚོགས་གཙོ་ཚོགས་གཞོན་དེ་ལ་མི་འདུག་ཟེར་ནས་དེ་འདྲ་ཞིག་གསུངས་སོང་། དེ་ལ་གསལ་བཤད་བྱས་གཙོ་བོ་དེ་ག་རེ་ཡིན་ལབ་ན། སྤྱིར་བཏང་ང་ཚོའི་སྒྲིག་འཛུགས་ཀྱི་འགྲོ་སྟངས་ཁོ་རང་གི་ཆ་ནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་འཕོ་འགྱུར་བཏང་ཡ་དང་། བཀའ་ཤག་གི་བཀའ་ཤག་འཕོ་འགྱུར་བཏང་ཡ་དེ་ཡོད་མ་རེད། བྱས་ཙང་དེ་ཡིན་དུས་འདིའི་ནང་ལ་ང་ཚོ་ད་ལྟ་སྤྱི་ཡོངས་ཀྱི་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཡ་ལ་ང་ཚོས་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་བཞག་རེད། ཚོགས་གཙོ་ཚོགས་གཞོན་བཞག་དགོས་དེ་བརྟན་པོ་བྱས་ཏེ། གལ་སྲིད་དངོས་གནས་ཀྱི་ཛ་དྲག་གནས་སྟངས་འཕོ་འགྱུར་མ་བཏང་ཁ་མེད་ཅིག་ཡིན་པ་ཡིན་ན། ཚོགས་གཙོ་ཚོགས་གཞོན་གྱིས་དེ་ལ་ཨུ་ཚུགས་བྱས་བསྡད་ཐུབ་ཡག་གི་གནས་སྟངས་ཡོད་མ་རེད་ཟེར། དེ་ཡིན་དུས་ད་ཅི་གཅིག་གིས་ཁ་ཡོད་ལག་ཡོད་སོང་བ་དེ་དང་མཉམ་དུ་བྱས་ལ་ཡ། དེ་འདྲ་ཡིན་པ་ཡིན་ན་ང་ཚོའི་གྲོས་ཚོགས་ར་བ་ནང་ལ་སྤྱི་མོས་ཀྱི་ཐག་གཅོད་བྱས་པའི་གནད་དོན་གྲངས་ལས་འདས་པ་ཡོད་རེད། དེ་ཡིན་དུས་སྤྱི་མོས་གལ་སྲིད་གནས་ཚུལ་ཛ་དྲག་དེ་འདྲ་ཡིན་པ་ཡིན་ན་སྤྱི་མོས་འགྲོ་མ་སྲིད་པའི་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས། དེ་ཡིན་དུས་ཙམ་པ་ལ་འདི་ཁ་ཡོད་ལག་ཡོད་ཀྱི་ཐོག་ནས་བྱེད་ཐུབ་ཡ་ཡོད་པ་ཞིག་གི་ཐོག་ནས་ང་ཚོ་གིས་འཁྱེར་ཡོང་བ་ཡིན་ཞུ། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྡབ་སྐྱོར་རུ་ཆ་གྲོགས་བྱེད་ཀྱི་འདུག་ཁོ་དེར་ཞུས་པ་ཡིན་ན། བོད་སྤྱི་པ་ལ་ཕན་པ་དང་ཛ་དྲག་གི་གནས་སྟངས་དེ་འདྲས་ཅིག་དགོས་པའི་སྐབས་ལ་ཡང་ཚོགས་གཙོ་ཚོགས་གཞོན་གྱིས་སྤྱི་པ་རང་ལ་དགོངས་བྱས་གང་ལྟར་འདི་གས་འདི་མཉམ་དུ་བཀའ་བསྡུར་གནང་བྱས་ཐག་གཅོད་སྒང་ལ་ཕེབས་ཀྱི་རེད་བསམ་པའི་ཡིད་ཆེས་ཅིག་གི་ཐོག་ནས་འདུག་ང་ཚོས་འདུག་གི་ཡིན། དགོས་གལ་བྱུང་ན། བྱས་ཙང་ཚོགས་གཙོ་ཚོགས་གཞོན་ལ་དོགས་པ་གནང་མ་གནང་ཡས་ཀྱི་རྒྱུ་མཚན་རང་ཆེད་དུ་འདུག་ཡིན། དགོས་གལ་བྱུང་ན། འདི་གི་ཐོག་ནས་ད་ལྟ་ཟུར་བརྗོད་གསར་འཇུག་ཅིག་འདུག་བ། འདི་ཚིགས་བཅད་གཉིས་པའི་དང་པོ་གཉིས་པ་བཞིར་བསྒྱུར་ཟེར་དེ་ག་རང་བཞག་ན་འགྲིག་གི་འདུག་གཉིས་པ་གསུམ་པ་བཞིར་བསྒྱུར་ཟེར་དེ་དགོས་མེད་པ་བྱས། འདི་ནས་ད་ལྟ་དོན་ཚན་57པ་བརྒྱད་པ་དང་པོ་ཟིན་པ་ཡིན། དོན་ཚན་63པ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཟེར་དེ་བརྒྱད་པ་དང་པོའི་ཐོག་ལ་ཕེབས་ཡ་ཡིན། སྤྱི་འཐུས་བློ་བཟང་རྒྱ་མཚོ་གསེར་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་དོན་ཚན་63པའི་གི་འདི་ད་ལྟ་བསྐྱར་བཅོས་ནང་ལོགས་ལ་མང་མོས་ཐོབ་པ་ལས་དེ་ཡིན་སྤྱི་འཐུས་ཀྱི་བརྒྱ་ཆ་50ལོན་པ་ཞུས་འདུག་ར། འདི་ལ་བཀའ་འདྲི་ཞིག་ཞུ་ཡ་ག་ཡིན་ལབ་ན། ད་ད་ལྟ་གྲོས་ཚོགས་ནང་ལ་སྤྱི་འཐུས་45ཡོད་པ་བྱས། 20གིས་ཆེས་མཐོའི་ཁྲིམས་ཞིབ་པ་འོས་མི་གཅིག་ལ་རྒྱབ་སྐྱོར་བྱས་པ་བྱས། 15གཅིག་ལ་རྒྱབ་སྐྱོར་བྱས་པ་བྱས། ཨ་ནི་10གིས་སུ་ལ་བདག་པོ་མ་གཡར་ན་བརྒྱ་ཆ་50ལོངས་ཀྱི་མི་འདུག་དེ་འདི་ལ་ག་འདྲས་ཆགས་ཀྱི་ཡོད་ན་ལ་འདི་བཀའ་འདྲི་ཞུ་བསམ་སོང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ཞུ་ཡ་དེ། དོན་ཚན་63པའི་ནང་གསེས་དང་པོ། ངོ་ཡོད་སྤྱི་འཐུས་ཀྱི་བརྒྱ་ཆ་50ལོན་པ་དེ། ཁྲིམས་ཞིབ་པ་ཆེ་བའམ་ཁྲིམས་ཞིབ་པ་འོས་ཐོན་བྱུང་བ་ངོས་འཛིན་བྱ་རྒྱུ་གསུངས་ཡོད་རེད། ང་ཚོ་བཀའ་བློན་གྱི་འོས་འདེམས་ནང་ལ། བརྒྱ་ཆ་50ལོན་དགོས་ཀྱི་ཡོད་པ་གང་ཞིག་ལ་མང་མོས་དགོས་ལ་བྲིས་ཡོད་རེད། ད་སྤྱི་འཐུས་44ཡོད་ན་མི་གཉིས་ལ་རེད་ཁྲིམས་ཞིབ་པའི་འོས་མི། མི་22ཀྱི་བླུགས་ཡོད་རེད། མི་22ཀྱི་བླུགས་ཡོད་རེད། བརྒྱ་ཆ་50ལོན་རེད། ད་ཁྲིམས་ཞིབ་པ་སུ་བྱེད་ཀྱི་རེད། ག་འདྲ་བྱེད་ཀྱི་རེད། དེ་ཐོག་ལ་ད་ཅིག་དགོངས་བཞེས་འདྲ་བོ་ཅིག་གནང་ཡོད་རེད་དང་ཡོད་མ་རེད། དེ་གཅིག་ཡིན། ཨ་ནི་ད་གཞན་པ་དེ་ལ་ད་འགྲེལ་བཤད་རྒྱག་གཏོང་ཡ་གང་ཡང་ཡོད་མ་རེད། གཉིས་པའི་ནང་གསེས་ག་པ་དེ་ལ་ད་ཁྲིམས་རྩོད་པ་མཁས་པ་སུ་རེད་ལབ་ཡ་དེ་ཚོ་ད་ང་ཚོ་སྐོར་ར་མང་པོ་ཞེ་པོ་ཅིག་བརྒྱབ་ནས་མཐའ་མ་དེ་ལ་རང་འཇགས་འདི་ལ་ཚུར་ལབ་དེ་བཞག་ཁོ་ལོ་དེ་མ་གཏོགས་གཞན་པ་གི་གནས་སྟངས་དེ་ཨ་ནི་འདི་གའི་ལ་ཅིག་བྱུང་བ་ཡིན་ན། དེ་རིང་ངས་ཞུ་ཡ་དེ་གཙོ་བོ་དེ་ད་ཁ་སང་རྣམ་པ་ཚོ་གི་མི་གནད་ཡོད་མང་པོ་ཞེ་པོ་ཅིག་ལ་སྐད་ཆ་དྲིས་ཡོད་དུས། ཨ་ནི་ཐོག་མར་བཅའ་ཁྲིམས་གཏན་འབེབས་བྱེད་དུས་ནས་ཡང་ཅིག་གསར་པ་འདྲ་བོ་ཅིག་འདུག་མི་འདུག་ཁྲིམས་རྩོད་མཁས་པའི་གྲལ་དུ་ཚུད་པ་ལབ་ཡ་དེ་ལ་འགྲེལ་བཤད་གསར་པ་འདྲ་བོ་ཅིག་འདུག་དང་མི་འདུག་ད་ང་རང་ཚོར་རྒྱག་ཡ་མེད་པ་དེ་ད་ཧ་གོ་གི་རེད། ཨ་ནི་དེ་གཅིག་ཞུ་ཡ་ཡིན། ཨ་ནི་མ་གི་གི་གསུམ་པ་དེ་ལ། ཁྲིམས་ཞིབ་པ་ཆེ་བ་འོས་ཐོན་བྱུང་འཕྲལ་ལབ་ཡ་དང་ཡང་ཁྲིམས་ཞིབ་པ་གཞན་གཉིས་འོས་ཐོན་བྱུང་འཕྲལ་ལབ་ཡ་ཅིག་འདུག་འདི་གཉིས་ཐམ་པ་བཟོ་དགོས་ཡ་གནས་སྟངས་ག་འདྲ་གཅིག་པ་བསྡོམས་བཞག་ན་འགྲིག་གི་ཡོད་མ་རེད་པས་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ནང་གསེས་བཞི་པ་དེ་ཡིན། བཞི་པ་དེ་ཁྲིམས་ཞིབ་པ་གི་ཡུན་ཚད་དེ་རེད་བཞག་ཁྲིམས་ཞིབ་པ་གཞན་གཉིས་ལས་རྒྱུན་ལོ་5འམ་རང་ལོ་65ཧྲིལ་པོ་ལོན་པ་གང་ངེས་པར་ལས་ཁུར་རྒྱུན་འཛིན་བྱ་རྒྱུ། འོན་ཀྱང་རང་ལོ་65ཧྲིལ་པོ་མ་བརྒལ་བར་ཁྲིམས་ཞིབ་པ་ཆེ་བ་འོས་འདེམས་བྱུང་ན་དགག་བྱ་མེད་ཟེར་རྣམ་པ་ཚོ་གིས་མནན་ཡོད་རེད། ཨ་ནི་དེ་ལ་ཅིག་ངོས་འཛིན་བྱེད་སྟངས་དེ། སྒྲིག་གཞི་འདི་ལ་བསྐྱར་བཅོས། བཅའ་ཁྲིམས་འདི་ལ་བསྐྱར་བཅོས་ཕྱིན་ནས་འགོ་འཛུགས་བྱས་པ་ནས་ལོ་5བརྩི་དགོས་རེད་པས། ཡང་ན་སོ་སོ་ཁྲིམས་ཞིབ་པ་གི་ལས་ཁུར་འདྲ་བོ་བྱས་ནས་འགྲོ་བསྡད་པ་དང་ཚང་མ་ལ་ལོ་5བརྩི་དགོས་རེད་པས། ག་འདྲ་ཅིག་རེད། འོ་དེ་ཞུ་ཡ་ཡིན། ཨ་ནི་དེའི་འོག་དེ་འདི་ཡོད་རེད། ཁེ་ཡོད་ལས་འཛིན་ལབ་ཡ་དེ། ད་འདི་རྣམ་པ་ཚོ་གི་དེ་ཙམ་མ་ཟད་ཨ་ནི་མ་གི་འོག་གི་རང་དབང་ཅན་སྡེ་ཚན་ཁག་གསུམ་ཀ་ཚང་མ་ཆ་མཉམ་གནང་བཞག་དེ་ཡིན་དུས་ད་དེ་ལ་འགྲེལ་བཤད་མང་པོ་སྔོན་མ་མང་པོ་བྱུང་བ་རེད། བར་སྐབས་ལ་ང་ཚོས་མ་བསྐུར། ད་ལྟ་ཞུ་ཡ་དེ། ད་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ཁེ་ཡོད་ལས་འཛིན་ཞེས་པ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་སམ་སྤྱི་འཐུས་རྒྱུན་ལས་ཀྱིས་འོས་འདེམས་བྱས་པ་དང་། བཀའ་ཤག་གིས་དམིགས་བསལ་བསྐོ་གཞག་བྱས་པའི་ལས་བྱེད་ཅིག་ལ་གོ་དགོས་པ་ཡིན། དེ་གསུངས་བཞག་དེ་ཡིན་དུས་ཨ་ནི་དེའི་ནང་ལ་ད་དམིགས་བསལ་བསྐོ་གཞག་ལབ་ཡ་ཅིག་ཡོད་རེད་བ། དེའི་ནང་ལ་ད་སྤྱི་བཏང་གི་ཕ་གི་འདེམས་ངོ་ལྷན་ཁང་གི་སྒྲིག་གཞི་གཞི་བཞག་ཡིན་གྱི་རེད་བ། ཨ་ནི་སྐུ་ཚབ་དོན་གཅོད་དེ་འདྲའི་ཚུད་ཀྱི་ཡོད་རེད་དང་ཡོད་མ་རེད། དཔེར་ན་ད་འདི་ནི་མཛད་གཙོ་རྣམ་པ་ག་ཁྲིམས་ཞིབ་པ་ཡིན་ན་ཁྲིམས་ཞིབ་པ་ཆེ་བ་ཟུར་པ་ཅིག་ཡིན་པ་བྱས། ཡང་དེ་ཚོ་སྐུ་ཚབ་དོན་གཅོད་དེ་ཚོ་ལ་བསྐུལ་མ་ཆོག་པ་ལབ་ནས་དེ་འདྲ་བྱས་ནས་བཀའ་འགུག་བྱེད་ཀྱི་ཡོད་རེད་དང་ཡོད་མ་རེད་དེ་ཞུ་ཡ་ཡིན། ཨ་ནི་དྲུག་པ་དེ། དྲུག་པ་དེ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་བསྐོ་གཞག་བྱེད་དགོས་བྱུང་ཚེ། བཅའ་ཁྲིམས་དོན་ཚན་67པའི་འོག་གཏན་འབེབས་བྱས་པའི་སྒྲིག་གཞི་ལྟར་བསྐོ་གཞག་བྱ་རྒྱུ་ཟེར་ནས་དེ་བྲིས་བཞག་ཨ་ནི་དེ་ལ་ དགོས་པ་རྒྱུ་མཚན་ག་འདྲ་ཅིག་ལ་བྱས་པ་རེད། སྔོན་མ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ད་དེའི་ནང་ལ་བྲིས་པ་ནང་བཞིན་ཁྲིམས་ཞིབ་པ་ཆེ་བ་དུས་ཡུན་ངེས་ཅན་གུང་སེང་ཞུ་དགོས་རིགས་ལ་ལས་ཚབ་བསྐོ་གཞག་བྱེད་དགོས་ལབ་ཡ་རེད། ད་ད་ལྟ་བར་སྐབས་ལ་བསྐོ་གཞག་བྱས་པ་ཡིན་ལབ་ཡ་དེ་ཚོ་འདི་དང་རྩ་བ་ཉིད་ནས་མཐུན་གྱི་ཡོད་མ་རེད་བ། དེ་ཡིན་དུས་བར་སྐབས་ཀྱི་བསྐོ་གཞག་བྱས་བཞག་པ་དེ་ཚོ་ཁྲིམས་མཐུན་བྱེད་ཡག་གི་ཆེད་དུ་བྱེད་ཀྱི་ཡོད་རེད་པས། གནས་སྟངས་ག་འདྲ་ཅིག་གི་ཐོག་ནས་ཨ་ནི་འདི་བཞག་གི་ཡོད་རེད་དེ་ཞུ་ཡ་ཡིན། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དོན་ཚན་63པའི་གི་གཉིས་པ་གི་ག་པ་དེ་ཡིན་ལ། འདི་ནང་ལ་ད་ད་ལྟ་སྔོན་དུ་ང་ཚོ་གི་ལོ་30རིང་གི་ཁྲིམས་ཞིབ་པ་ཆེ་བ་ད་ག་རང་ད་ག་རང་བཟུང་བྱས་ལོ་30བཞག་ཡོད་རེད་བ། ད་འདི་ལོ་40བཟོས་གནང་རེད་བ་རྣམ་པ་ཚོགས་ཆུང་གིས། ད་འདི་ལོ་40འདི་ལོ་10་10ནམ་རྒྱུན་འདི་ད་ལམ་སྲོལ་འདྲ་བོ་བྱས་ནས་ཡར་བཟོས་གནང་རེད་ཀྱི། ད་ལོ་40འདི་ཟིན་ཡ་འདི་ཕལ་ཆེར་2028 29འདུག་བ་ཅིག་ཟིན་འགྲོ་གི་འདུག་བ། ད་ལོ་6མ་གཞི་ལྷག་མི་འདུག་བ། སོ་རྣམ་པ་ཚོ་གི་གདེང་ཚོད་ག་ཚོད་འབྱོར་ཡ་འདི་འགོ་ནས་ལོ་10ཕར་འགྱངས་བྱེད་ཡ་རེད་པས། འདི་ག་འདྲས་བྱས་ནས་རྩིས་ནས་བཟོས་གནང་རེད་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། ཚོགས་གཙོ་མཆོག་གོ་སྐབས་གནང་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཅི་གཅིག་བྱས་འདུག་བཅའ་ཁྲིམས་དོན་ཚན་63པའི་གི་ནང་གསེས་གསུམ་པ་འདི་ནང་ལོགས་ལ། ད་ལྟ་བསྐྱར་བཅོས་ཀྱི་ནང་ལོགས་ཁྲིམས་ཞིབ་པ་ཆེ་བར་འོས་ཐོན་བྱུང་འཕྲལ་ལས་ཁུར་དུ་མ་ཞུགས་གོང་། ཁྲིམས་ཞིབ་པ་ཆེ་བའམ་ཞུས་འདུག་ར། དེ་ཡིན་དུས་སྐབས་ལ་ཆེས་མཐོའི་ཁྲིམས་ཞིབ་པ་གསར་པ་བདམས་པའི་སྐབས་ལ་ཁྲིམས་ཞིབ་པ་རྙིང་པ་དེ་གི་དུས་ཚོད་འཁོར་དུས་སྐབས་ལ་མ་གཞི་མེད་དུས་སྐབས་ལ་ཆེས་མཐོའི་ཁྲིམས་ཞིབ་པ་དེ་ག་འདྲས་བསྐོ་གི་ཡོད་ན་འདི་ཅིག་བཀའ་འདྲི་ཞུ་ཡ་འདོད་པ་བྱུང་སོང་། དཔལ་ལྡན་སྲིད་སྐྱོང་མཆོག་ཚར་སོང་། གསར་པ་དེ། སྲིད་སྐྱོང་གསར་པ་དེ་ཞུ། གསུང་ཡ་ཚར་སོང་། དཔལ་ལྡན་སྲིད་སྐྱོང་མཆོག་གསུངས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་63པའི་གི་གཉིས་པའི་ག་པ་དེ་ལ་ཡ། ཚོགས་ཆུང་གི་དེ་ལོ་10 10 10 ད་དེ་ན་40བར་འགྱངས་གནང་ཡ་གནང་བཞག་ད་ནི་བཅའ་ཁྲིམས་གཏན་འབེབས་བྱས་ཏེ་1991གི་སྤྱི་ཟླ་6པའི་ཚེས་28བྱས་རྗེས་ད་ལོ་10 10 10བྱས་ནས་30དེ་2021གི་སྤྱི་ཟླ་6པའི་ཚེས་28ལ་ཟིན་པ་རེད། ད་ད་ལྟ་ཡང་བསྐྱར་ལོ་10འགྱངས་གནང་ཡ་བྱེད་དུས་ཙམ་པ་2031གི་སྤྱི་ཟླ་6པའི་ཚེས་28བར་དུ་དུས་ཚོད་དེ་ཆགས་ཀྱི་ཡོད་དུས། ཨ་ནི་2031ལ་ཡང་སྲིད་སྐྱོང་དང་སྲིད་སྐྱོང་བརྗེ་པོ་ཐེབས་རན་ཡག་གི་དུས་ཚོད་དང་། ཨ་ནི་གྲོས་ཚོགས་ཀྱི་བརྗེ་པོ་ཐེབས་རན་ཡག་གི་དུས་ཚོད་དེ་འདྲ་ཅིག་བར་ལ་འཁེལ་འགྲོ་གི་འདུག་བ། ད་ད་ལྟ་སྤྱི་བཏང་གི་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་གིས་འདི་ཁ་སང་སྔོན་མ་བཀའ་ཅིག་གནང་བ་རེད་མ་གཏོགས་ད་ལྟ་ཡིན་ནའི་ང་ཚོ་འདི་ཐག་ཆོད་ཡོད་མ་རེད། ལོ་5གི་ཚད་དེ་མ་འོངས་པ་ད་ང་ཚོ་འོས་བསྡུ་དེ་ག་འདྲས་བྱེད་ཀྱི་རེད། ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་དེ་ལ། བཀའ་ཤག་གི་འདི་མར་ནར་གྱི་རེད་པས། སྤྱི་འཐུས་ཀྱི་ཡར་བསྐུམ་གྱི་རེད་པས། ག་འདྲ་ཅིག་དུས་ཚོད་གཅིག་པ་ཆགས་ཡ་ལ་ཡ། འོ་དེ་འདྲའི་གི་གནས་སྟངས་བྱེད་དུས་ཙམ་པ་ལ་འདི་སྤྱི་འཐུས་དང་བཀའ་ཤག་བརྗེ་པོ་རྒྱག་ཡ་གི་མཚམས་དེ་ལ་འཁེལ་བ་ཡིན་ན་དཀའ་ངལ་ཆེ་ཡ་ཆགས་ཀྱི་འདུག་བ། བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་དང་དེ་འདྲའི་ཐོག་ནས། འདི་ཡང་ལོ་10 40མ་བཞག་པ་བྱས་42བཞག་པ་ཡིན་ན་བཀའ་ཤག་སླེབས་ཚར་ནས་ཏོག་ཙམ་མར་ལྷོད་ཞིག་འགྲོ་ཚར་བ་བྱས། སྤྱི་འཐུས་ཡིན་ནའི་ལོ་2ཞིག་འགྲོ་ནས་ཏོག་ཙམ་ལྷོད་ཞིག་འགྲོ་ཚར་བ་བྱས། དེ་འདྲའི་ཅིག་གི་ཡང་དགོས་པ་འདྲ་པོ་ཅིག་གཟིགས་ཡོད་ན་མེད་ན་ཞེས་དགོངས་པ་བཞེས་ཡོད་ན་མེད་ན་དེ་བཀའ་འདྲི་ཞུ་བ། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དོན་ཚན་63ནང་ལ་དྲི་བ་གཉིས་ཤིག་ཡོད། གཅིག་དེ་དང་པོ་དེ་ཡིན། བ་དེ་ལ་ངོ་ཡོད་སྤྱི་འཐུས་ཀྱི་50%ལོན་པ་ཟེར་དེ་རེད། ད་དཔལ་ལྡན་ཚོགས་གཙོ་དེ་དབྱིན་ཇི་ནང་ལ་ང་ཚོ་ནམ་རྒྱུན་འགྲོ་སྟངས་བྱས་པ་ཡིན་ན་absolute majority་དང་simple majority་ཟེར་ཡོད་རེད། ད་དེ་50%ལབ་པ་ཡིན་ན་སྔོན་མ་དཀའ་ངལ་མང་པོ་ཅིག་འཕྲད་ཚར་བ་རེད། བཀའ་བློན་འོས་འདེམས་དང་འབྲེལ་བའི་ཐོག་ནས། དེ་ཡིན་དུས་དེ་51བཞག་ན་དཀའ་ངལ་ག་རེ་འདུག་གས་ཟེར་དེ་ཅིག་བཀའ་འདྲི་ཞུ་ཡ་ཡིན། 51སྤྱི་བཏང་སྤྱི་འཐུས་གྲངས་ཀ་དེ་45རེད། ཨ་ནི་ཁོ་40་སྐོར་དགོས་ཀྱི་ཡོད་ན་ཟེར་བསམ་ཚུལ་ཅིག་ཡོད། ཨ་ནི་འདི་50%གལ་སྲིད་རང་འཇགས་བཞག་གི་ཡིན་པ་ཡིན་ན་འདི་ནང་ལ་ཚོགས་གཙོ་ཚུད་ཀྱི་རེད་ཚུད་ཀྱི་མ་རེད་པས། སྐབས་རེ་ཚོགས་གཙོ་འོས་བླུག་གི་ཡོད་པ། སྐབས་རེ་ཚོགས་གཙོ་འོས་བླུག་གི་མེད་པ་སོགས་ཅིག་ཆགས་ཀྱི་འདུག་བ། སྔོན་མ་གནས་ཚུལ་ཐོག་ནས་དེ་གཅིག་བྱས། དེ་ནས་ད་ལྟ་གཉིས་པ་དེ་རེད། 40རིང་ཁྲིམས་ཞིབ་པ་ཆེ་བ་དང་འགོ་འཛུགས་བཟུང་པ་ནས་ལོ་ངོ་40དེ་45དང་50བཞག་ན་ག་རེ་དཀའ་ངལ་ཡོད་རེད་པས། དེ་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ཚོགས་ཆུང་གི་ཚོགས་མི་ཚོགས་དྲུང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་དོན་ཚན་63པའི་གི་ནང་གསེས་དང་པོ་དང་འབྲེལ་བའི་ཐོག་ནས་བཀའ་འདྲི་གནང་མཁན་ཁ་ཤས་ཅིག་བྱུང་སོང་། དེ་ངོ་ཡོད་ཀྱི་སྤྱི་འཐུས་50%ལོན་པ་དེར་ཟེར་དེ་བཟོ་དགོས། སྔོན་མ་ཡིན་པ་ཡིན་ན་ང་ཚོ་མང་མོས་འཕར་བ་རེད། དེ་འདྲའི་འདི་ཁྲིམས་ཞིབ་པ་གི་འོས་གཞི་དེ་དང་རང་དབང་ཅན་གྱི་སྡེ་ཚན་ཁག་འོས་གཞི་དེ་སླེབས་ཡོང་བའི་སྐབས་ལ། ཁོ་རང་སྤྱི་འཐུས་མང་པོ་ཞིག་གི་མི་དེ་ཚོ་གི་རྒྱབ་ལྗོངས་དེ་ཆ་ཚང་ཡག་པོ་ཞིག་ཤེས་ཀྱི་མེད་པའི་གནས་སྟངས་དེ་འདྲ་ཡོད་རེད་ལ། དེ་གི་རྒྱབ་སྐྱོར་ཡང་མ་བྱས་དགག་བྱ་ཡང་མ་བྱས་ཀླད་ཀོར་བྲིས་ནས་དེ་འདྲས་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་གནས་སྟངས་ཐོག་ནས་བལྟས་ཡོང་དུས། གལ་སྲིད་ཁྲིམས་ཞིབ་པ་གི་འོས་གཞི་གཅིག་ལ། སྤྱི་འཐུས་20་ཐམ་པ་བར་ཞིག་བསྡད་པའི་དབང་དང་། དེ་འདྲ་ཡིན་དུས་ཙམ་པ་15་གི་རྒྱབ་སྐྱོར་བྱས། 10་ཐམ་པ་དགག་བྱ་བྱས་ན་ཡང་15་གི་རྒྱབ་སྐྱོར་ཡོད་རྒྱུ་དེ་ཁྲིམས་ཞིབ་པ་ཆགས་ཀྱི་ཡོད་རེད། གང་ལྟར་གྲོས་ཚོགས་ར་བ་དེ་ནང་ལ་འོས་གཞི་ཅིག་སླེབས་ཚར་བའི་རྗེས་ལ་གང་རུང་ཅིག་གཏན་འཁེལ་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་མ་འོངས་པ་ལ་ཁྲིམས་ཞིབ་པ་དེ་ཚོ་ཚད་དང་ལྡན་པ་ཞིག་སླེབས་ཡག་གི་ཆེད་དུ། གྲོས་ཚོགས་ར་བ་ནས་གལ་སྲིད་འོས་གཞི་གང་རུང་ཞིག་ལ་འདོད་མོས་མེད་ཡིན་པ་ཡིན་ན། དགག་ས་གི་ལམ་ཁ་ཅིག་དགོས་ཀྱི་འདུག་བསམ་ཡ་དེ་གི་རྒྱབ་ལྗོངས་ཐོག་ནས་སླེབས་རེད། ད་ག་ནང་བཞིན་གྱི་ད་50 50་ཟེར་ཡ་ཅིག་རེད། ད་དེ་ཚོ་དེ་ཚང་མ་དེ་ཡོང་སྲིད་པ་གི་གནས་སྟངས་དེ་འདྲ་རེད། དཔེ་བཞག་ན་20 20་བྱས་དེ་འདྲ་ཟེར་ཏེ་ཡང་ཀླད་ཀོར་བྲིས་གཉིས་ལ་སོགས་པ་དེ་འདྲའི་གནས་སྟངས་ཡོང་སྲིད་པ་རེད། དེ་ཡིན་ན་སྤྱི་ཡོངས་ཀྱི་ང་ཚོའི་ངོས་ནས་གང་ཐུབ་ཀྱི་ཅིག་མ་འོངས་པ་ཚོས་ཅིག་རེ་བ་འདྲ་པོ་གི་ཐོག་ནས་བཟོས་བཞག་རྒྱུ་ཅིག་ཡིན། དེ་ནི་ཚོགས་གཙོ་གི་འོས་ཤོག་བླུགས་ཆོག་གི་རེད་མ་རེད་ཟེར་ཡ་ཅིག་ཡོད་རེད་དེ། ཚོགས་གཙོའི་འོས་ཤོག་ཡིན་གཅིག་མིན་གཅིག་བླུགས་ཆོག་གི་རེད། ད་ཅི་ནས་ང་ཚོ་གི་དེ་གསལ་བཤད་བྱེད་དགོས་པའི་རྨང་གཞི་དེ། བཅའ་ཁྲིམས་བསྐྱར་བཅོས་མ་དང་པོ་གཏན་འབེབས་བྱེད་པའི་སྐབས་དེ་ལ། གྲོས་ཚོགས་ཀྱི་ཐག་གཅོད་བྱེད་སྟངས་ཀྱི་སྐོར་ལ་སྐབས་དེ་དུས་ཀྱི་སྤྱི་འཐུས་ཚོགས་གཙོ་དེ་གིས་གསལ་བཤད་ནན་པོ་ཞིག་གནང་ཡོད་རེད། ག་རེ་བྱས་ནས་ལབ་དུས། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱི་ཆ་ཤས་ལེན་སྟངས་ག་རེ་ལབ་ན། གྲོས་ཚོགས་ཀྱི་ནང་ལ་གང་ཟག་དང་འབྲེལ་བའི་ཐག་གཅོད་ཅིག་བྱུང་བའི་སྐབས་ལ་ཚོགས་གཙོ་གིས་ཆ་ཤས་ལེན་དགོས་རེད། གནད་དོན་དང་འབྲེལ་བའི་གི་ཐག་གཅོད་ཅིག་བྱེད་པའི་སྐབས་ལ་ཚོགས་གཙོ་འོས་ཤོག་བླུགས་ཡ་ཡོད་མ་རེད་ཟེར་ཏེ་དང་པོ་བཅའ་ཁྲིམས་གཏན་འབེབས་བྱེད་པའི་སྐབས་ལ་དེ་ལབ་ཡོད་རེད། དེ་ཡིན་དུས་གནད་དོན་ཟེར་ན་ང་ཚོའི་ལས་དོན་གྱི་སྒང་ལ་ཐག་གཅོད་བྱེད་དུས་ཚོགས་གཙོ་གིས་ཁོ་དཀྱིལ་མ་ལ་ག་ཚད་འདྲ་མཉམ་བྱུང་ཐག་ཆོད་པ། གང་ཟག་གི་འོས་བསྡུ་བྱེད་པའི་སྐབས་ལ་ཚོགས་གཙོ་འོས་ཤོག་ལེན་དགོས་རེད་ལབ་ཡ་དེ་ང་ཚོ་གི་གཞི་འཛིན་ས་འདྲ་དེ་བཅའ་ཁྲིམས་གཏན་འབེབས་བྱེད་པའི་སྐབས་ལ་སྐབས་དེ་དུས་ཀྱི་ཚོགས་གཙོ་གསལ་བཤད་གནང་བཞག་པ་དེ་རེད། དེ་ཡིན་དུས་ཡིན་གཅིག་མིན་གཅིག་གི་དེ་ཆ་ཤས་ལེན་དགོས་རེད་ཟེར་ནས་དེ་ཚོགས་གཙོ་ཚོགས་གཞོན་གྱིས་བླུག་གི་རེད་ཟེར་ནས་ཞུ་བ་དེ་ཡིན། དེ་ནས་ལོ་40་ཟེར་ཡ་དེ་རེད། ཁྲིམས་ཞིབ་དེ་ནང་གསེས་གཉིས་པའི་ག་པ་དེ་40་ལབ་ཡ་དེ། སྤྱིར་བཏང་རྩ་བའི་ད་ལྟའི་ཆ་ལ་2024་སླེབས་རེད། གོང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་གྱི་འདིའི་དུས་ཚོད་འདྲ་ཞིག་མཚོན་པ་ཡིན་ན། 2031་གི་སྤྱི་ཟླ་6་པ་ནང་རྫོགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་གི་དུས་ཚོད་འདི་འདྲ་བཞག་རེད། བྱ་ཚིག་ལྟར་དུ་རིང་དྲགས་ཤག་ཐུང་དྲགས་ཤག་དེ་འདྲ་ཟེར་ན་ངོ་མ་ཡིན་ན་དུས་ཚོད་དེ་ཕར་འགྱངས་བྱེད་ཡག་གི་ཐབས་ཤེས་མང་པོ་ཞིག་བྱས་རེད། ཡིན་ན་འགྲོ་ཡོད་མ་རེད། ད་ད་རིང་ང་ཚོའི་རེ་བ་འདྲ་དེ་ལ་འདི་འདྲའི་ཞིག་བཞག་ན་འགྲོ་ཐུབ་ཡག་གི་རེ་བ་བརྒྱབ་རེད། དེ་འདི་ལས་རིང་ང་དེ་འདྲའི་འགྲོ་དགོས་ཡག་གི་རྒྱུ་མཚན་དང་། དེ་འདྲའི་གི་གནད་དོན་འདུག་བསམ་ཡིན་པ་ཡིན་ན་གུ་རུ་སྤྱི་འཐུས་རྣམ་པ་ལ་ག་རེ་གནང་ན་ཡང་དེ་གི་འགན་དེ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་དེ་གི་ཚོགས་ཆུང་གི་ངོས་ནས་དེ་ལ་དགག་བྱ་གང་ཡང་མེད། དེ་རེད། ང་ཚོའི་ངོས་ནས་བསམ་བློ་བཏང་སྟངས་དེ་རེད་ཞུ་ཡ་ཡིན། དེ་ནས་ད་དྲི་བ་གཞན་དག་ཅིག་ལ། ད་ཕལ་ཆེར་ག་ལ་གང་འཚམ་དེ་འདྲ་འདྲ་ཞིག་ཡིན་ས་རེད་བསམ་སོང་། ད་གི་དྲི་བ་ཏོག་ཙམ་མང་པོ་འདྲ་ཞིག་སླེབས་སོང་དྲན་སོང་། ད་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་དོན་ཚན་63་པའི་གི་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་གི་སྐོར་དེ་རེད། ད་ལྟ་གོང་དུ་ཕྱག་སྦྲེལ་ཚོགས་ཆུང་ཚོགས་མི་ཞིག་གསུངས་གནང་སོང་། ད་ནང་གསེས་དང་པོ་དེ་གཙོ་བོ་ག་རེ་རེད་ལབ་པ་ཡིན་ན། དེ་སྔ་ཡིན་ན་ང་ཚོ་གང་ལྟར་འདེམས་སྒྲུག་ཚོགས་ཆུང་གིས་མི་གཉིས་བཏོན་གནང་གི་ཡོད་རེད་བ། མི་གཉིས་བཏོན་བྱས་ནས་གང་ལྟར་ང་ཚོ་མི་གཉིས་ནས་གཅིག་བདམས་ཡས་རེད། གང་ལྟར་ང་ཚོ་གདམ་ག་གཞན་དག་ཡོད་མ་རེད། གཉིས་ནས་གཅིག་བདམས་ཡས་རེད། ད་ལྟའི་འདི་ཆ་ལ་ང་ཚོ་ག་རེ་གསུངས་ཞུས་ཡོད་རེད་ལབ་ན། ངོ་ཡོད་སྤྱི་འཐུས་ཀྱི་བརྒྱ་ཆ་50་ལོངས་དགོས་ཀྱི་རེད། ཁྲིམས་ཞིབ་པ་ཆེ་བ་ཡིན་ན་གཞན་གཉིས་ག་རེ་ཆགས་ཀྱི་ཡོད་པ་ཡིན་ན། ཇི་ལྟར་ང་ཚོ་སྤྱི་འཐུས་ལ་ཏོག་ཙམ་གདམ་ག་འདྲ་བོ་ཞིག་སྤྲད་ཡོད་རེད་ཞུ་ཡ་ཡིན། དེ་ནས་ད་དུས་ཡུན་འདི་རེད། ད་ལྟ་ཚོགས་ཆུང་གི་ང་ཚོས་ཀྱི་ད་ལྟ་ལོ་30་འདི་40་བཟོས་པ་རེད། རྩ་བའི་འདིའི་ཐོག་ལ་བཅའ་ཁྲིམས་བསྐྱར་བཅོས་མང་པོ་ཞིག་ཕེབས་སོང་། ད་ཡིན་ནའི་ཚོགས་ཆུང་ངོས་ནས་ད་འདི་ཡང་མང་པོ་ཅིག་དཀྲུགས་བསྡད་པ་ཡིན་ན། ཡང་ཅིག་ཁོང་ཚོ་ཚུད་ཤག་ང་ཚོ་ཚུད་མི་འདུག་ཁོང་ཚོ་སླེབས་ཤག་ང་ཚོ་སླེབས་མི་འདུག་ཟེར་ཡ་གི་དེ་འདྲའི་སྐད་ཆ་ཡོང་གི་རེད། ད་འདི་མེད་པ་བྱས་ནས་ད་ག་རང་ད་ད་ལྟ་བར་དུ་ང་ཚོ་ད་འདུག་བྱས་ནས་ཕྱིན་པ་རེད། ད་འདི་ཕྱིན་དུས་ཙམ་པ་ལ་ཨ་ནི་རྙོག་དྲ་གང་ཉུང་ཉུང་བྱས་བྱས། གཅིག་ནས་ཨ་ནི་ད་ལྟའི་གི་བཅའ་ཁྲིམས་ཀྱི་ནང་ལ་འོས་ཆོས་འདི་གའི་འདི་ཞེ་པོ་ཅིག་གང་ལྟར་རྒྱ་གར་གྱི་གང་ལྟར་བཅའ་ཁྲིམས་ནས་ཚུར་དཔེ་ལྟ་རྒྱུ་རེད་ཤག་ཆ་ཚང་དཔེ་ལྟ་བྲིས་བཞག་རྒྱུ་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ལ་དེ་ཆ་རྐྱེན་ཁོ་རང་ཁག་པོ་ཞེ་དྲག་རེད་ཤག་དེ་འདྲ་ཡིན་དུས་སྒང་ལ་ང་ཚོའི་ངོས་ནས་ལོ་30་དེ་40་བཟོས་པ་རེད། བྱས་ཙང་1991་ལོ་ལ་བཅའ་ཁྲིམས་གཏན་འབེབས་གནང་བཞག་དེ་དུས་ལོ་5་ཅིག་སྤར་གནང་བཞག 96་ལོ་ལ་བསྐྱར་བཅོས་བྱས་བཞག་ལོ་10་ལ་སྤར་བཞག 2006་གི་ལོ་ལ་བསྐྱར་བཅོས་ཅིག་བྱས་བཞག་བཅའ་ཁྲིམས་བསྐྱར་བཅོས་ཐེངས་22་སྐབས་ལ་ལོ་5་ཅིག་སྤར་བཞག 2011་གི་ལོ་ལ་བཅའ་ཁྲིམས་བསྐྱར་བཅོས་ཐེངས་25་སྐབས་ལ་ལོ་10་ཅིག་སྤར་བཞག་སྤར་ནས་གང་ལྟར་2021་ཕྱི་ཟླ་6་པ་བར་དུ་ལོ་30་རྫོགས་འགྲོ་གི་ཡོད་རེད། ད་ལྟ་ང་ཚོ་གལ་སྲིད་འདི་ལོ་10་སྤར་བ་ཡིན་ན། 2031་གི་ལོ་ལ། 2031་ཕྱི་ཟླ་དྲུག་པའི་ལོ་བར་དུ་འགྲོ་ཐུབ་ཀྱི་ཡོད་རེད་ཟེར་ཏེ་ཞུ་ཡ་ཡིན། དེ་ནས་ནང་གསེས་གསུམ་པ་དེ་རེད། ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་འདི་གཉིས་སྡེབ་གཅིག་ལ་ག་ཅིག་བཟོས་ཡོད་མ་རེད་ཅེས། འདི་ཚིག་བརྗོད་རྙིང་པའི་ནང་ལ་ག་རེ་ཡོད་པ་ནང་བཞིན་ང་ཚོས་ཚུར་འཁྱེར་ཡོང་བ་རེད། ད་ཡིན་ན་འདི་ཁྲིམས་ཞིབ་པ་ཆེ་བའམ་ཟེར་ཏེ། ད་འམ་ཟེར་དེ་ལ་དྲི་བ་མང་པོ་ཕེབས་པ་རེད། ད་གང་ལྟར་འདས་པའི་91་ནས་ཀྱང་ད་ལྟ་བར་དུ་འམ་འམ་ཟེར་འགྲོ་བ་རེད། ད་འགྲོ་དུས་ག་ད་ད་ལྟ་འགྲོ་མ་ཐུབ་ཡ་གི་འདི་ཙམ་ཅིག་གང་མཐོང་གི་མི་འདུག་ང་ཚོའི་ངོས་ནས། ད་ཅིག་ག་ལོ་ང་ཚོ་ལུགས་སྲོལ་འདྲ་བོ་བརྗོད་ར་ག་དུས་ཡིན་ནས་དམ་བཅའ་ཟེར་ཏེ་ཁྲིམས་ཞིབ་པ་ཆེ་བ་ལ་ཕུལ་དགོས་ཀྱི་ཡོད་པ་ཅིག་ཚང་མས་ཡོད་རེད་བ། ད་སེམས་ནང་ལ་ཁྲིམས་ཞིབ་དམ་བཅའ་ཕུལ་དགོས་རེད་ཟེར་ཙམ་ལ་ས་ཁྲིམས་ཞིབ་པ་དྲན་དགོས་རེད་བ། ཡང་འདི་ནང་བཞིན་བྱས་བྱས་ཨ་ནི་གལ་སྲིད་ཁྲིམས་ཞིབ་པ་མེད་པ་ཡིན་ན་སྤྱི་འཐུས་ཚོགས་ད་ད་ལྟའི་གནས་སྟངས་འདྲ་བོ་ཆགས་པ་ཡིན་ན། གལ་སྲིད་ང་ཚོ་ཁྲིམས་ཞིབ་པ་ཅིག་ཕེབས་པ་ཡིན་ན་སྤྱི་འཐུས་ཚོགས་གཙོ་མདུན་ནས་ཞུ་ཡ་རེད། འདི་གཅིག་རེད། དེ་ནས་འདིར་ད་ཁྲིམས་ཞིབ་པའི་གི་ཁྲིམས་ཞིབ་པ་གཞན་གཉིས་འདི་ལོ་5འམ། ད་ཚིག་བརྗོད་རྙིང་པའི་ནང་ལ་ཁྲིམས་ཞིབ་པ་གཞན་གཉིས་འདི་ཨ་ནི་རང་ལོ་65་ཧྲིལ་པོ་མ་ལོན་བར་ལ་ཡོད་རེད། རང་ལོ་65་བར་བསྡད་ཆོག་ད་ད་ལྟ་ང་ཚོའི་ཚོགས་ཆུང་ངོས་ནས་བསྐྱར་བཅོས་ག་རེ་བྱས་ཡོད་ལབ་ན། ཁྲིམས་ཞིབ་པ་གཞན་གཉིས་འདི་ཨ་ནི་ལས་རྒྱུན་ལོ་5འམ་རང་ལོ་65་ཧྲིལ་པོ་གང་ལྔའི་བར་ལས་རྒྱུན་འཛིན་རྒྱུ་བྱ་ཆོག་ལབ་ཡོད་རེད། གལ་སྲིད་ཁྲིམས་ཞིབ་པ་འདི་ཡང་བསྐྱར་ཁོ་རང་ལོ་གི་ཆ་ནས་འདང་གི་ཡོད་ན། ཨ་ནི་ཁྲིམས་ཞིབ་པ་ཆེ་བ་ལ་ཡ་ཕེབས་ཐུབ་ཀྱི་ཡོད་ན། ཨ་ནི་དེ་ལ་ང་ཚོ་དགག་བྱ་ག་མེད་ཟེར་བྱས་འདི་ཞུ་ཡོད། ཐུགས་རྗེ་གནང་། སྤྱི་འཐུས་དགེ་རྒན་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་ལ་ཁ་ཤས་ལན་ཏག་ཏག་མ་བྱུང་། དྲི་བ་དེ་ཚོ་རྣམ་པ་ཚོ་བརྗེད་ཐོ་གནང་རོགས་གནང་། དང་པོ་དེ་དཔེ་ཅིག་བཞག་པ་ཡིན། མི་44། 22། 22་བྱས་ན་དེ་ལ་ཁྲིམས་ཞིབ་པ་ལ་འོས་ཐོན་བྱས་པ་ལ་ངོས་འཛིན་བྱེད་དགོས་རེད། མ་བྱུང་བ་ལ་ངོས་འཛིན་བྱེད་དགོས་རེད། བརྒྱ་ཆ་50་གཉིས་ཀ་གི་ལབ་འདུག་མི་གཉིས་ཀ་གི། ཨ་ནི་དེ་ཡིན་དུས་མང་མོས་ལབ་ཡག་གི་ཚིག་དེ་མེད་དུས་དེ་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ལ་ངོས་འཛིན་བྱས་པ་རེད་ཟེར་ནས་དེ་ཞུས་པ་ཡིན། ད་གཉིས་པ་དེ་ལ་ད་ཕལ་ཆེར་ཁྲིམས་རྩོད་མཁས་པ་ལབ་ཡ་དེ་ད་འགྲེལ་བཤད་མེད་ན་ཁྱད་པར་མི་འདུག་ད་ལྟ་གོང་དུ་འགྲེལ་བཤད་སྐྱོན་བརྗོད་ཀྱིས་གསུངས་ཚར་བ། ཨ་ནི་གསུམ་པ་དེ་ལ་ངས་ཁྲིམས་ཞིབ་པ་ཆེ་བའམ་སྤྱི་འཐུས་ཚོགས་གཙོ་ལབ་ཡ་དེ་ཞུ་གི་མེད། ངས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ལ་སོ་སོ་འོས་འདེམས་བྱུང་དུས་ཟེར་ནས་ཕར་ཚིག་མཉམ་དུ་བྲིས་བཞག་ན་འགྲིག་གི་མི་འདུག་ཨེ། དེ་ཡིན་གཅིག་མིན་གཉིས་སྡེ་ཚན་གཉིས་བྱས་ནས་ག་རེ་བྱས་ནས་བྲིས་ཡོད་རེད། དེ་བྲིས་པ་ཡིན། གསུམ་པ་དེ་ད་ལྟ་འགྲེལ་བཤད་སྐྱོན་མཁན་གྱིས་དེ་མར་ཅིག་ཀློག་གང་ཡོད་པ་དེ་ལ་འགྲེལ་བཤད་ཅིག་བརྒྱབ་སོང་། དེ་ད་ང་ཚོའི་མིག་མདུན་ལ་མཐོང་བསྡད་འདུག་ཡིན་ན་ལས་རྒྱུན་ལོ་5འམ་ལབ་ཡ་དེ་ཁོ་དམ་བཅའ་ཕུལ་བ་ནས་ལོ་5ལ་ངོས་འཛིན་བྱེད་དགོས་རེད་པས། ཡང་ན་དེ་རིང་འདི་གཏན་འབེབས་བྱས་ན་དེ་ནས་ནི་ལོ་5ལ་ངོས་འཛིན་བྱེད་དགོས་རེད། འོ་དེ་གསལ་པོ་དགོས་ཀྱི་འདུག་ཟེར་ནས་དེ་ཞུས་ཡོད། ཨ་ནི་གསུམ་པ་དེ་ཁེ་ཡོད་ལས་འཛིན་ནང་ལ་སྐུ་ཚབ་དོན་གཅོད་དེ་ཚོ་ཚུད་ཀྱི་ཡོད་རེད་དང་ཡོད་མ་རེད་ཟེར་ནས་དེ་ཞུས་ཡོད། ཨ་ནི་དྲུག་པ་དེ་ལ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་བསྐོ་གཞག་བྱེད་དགོས་བྱུང་ཚེ་ཟེར་ཡ་དེ། ད་ལྟ་བར་དུ་ལས་ཚབ་བསྐོས་ཡིན་ཟེར་མཁན་དེ་བཅའ་ཁྲིམས་འདི་ནང་གསལ་བ་དེ་ཏག་ཏག་བསྡད་ཡོད་མ་རེད་ད། དེ་ཡིན་དུས་ལས་ཚབ་བསྐོས་ཡིན་ཟེར་ཡ་དེ་ཚོ་ཁྲིམས་མཐུན་བཟོ་ཡ་གི་ཆེད་དུ་འདི་སྒྲིག་གཞི་དེ་ལ་ཕར་བསྟུན་ཡ་བྱས་རེད་པས། ཡང་ན་གནས་སྟངས་ག་རེ་ལ་བརྟེན་ནས་བྱས་རེད་དེ་དྲིས་ཡོད། དེ་ཚོ་ལ་ལན་རྩ་བ་ཉིད་ལབ་མ་སོང་། སྤྱི་འཐུས། ད་ལྟ་སྤྱི་འཐུས་གཉིས་ཀྱིས་ཕྱག་བརྐྱངས་སོང་། ཨ་ནི་མཉམ་དུ་བཀའ་ལན་གནང་རོགས་གནང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་དོན་ཚན་དེ་དག་63པ་དེའི་སྐོར་ལ་བརྗོད་པ་དང་པོར་ཆ་ཤས་ལེན་ཡ་ཡིན། ད་ལྟ་ཚོགས་ཆུང་གི་ཚོགས་མི་གཅིག་གིས་ང་ཚོ་ད་དཔེ་ཆ་བཞག་ན་ཁྲིམས་ཞིབ་པ་འོས་འདེམས་བྱེད་པའི་སྐབས་སུ་མི་གཉིས་ཀྱི་ནང་ནས་གཅིག་བདམས་ཡ་རེད། ཨ་ནི་གདམ་ག་གཞན་དག་ང་ཚོ་ལ་ཡོད་མ་རེད་ལབ་ནས་ཚིག་ཐག་ཆོད་པོའི་སྒོ་ནས་གསུངས་སོང་། ཨ་ནི་གཉིས་ཀ་ལ་འོས་མ་བླུགས་པ་གི་གདམ་ག་དེ་ང་ཚོ་ལ་ཡོད་མ་རེད་པས། དེ་ཁྲིམས་སྒྲིག་གཞི་ག་བ་ནས་བཀག་ཡོད་རེད། ད་དེ་ཚོགས་ཆུང་ངོས་ནས་ལན་གནང་གི་ཡོད་དུས་འདི། འདི་ཚོའི་ངོས་ལ་གསལ་བཤད་མཐིལ་ཕྱིན་པོ་མ་བྱས་པ་ཡིན་ན་ཡང་མ་འོངས་པ་ང་ཚོ་འདི་གི་རྙོག་གླེང་དུ་མུ་མཐུད་ནས་ཡོང་གི་རེད་བ་ཟེར། ད་དཔེ་ཆ་བཞག་ཡིན་ད་རེས་གྲོས་ཚོགས་ནང་ལ་ཁྲིམས་ཞིབ་པ་གཅིག་བདམས་དགོས་ན་འོས་མི་གཉིས་སླེབས་པ་ཡིན་ན་གཉིས་ཀ་ལ་འོས་མ་བླུགས་ནས་བཞག་བཞག་པ་ཡིན་ན་ནི་དེ་གདམ་ག་མ་རེད་པས། དེ་བླུགས་མ་ཆོག་ཡག་གི་ནི་ཁྲིམས་སྒྲིག་ག་བ་ནས་བཀག་ཡོད་རེད་ཟེར་གི་དེ་གདམ་ག་ཡོད་མ་རེད་ཟེར་ནས་ཚིག་ཐག་ཆོད་པོ་གསུངས་སོང་། འོ་དེ་ལན་དགོས་ཀྱི་ཡོད་ཟེར་ཞུ་ཡིན། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་དོན་ཚན་འདི་གི་63པའི་གི་ནང་གསེས་གསུམ་པ་འདི་རང་ལ་ཡིན། ད་ཅིང་ད་ལྟ་ཚོགས་ཆུང་གིས་ཞུ་བའི་བྱས་ན་དེ་རྙིང་པ་དེ་ཚུར་རང་འཇགས་འཁྱེར་ཡིན་ཞུ་གི་འདུག་ར། ཡིན་ནའི་འདི་ནང་ལོགས་ལ་ ཁྲིམས་ཞིབ་པ་ཆེ་བའམ་ལས་ཚབ་ཞུས་ཡོད་དུས་སྐབས་ལ་དེ་དུས་སྐབས་ལ་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་དེ་མར་ཚུར་འཁྱེར་མ་ཡོང་བ་བྱས་ཁྲིམས་ཞིབ་པ་ཆེ་བ་དེ་འཁྱེར་ཡོང་བའི་རྒྱུ་མཚན་ག་རེ་ཡིན་ན་དེ་ཅིག་བཀའ་འདྲི་ཞུ་དགོས་སོང་། གང་ཡིན་ཟེར་ན་དུས་ཚོད་དེ་འཁེལ་བའི་སྐབས་ལ་ཆེས་མཐོའི་པའི་ཁྲིམས་ཞིབ་པ་དུས་ཚོད་རྫོགས་ཡིན་ཙང་ཨ་ནི་ཆེས་མཐོའི་པའི་ཁྲིམས་ཞིབ་པ་གསར་པ་བདམས་ཀྱི་ཡོད་དུས་སྐབས་ལ་ཨ་ནི་ལས་ཚབ་དེ་འཁྱེར་མ་ཡོང་དགོས་རྒྱུ་མཚན་ག་རེ་ཡིན་ན། ཡ། དེ་རིང་ང་ཚོ་འདི་གྲོས་ཚོགས་ཀྱི་ཟུར་ཉན་ར་བའི་ནང་ལོགས་ལ་ཕྱི་དྲིལ་ལས་ཁུངས་ཀྱི་སྐུ་མགྲོན་གཞན་ད་ལྟ་ཉི་ཧོང་གི་ད་ལྟ་NHK གསར་འགོད་པ་ཁག་ཅིག་ཕེབས་བསྡད་ཡོད། ད་མཚན་དེ་ཡ་ཤུ་ཧི་རོ་ཤི་རོ་ཛུ། ཁོ་རང་chief producer རེད་ཤག་ཨ་ནི་ད་ག་ནང་བཞིན་གྱི་ཏ་རོ་མི་ཏྲ་མུ་ར། ཁོ་རང་འདི་bureau chief ལྡི་ལི་ནིའུ་ལྡི་ལི་ལ་རེད་ཤག་ཨ་ནི་གསུམ་པ་དེ་ཧི་རོ་ཀི་ས་ནོ། ཁོང་རང་Director Project Center in Japan རེད་ཤག་ཨ་ནི་ཁོང་སྐད་སྒྱུར་དེ་ནོ་ཀོ། ཨ་ནི་དེ་རིང་གྲོས་ཚོགས་ཀྱི་ཟུར་ཉན་ར་བ་ལ་ཕེབས་ཏེ་ཚང་མས་འཚམས་འདྲི་ཞུ་རོགས་གནང་ཟེར་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། གོང་དུ་དྲི་བ་ཁ་ཤས་ལ་ལན་རིམ་པ་བཞིན་དུ་ཞུ་མ་ཐུབ་པའི་གནས་སྟངས་བྱུང་ཤག་དེ་འདྲ་ཡིན་དུས་དེ་ལ་དགོངས་སེལ་ཞུ་ཡ་ཡིན། དེ་ནས་བསྐྱར་དུ་ཞུ་ཡ་ཞིག་ལ། ད་ལྟ་ངོ་ཡོད་སྤྱི་འཐུས་ཀྱི་བརྒྱ་ཆ་50་ལོངས་དུས་དཔེ་མཚོན་གྱི་ཐོག་ནས་གཅིག་གསུངས་སོང་། ད་ལྟ་ད་དཔེ་བཞག་ན་45་ནང་ནས་22 22་བྱས་ན་བརྒྱ་ཆ་50་ལོངས་ཡོད་པ། དེ་ནས་ད་གཅིག་ཡོད་རེད་བ། དེ་འཐད་པ་དེ། དེ་ཅི་རེད། ད་དེའི་བརྒྱ་ཆ་སྐོར་སྟངས་ཀྱི་སྐོར་དེ་གོང་དུ་བཤད་ཡིན། ང་ཚོ་དེའི་སྐོར་ལ་དམིགས་བསལ་ལག་པ་གས་འཆང་མེད། ད་དེ་ཁོ་གསལ་བོ་ཡིན། བྱས་ཙང་དེ་འདྲ་ཡིན་དུས། དེ་འདྲ་ཡང་ཡོང་དང་མི་ཡོང་ཟེར་ད་གནས་སྟངས་རིམ་པས་ལྟ་ཡ་རེད་མ་གཏོགས་ང་ཚོ་གི་དེའི་སྐོར་ལ་གཅིག་ཞིབ་འཇུག་བྱས་ནས་བརྒྱ་ཆ་འདི་འདི་འདྲའི་དགོས་དགོས་ཀྱི་འདུག་ཟེར་ཡ་དེ་འདྲའི་གི་གནས་ཚུལ་གལ་ཆུང་མེད་ཟེར་ནས་གསལ་བོ་དེ་ཡིན། ད་དེ་གཅིག་རེད། དེ་ནས་དོན་དག་གཞན་གཅིག་ལ། དེ་ནས་ཁྲིམས་རྩོད་མཁས་པ་ལགས་དེ་གོང་དུ་བཅར་འདྲི་བྱས་ཏེ་གསུངས་པ་ནང་བཞིན་རེད། ང་ཚོ་འདིའི་སྐོར་ལ་སྔོན་མ་གི་དེ་དྲི་བ་བཏང་ཡག་གི་དོན་ཚན་དགོས་ཡོད་དེ་ནང་ལ་མེད། དེ་འདྲའི་དེ་བཅའ་ཁྲིམས་ཁོ་རང་ནང་ལ་ག་རེ་ཡོད་པ་དེ་རེད་མ་གཏོགས་ང་ཚོ་དེའི་སྐོར་ལ་ཆེད་དུ་ཁྲིམས་རྩོད་མཁས་པ་ལགས་དེ་འདི་འདྲའི་དགོས་རེད་དེ་འདྲའི་དགོས་རེད་ལབ་ཡག་གི་སྐད་ཆ་དེ་ནས་མ་བྱུང་། དེ་ནས་ནང་གསེས་གསུམ་པ་དེ་ལ་གོང་དུ་གཅིག་གིས་བཀའ་འདྲི་ཅིག་གནང་ཤག་དེ་ལ་ཇི་མ་ཇི་བཞིན་འདྲ་ཅིག་ལན་ཞུ་ཐུབ་མི་འདུག་ད་རྡོག་རྡོག་ཕ་གི་ནས་ཚུར། སྔོན་མ་དེ་ལ་འཁྱུར་ཉེའི་ཁྲིམས་ཞིབ་པ་ཆེ་བ་ཟེར་ཡ་ཞིག་རེད། དེ་རྡོག་རྡོག་ཁྲིམས་ཞིབ་པ་ཆེ་བ་གི་དུས་ཡུན་རྫོགས་རན་ལ་ཉེ་བའི་གི་དེ་ད་ལས་ཚབ་ལ་ཞིག་རེད། བྱས་ཙང་དེ་ཡིན་དུས་ད་ང་ཚོ་ད་ལྟ་གདམ་ཁ་འདྲ་དེ་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ས་ལ་དམ་བཅའ་ཕུལ་ཡ་ཡོད་དུས་ཙམ་པ་ལ་ལས་ཚབ་ཀྱི་ས་ལ་དམ་བཅའ་ཕུལ་དགོས་ཀྱི་རྒྱུ་མཚན་དུ་མི་འདུག་དེའི་ཐོག་ནས་ང་ཚོས་བཞག་བཞག་པ་ཅིག་ཡིན། དེ་གཅིག་ཡིན། དེ་ནས་ད་ག་རང་རེད། དེ་ནས་དོན་དག་གཞན་པ་གཅིག་ལ་ད་ལྟ་ང་ཚོ་གི་ནང་གསེས་དྲུག་པ་དེ་རེད། ནང་གསེས་དྲུག་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དུས་ཡུན་ངེས་ཅན་གུང་སེང་ཞུ་དགོས་བྱུང་རིགས་ལ་ལས་ཚབ་བཅའ་ཁྲིམས་དོན་ཚན་ཟེར་གྱི་ཡོད་རེད་དེ། དེ་སྔོན་མ་ཡིན་ན་ཁྲིམས་ཞིབ་པ་ཆེ་བ་གི་ལས་ཚབ་དེ་བསྐོ་དུས་ཙམ་པ་བཅའ་ཁྲིམས་ནང་ལ་གསལ་བོ་བྱས་ནས་ཡོད་པ་དེ་དུས་ཡུན་ངེས་ཅན་གུང་སེང་ཞུ་དགོས་བྱུང་རིགས་ལ་ཟེར་ནས་ཡོད་རེད། དེ་འདྲའི་དེ་ད་ང་ཚོས་ད་ལྟ་བཟོ་བཅོས་འཁྱེར་ཡ་དེ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་བསྐོ་གཞག་བྱེད་དགོས་བྱུང་རིགས་ལ་ཟེར་ནས་དེ་བཞག་ཡིན། དེ་རྒྱུ་མཚན་ག་རེ་བྱས་ལབ་ན་ལས་ཚབ་དེ་འདྲ་མི་འདྲ་གི་རིགས་ལ་བསྐོ་དགོས་ཡ་ཡོང་སྲིད་པའི་གནས་སྟངས་འདུག་དཔེ་བཞག་ན་ང་ཚོ་ད་ལྟའི་གནས་སྟངས་ལ་མཚོན་པ་ཡིན་ན། དཔལ་ལྡན་སྲིད་སྐྱོང་མཆོག་ཕྱོགས་ལ་ཕེབས་པའི་སྐབས་ལ། དེ་ནས་དེ་ལ་སྲིད་ཚབ་བཞག་དགོས་ཡ་དེ་འདྲའི་གི་གནས་སྟངས་ཡོད་པ་ནང་བཞིན་གྱི་ཁྲིམས་ཞིབ་ཁང་ལ་དེ་འདྲའི་གི་གནས་སྟངས་འདུག་དེ་ཡིན་དུས་ང་ཚོ་གི་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱས་ཏེ་མ་འོངས་པ་ལམ་ཁ་གཏོད་ཡག་གི་ཆེད་དུ་ཡིན་མ་གཏོགས་པའི་གི་འདི་སྔོན་མ་གི་ཅིག་ཁྲིམས་མཐུན་དང་དེ་འདྲའི་བཟོ་ཡག་གི་བསམ་བློ་གང་ཡང་བཏང་མེད། གང་ལྟར་ག་རེ་ཡིན་ན་ཁོ་སྔོན་མ་དེ་ཁྲིམས་མཐུན་ཡིན་ན་ཁོ་ར་ཡོད་རེད། སྔོན་མ་གི་གནས་སྟངས་རེད། མ་འོངས་དེ་ཡིན་དུས་དེ་ལ་ང་ཚོ་བཟོ་བཅོས་བཏང་ཡག་གི་བསམ་བློ་ཁོ་ར་བཏང་མེད་ཟེར། འདི་ག་རེ་བྱས་ལབ་ན་མ་འོངས་པ་ལ་ང་ཚོས་ཁྲིམས་ཞིབ་པ་ཆེ་བ་གི་ལས་ཚབ་ཅིག་བསྐོ་དགོས་བྱུང་ན་དེ་ལམ་སྲོལ་འདི་འདྲ་ཞིག་གི་ཐོག་ལ་འགྲོ་ཐུབ་ན་ཡག་པོ་འདུག་བསམ་ནས་བསམ་བློ་དེ་རང་བཏང་ནས་བསྐོ་བཞག་རྒྱུ་ཅིག་ཡིན་ཞུ་ཡ་ཡིན། དེ་ནས་གཙོ་ཆེ་ཤོས་གཅིག་ལ་ད་ཅི་སྔོན་མ་ངེད་ཀྱིས་དེ་བྱས་ཡིན། སྔོན་མ་ཁྲིམས་ཞིབ་པ་ཆེ་བ་འོས་གཞི་མི་གཉིས་གྲོས་ཚོགས་ར་བ་ནང་སླེབས་ཚར་རྗེས་ལ་ཁོ་གཉིས་གཅིག་གཏན་འཁེལ་རེད། དེ་ངས་ད་ལྟ་གསལ་བོ་ཅན་ཞིག་ད་ག་རང་རེད། གང་ལྟར་གཅིག་ལ་འོས་ཤོག་ལྔ་མ་གཏོགས་མ་རག་ གཅིག་ལ་འོས་ཤོག་གཅིག་མ་གཏོགས་མ་རག་གཞན་དག་ཚང་མ་གི་ཀླད་ཀོར་བྲིས་ཡོད་ན་ཁོ་ར་ལྔ་བྱེད་རྒྱུ་དེ་ཐོབ་དགོས་རེད། ངོ་མ་འགྲོ་སྟངས་ལ་ཡང་གཅིག་འོས་ཤོག་མ་སླེབས་ན་ནི་ཁོ་དེ་རེད་མ་གཏོགས་པའི་གི། དེ་ཡིན་དུས་གང་ས་ལམ་ཁ་རྩ་ཉིད་ནས་ཡོད་མ་རེད། གང་ལྟར་ཚོགས་ཆུང་གི་འོས་གཞི་ཅིག་གྲོས་ཚོགས་ར་བ་ནང་ལ་སླེབས་ཚར་བའི་རྗེས་ལ། ཁོ་གཉིས་གཅིག་བསད་ཡིན་ན་དེ་ཁྲིམས་ཞིབ་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་རང་འགྲིག་གི་མི་འདུག་མ་འོངས་པ་ལ་གང་ལྟར་ངོ་ཡོད་ཀྱི་50%དགོས་འདུག་ཟེར་དེ། ཚོགས་ཆུང་གི་ང་ཚོའི་ལངས་ཕྱོགས་དེ་དེ་ཡིན་ཞུ་ཡ་ཡིན། དེ་ནས་གནད་འགག་ཆེ་ཤོས་གཅིག་དེ་ཁེ་ཡོད་ལས་འཛིན་དེ་རེད། ཁེ་ཡོད་ལས་འཛིན་སྐོར་ལ་ང་ཚོ་གི་ཞིབ་འཇུག་དེ་བྱས་ཡིན། ག་ལ་གང་འཚམ་ཅིག་བྱས་ཡིན། སྐད་ཆ་དེ་ད་ལྟ་བཀའ་འདྲི་ཞུ་ས་ཚང་མ་ལ་ཡིག་ཐོག་དྲི་བ་དགུ་དེ་ནང་ལ་ཡོད། དེ་ཅི་ད་ལྟའི་འགྲེལ་བཤད་དེ་རབ་དང་རིམ་པ་མང་པོ་རེད། སྔོན་མ་གི་ཁེ་ཡོད་ལས་འཛིན་གྱི་འགྲེལ་བཤད་ད་ང་ཚོ་སྤྱི་འཐུས་མིན་པའི་སྐབས་ལ་དེ་འདྲ་ཡོད་ས་རེད། ང་ཚོ་ཡིན་པའི་སྐབས་ལ་བཅའ་ཁྲིམས་ནང་ལ་གཅིག་ཡོད་རེད། དཔེ་བཞག་ན་ལས་བྱེད་འདེམས་བསྐོ་ལྷན་ཁང་གིས་བསྐོ་བཞག་བྱས་པ་དང་དེ་ནས་ང་ཚོ་སྐུ་སྒེར་ཡིག་ཚང་ནས་བསྐོ་བཞག་བྱས་པ་ཟེར་གཉིས་ཡོད་རེད། དེ་འདྲའི་གནས་སྟངས་ཅིག་རེད། དེ་ནས་རིམ་པས་རིམ་པས་ཀྱི་ཡང་འགྱུར་བ་མང་པོ་ཞིག་འགྲོ་རེད། དེ་དུས་ད་ལྟ་རང་དབང་ཅན་གྱི་སྡེ་ཚན་གསུམ་སྤྱིར་བཏང་སླེབས་ཡོད་མ་རེད་དེ། གཅིག་གྱུར་གྱི་གནས་སྟངས་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་ན་ཁ་ཤས་ལ་ཡོད་རྒྱུ་ཁ་ཤས་ལ་མེད་རྒྱུ་དེ་འདྲ་ཡོད་རེད། ད་རྡོག་རྡོག་ང་ཚོས་འདིའི་ནང་ལ་གཞི་བཞག་རྒྱུ་གི་བོད་མིའི་སྒྲིག་འཛུགས་ཀྱི་ཁེ་ཡོད་ལས་འཛིན་ཞེས་པ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་སམ་སྤྱི་འཐུས་རྒྱུན་ལས་ཀྱིས་འོས་འདེམས་བྱས་པ་ལབ་དེ། ད་བཀའ་བློན་རྣམ་པ་ཡིན་ན་རེད། ད་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་འོས་འདེམས་བྱས་བཞག་པ་རང་དབང་ཅན་གྱི་སྡེ་ཚན་ཁག་འགན་འཛིན་ཡིན་ན་རེད། དེ་ནས་དམིགས་བསལ་བསྐོ་གཞག་ལབ་ཡ་དེ། ང་ཚོ་ལས་བྱེད་བླང་དོར་སྒྲིག་གཞི་གི་དོན་ཚན་19པ་དེ་རེད། དེའི་གི་ནང་ལོགས་ལ་ང་ཚོ་གི་བསམ་བློ་བཏང་ཡ་འདྲ་ཞིག་ལ་ལས་བྱེད་ད་ལྟ་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་དོན་ཚན་19པ་དམིགས་བསལ་བསྐོ་གཞག་དེ་རེད། འདིའི་ནང་ལོགས་ལ་ནང་གསེས་གསུམ་པ་དེ། ང་ཚོ་དེ་དུས་གྲོས་བསྡུར་བྱུང་སོང་། ཡིན་ན་དེ་ཞིབ་ཕྲ་གསལ་ཁ་འདྲ་ཞིག་ཞེ་དྲག་གི་འདི་ནང་ལ་ང་ཚོས་བྲིས་ཡོད་མ་རེད། ཡིན་ན་དེ་ཁོ་བསམ་བློ་ག་ཚོད་དགོངས་པ་དེ་འདྲ་ཡོད་ན་ཚང་མས་དགོངས་པ་བཞེས་ཆོག་གི་རེད་དེ། ཡིན་ན་ཡང་ང་ཚོ་ཁེ་ཡོད་ལས་འཛིན་བྱེད་པའི་སྐབས་ལ་གང་ལྟར་ཕོགས་ཐོབ་ཀྱི་ཐོག་ནས་གོ་དགོས་པ་དེ་གནད་འགག་རེད་ཤག་སྤྱིར་བཏང་གི་འདྲ་བའི་གཞུང་གང་རུང་ཞིག་གིས་གླ་ཆ་ལེན་བསྡད་པ་གི་གནས་སྟངས་དེ་འདྲའི་ཐོག་ནས་མང་པོ་ཞིག་ལ་གོ་བསྡད་ཤག་བྱས་ཙང་དེ་འདྲ་ཡིན་དུས་དེ་ང་ཚོས་འདི། ད་མ་འོངས་པ་ལ་ང་ཚོས་བོད་མིའི་སྒྲིག་འཛུགས་ཀྱི་ཁེ་ཡོད་ལས་འཛིན་ཟེར་ཡ་དེ་འདི་འདྲ་ཞིག་ལ་གོ་དགོས་ཀྱི་འདུག་བསམ་ཡ་དེ་བསམ་བློ་བཏང་ནས་བཟོས་བཞག་རྒྱུ་ཅིག་ཡིན། འོ་དེ་བཤད་ཡིན། དེ་ནས་བཞི་པ་གཅིག་ག་པར་བཞག་སོང་། དེ་ནས། དེ་ཐོག་ལ་དྲི་བ་དྲིས་གནང་སོང་། ལས་རྒྱུན་ལོ་ལྔ། ལས་རྒྱུན་ལོ་ལྔ་ལ་ཡ་དེ། གཙོ་བོ་གཅིག་དེ། ང་ཚོ་དེ་རེད། ད་ལྟ་ཚོགས་གཙོ་ཚོགས་གཞོན་གོ་ཁྱབ་ཀྱི་ནང་ལོགས་ལ་མཛད་གཙོ་རྣམ་པ་གི་དུས་ཡུན་དང་དེ་གཅིག་གྱུར་ཡོང་ཐབས་ཟེར་ནས་ལམ་སྟོན་ཅིག་ཡོད་རེད། དེའི་ཐོག་ནས་བསམ་བློ་བཏང་ན། ད་ལྟ་རང་དབང་ཅན་གྱི་མི་ནི་ཁྲིམས་ཞིབ་པ་དེ་ཚོ་འདྲ་ཞིག་མཚོན་པ་ཡིན་ན། ཁྲིམས་ཞིབ་པ་ཆེ་བ་དེ་ལོ་ལྔ་བྱས། ཁྲིམས་ཞིབ་པ་གཞན་དེ། ཁོ་ར་ལོ་50འདི་བདམས་པ་ཡིན་ན་ལོ་15བསྡད་ཡོད་པ་བྱས། དེ་འདྲའི་གི་གནས་སྟངས་ཅིག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ང་ཚོ་གི་དེ་གཅིག་གྱུར་གྱི་ལོ་ལྔ་བཟོས་ཡིན། རང་དབང་ཅན་གྱི་སྡེ་ཚན་གསུམ་དང་གྲོས་ཚོགས་ནས་འོས་བསྡུ་བྱེད་ཡག་རིགས་དེ་འདྲ་བྱས་ཏེ། འདིའི་གི་ཐོག་ལ་དུས་ཡུན་བརྩི་སྟངས་དེ་སོ་སོས་དམ་བཅའ་ཕུལ་ནས་བརྩི་དགོས་རེད་མ་གཏོགས་པའི་ང་ཚོས་བཅའ་ཁྲིམས་གཏན་འབེབས་བྱས་ནས་ལོ་ལྔ་ཟེར་ནས་དེ་གི་ང་ནི་བསྐྱར་བཅོས་བྱས་ནས་ལོ་ལྔ་ཟེར་སྐད་ཆ་བྱས་ཡོད་མ་རེད། དེ་རེད། དེ་གི་དེ་ཟིན་མཚམས་འདྲ་དེ་ང་ཚོ་གི་ས་མཚམས་འདི་ལ་བརྩི་དགོས་རེད་འདི་ལ་བརྩི་དགོས་མ་རེད་ལབ་ནས་ཟེར་རྒྱུ་དེ་འདྲ་གས་བྲིས་མེད། དེ་ཡིན་དུས་ཙམ་པ་དོན་དག་དེ་ང་ཚོ་གི་དམིགས་བསལ་དེ་དེ་རང་ཡིན་ཞུ་ཡིན། སྤྱི་འཐུས་ཀརྨ་དགེ་ལེགས་ལགས་གསུང་དགོས་འདུག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་འདི་གསུངས་གནང་སོང་། ཨ་ནི་ཁྲིམས་ཞིབ་པ་ཆེ་བའམ་ལས་ཚབ་ཟེར་དེ་ཨ་ནི་ག་རེ་བྱས་ནས་བསྐོ་བ་རེད་ཟེར་བྱས་གསུངས་ཤག་ཚོགས་ཆུང་ངོས་ནས་འདི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའམ་ལས་ཚབ་ཟེར་དེ་བཞག་ཡོད་མ་རེད། ད་རྒྱུ་མཚན་འདྲ་བོ་གཅིག་ག་རེ་ལབ་ཡོད་ན་ལས་ཚབ་ཟེར་དེ། དོན་ཚན་63གྱི་ནང་གསེས་གསུམ་པ་དང་ནང་གསེས་དྲུག་པའི་ནང་ལ་ཡང་ལས་ཚབ་ཟེར་དེ་ཚིག་གཉིས་ཡོང་གི་འདུག་དེ་ལ་ཚིག་གཉིས་ཡོང་གི་ཡོད་དུས་སྒང་ལ། དེ་སྔ་ང་ཚོ་ཡང་འགྲེལ་བརྗོད་འདྲ་མི་འདྲ་བརྒྱབ་ཡོད་རེད་དེ་ཐོག་ལ། དེ་འདྲ་ཡིན་དུས་ཙམ་པ་ལ་དེ་གཅིག་པ་བཀོད་པ་རེད། རྒྱུ་མཚན་གཉིས་པ་དེ་ག་རེ་ལབ་པ་ཡིན་ན། ཨ་ནི། གལ་སྲིད་ཁྲིམས་ཞིབ་པ་ཆེ་བ་གཅིག་ཡང་ན་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཅིག་ང་ཚོ་བསྐོས་པ་ཡིན་ན། ལས་ཚབ་འདི་ག་ཟེར་དགོས་རེད། ཛ་དྲག་གི་ཐོག་ནས་ཛ་དྲག་ཞེ་པོ་ཅིག་གི་ཐོག་ནས་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་འདི་མེད་པ་ཆགས་པ་ཡིན་ན། མེད་པ་ཆགས་པ་ཡིན་ན། ཨ་ནི་སྐབས་དེ་དུས་ཡང་ཁྲིམས་ཞིབ་པ་ཆེ་བའི་གི་དམ་བཅའ་ཕུལ་སའི་མེད་པའི་དཀའ་ངལ་འདི་ཡོང་གི་ཡོད་དུས་སྒང་ལ། ཨ་ནི་ང་ཚོའི་ངོས་ནས་ད་ལྟ་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཟེར་དེ་བཞག་ཡོད་མ་རེད་ཞུ་ཡ་ཡིན། དེ་ནས་འདི་གསུངས་སོང་། ད་ལྟ་ང་ཚོ་འདི་ག་ས། བོད་མིའི་སྒྲིག་འཛུགས་ཀྱི་ཁེ་ཡོད་ལས་འཛིན་མ་ཡིན་པ་ཟེར་འདུག་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་ཀྱིས་གསུངས་གནང་སོང་། དེ་ཚོ་འགྲེལ་བརྗོད་བྱུང་སོང་བསམ་སོང་། ཚོགས་གཙོ་བྱས་ན་དུས་ཚོད་འཕྲོ་བརླག་རེད་མི་འདུག་ལགས་ལགས་ཡ། དེ་ཡིན་དུས་དོན་ཚན་63པ་དེ་བརྗོད་པ་དང་པོ་ཟིན་པ་ཡིན། དོན་ཚན་64པ། བཤེར་དཔང་བརྗོད་པ་དང་པོའི་ཐོག་ལ་ཕེབས་ཡིན། བརྗོད་པ་དང་པོ་ཟིན་པ་ཡིན། དོན་ཚན་72པ་ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས་བརྗོད་པ་དང་པོའི་ཐོག་ལ་ཕེབས་ཡིན། བརྗོད་པ་དང་པོ་ཟིན་པ་ཡིན། དོན་ཚན་76པ། འོས་འདེམས་བྱས་པའི་འགོ་འཛིན་གྱི་ལས་འཁུར་ཡུན་ཚད་བརྗོད་པ་དང་པོའི་ཐོག་ལ་ཕེབས་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་76པ། འོས་འདེམས་བྱས་པའི་ཨ་ནི་འགོ་འཛིན་གྱི་ལས་འཁུར་ཞུ་ཕྱོགས་དེ་ལ་རེད། དེའི་ཐོག་ལ་ག་རེ་རེད་ལབ་ན། ད་ཚིགས་བཅད་གཉིས་པའི་ནང་ལོགས་ལ་བསྐྱར་དུ་འོས་འདེམས་བྱུང་བར་དགག་བྱ་མེད་ཟེར་ཡ་དེ་རེད། ད་ད་ལྟ་ཁོང་རྣམ་པ་ཚོ་གི་བསྟུད་མར་ཐེངས་གཉིས། ད་ཐེངས་གཉིས་པ་བྱུང་བ་ཟེར་དུས་སྒང་ལ། ད་འདི་ཁྱད་པར་དུ་ག་རེ་ཡོང་གི་འདུག་ལབ་དུས། ས་གནས་འགོ་འཛིན་གཅིག་མང་ཚོགས་ཀྱི་འདོད་མོས་ཆེན་པོ་ཡོད་བསྡད་པ་ཅིག་ཁོ་རང་བསྐྱར་དུ་བསྐྱར་དུ་བསྐྱར་དུ་ག་ཚོད་བདམས་བསྡད་ན་དགག་བྱ་མེད་པ་དེ་ཚིགས་བཅད་གཉིས་པའི་དགོངས་དོན་རེད། ཚིགས་བཅད་གསར་པའི་ནང་ལོགས་ལ་འདི་ཐེངས་གཉིས་ལས་ལྷག་ལངས་ཡ་མེད་པ་ཆགས། ད་དེ་འདྲས་ཅིག་དགག་བྱ་རྒྱག་གི་ཡོད་པ་ཡིན་ཙང་། ད་ས་གནས་མང་ཚོགས་ཀྱི་འདོད་མོས་ཆེན་པོ་ཡོད་དེ་གཉིས་ཀྱི་ས་གནས་ད་ལྟ་འདི་འགོ་འཛིན་གཅིག་བསྟུད་མར་ཐེངས་གཉིས་ལས་ལྷག་ལངས་མ་ཆོག་པ་བཟོ་དགོས་ཡ་དེ། རྣམ་པ་ཚོ་གི་ད་ཡང་གཅིག་མང་པོ་ཅིག་གཅིག་གྱུར་བཟོ་དགོས་ཡ་ཙང་། གཅིག་སྲིད་སྐྱོང་དང་དེ་ཚོ་ལ་སྦྱར་ནས་གཅིག་གྱུར་བཟོས་བཞག་རེད་པས། ཡང་མང་ཚོགས་ཀྱི་དེའི་ཐོག་ལ་ཁྱེད་རྣམ་པ་ཚོ་དེ་དགོངས་པ་འདྲ་ག་རེ་བཞེས་ཡོད་རེད་ཞུ། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་དེ་རེད། དང་ད་ལྟ་རྙིང་པའི་ནང་ལ་ཡོད་པ་དེ་བསྐྱར་དུ་འོས་འདེམས་བྱུང་བའི་དགག་བྱ་མེད་ཟེར་དེ། དོན་དག་ལ་ཡང་ཐེངས་མ་གཉིས་མ་གཏོགས་ཕྱིར་ལྷག་བྱེད་ཆོག་གི་མ་རེད། ད་བར་དུ་ང་ཚོས་འདི་ཕར་ཕྱོགས་འདི་ལ་ཡང་གསལ་ཁ་བཏོན་བྱས། ལོ་གཉིས་བྱས་ཚར་བའི་གཞུག་ལ་ཡང་མཚམས་བཞག་བྱས། ཡང་མཇུག་མ་འགོ་ནས་ཡར་ཕེབས་ཡ་ཅིག་མ་གཏོགས་ཅིག་གི་ལོ་གཉིས་ལས་ལྷག་ག་ཅིག་ད་ལྟ་བར་དུ་བསྟུད་མར་བྱེད་ཆོག་གི་མ་རེད། བྱས་ཙང་ཁོ་རང་རང་གི་ཆེད་དུ་རེད། ཁ་གསལ་བཟོས་བྱས། དོན་ཚན་76པ་བརྗོད་པ་དང་པོ་ཟིན་པ་ཡིན། དོན་ཚན་78པ་ས་གནས་འཐུས་མི་ཚོགས་འདུ་བརྗོད་པ་དང་པོའི་ཐོག་ལ་ཕེབས་ཡིན། བརྗོད་པ་དང་པོ་ཟིན་པ་ཡིན། དོན་ཚན་80པ་བརྗོད་པ་ས་གནས་འཐུས་མི་ཚོགས་འདུའི་ཚོགས་གཙོ་དང་ཚོགས་གཙོ་གཞོན་པ་བརྗོད་པ་དང་པོའི་ཐོག་ལ་ཕེབས་ཡིན། བརྗོད་པ་དང་པོ་ཟིན་པ་ཡིན། དོན་ཚན་91པ་ས་གནས་འགོ་འཛིན་དང་ལས་རོགས་འཕོ་འགྱུར་བརྗོད་པ་དང་པོའི་ཐོག་ལ་ཕེབས་ཡིན། བརྗོད་པ་དང་པོ་ཟིན་པ་ཡིན། དོན་ཚན་92པ་ས་གནས་འཐུས་མི་ཚོགས་འདུ་དང་འཐུས་མི་བྱེ་བྲག་པ་འཕོ་འགྱུར་གཏོང་བ་བརྗོད་པ་དང་པོའི་ཐོག་ལ་ཕེབས་ཡིན། བརྗོད་པ་དང་པོ་ཟིན་པ་ཡིན། དོན་ཚན་97པ་དབུས་འོས་བསྡུ་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་དང་འགན་དབང་བརྗོད་པ་དང་པོའི་ཐོག་ལ་ཕེབས་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་འདིའི་ནང་ལ་དོན་ཚན་97པའི་ནང་གསེས་དང་པོའི་ཀ་པ། དཔེར་ན་སྔོན་མ་ཡིན་ན། སྤྱི་ཁྱབ་འོས་བསྡུ་འགན་འཛིན་འོས་ཐོན་བྱུང་། དེ་མིན་ལས་བྱེད་ཇི་དགོས་དབུས་འོས་བསྡུ་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་ལ་གོ་བསྡུར་དང་འབྲེལ་བཀའ་ཤག་ནས་སྐབས་སོ་སོར་བསྐོ་གཞག་བྱེད་ཆོག་པ་ཡིན་ལ། ད་ལྟ་སྤྱི་ཁྱབ་འགན་འཛིན་གྱིས་བཀའ་ཤག་ལ་གོ་བསྡུར་དང་འབྲེལ་སྐབས་སོ་སོར་གཏན་འཇགས་དང་འཕྲལ་སེལ་བསྐོ་གཞག་བཀོད་སྒྲིག་བྱེད་ཆོག་པ་ཡིན་ཟེར་ལབ་ཡོད་རེད། དེ་ཡིན་དུས་ཨ་ནི་འདི་གཅིག་སྔོན་མ་གི་གནས་སྟངས་དེ་ཡིན་པ་ཡིན་ན། དང་པོ་ལས་བྱེད་ག་རེ་དགོས་ཀྱི་ཡོད་མེད་དེ་འོས་བསྡུ་ལས་ཁུངས་ནས་ལ་ཡར་བཀའ་ཤག་གིས་གོ་བསྡུར་བྱེད་དགོས་བཟོ་འདྲ་ཅིག་དང་། ད་ལྟ་དེ་འོས་བསྡུ་ལས་ཁང་གིས་བཀའ་ཤག་ལ་ཚུར་གོ་བསྡུར་བྱེད་དགོས་བཟོ་འདྲ་ཅིག་བྱེད་དུས། ཨ་ནི་འོས་བསྡུ་ལས་ཁང་གི་ཡང་གནས་སྟངས་ལ་ཅིག་ད་དབང་ཆ་ཡིན་ན་འདྲ་དེ་འདྲ་ལ་ཁྱད་པར་འགྲོ་གི་ཡོད་མ་རེད་པས། དེ་ག་འདྲ་འདྲ་ཅིག་ལ་ངོས་འཛིན་བྱས་རེད་དེ་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་དོན་ཚན་97པ། དེ་ནས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་འགན་དབང་ཞེས་པ་དེའི་གི་ནང་ལོགས་ལ། ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་པ་བཞིན་དུ། ད་ལན་གྱི་དེའི་ནང་ལོགས་ལ། འོས་བསྡུའི་སྤྱི་ཁྱབ་འགན་འཛིན་གྱིས་བཀའ་ཤག་ལ་གོ་བསྡུར་དང་འབྲེལ། སྐབས་སོ་སོར་གཏན་འཇགས་དང་འཕྲལ་སེལ་བསྐོ་གཞག་གོ་སྒྲིག་བྱེད་ཆོག་པ་ཡིན་ཟེར་བ་དང་། ངོ་མ་བཀའ་ཤག་ནས་འོས་བསྡུ་ལས་ཁང་ལ་གོ་བསྡུར་བྱེད་དགོས་དེ་གཉིས་ཀྱིས་ད་ཕན་ཚུན་འགྱུར་བ་ཞིག་བཏང་ཡོད་རེད། དེའི་ཐོག་ནས་ང་ཚོ་གི་དམིགས་ཡུལ་གཙོ་བོ་འདྲ་དེ། འོས་བསྡུ་ལས་ཁང་རང་དབང་ཅན་གྱི་སྡེ་ཚན་ཅིག་ཡིན་པའི་རྒྱུ་མཚན་གྱི་ཆ་ནས་འོས་བསྡུ་བྱེད་བཞིན་པའི་སྐབས་དེ་ཚོ་ལ་སྐབས་རེ་སྐབས་རེ་ ང་ཚོ་གི་ལས་བྱེད་དེ་ཚོ་ཕན་ཚུན་གནས་སྤོ་བཏང་བཞག་པའི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་དེ་ཚོ་མ་ཡོང་ཡག་གི་ཆེད་དུ་འོས་བསྡུ་གི་ལས་ཀ་གི་ལས་དོན་ཚགས་ཚུད་པོ་ཡོང་བ་དང་། རང་དབང་ཅན་གྱི་སྡེ་ཚན་འགན་དབང་ཡིན་པའི་ཆ་ནས་ཁོ་རང་ཚོ་དགོས་ངེས་ཀྱི་ལས་བྱེད་དེ་ཚོ་བཀའ་ཤག་ལ་ཕར་གོ་བསྡུར་བྱས་ནས་ཐག་གཅོད་བྱེད་དགོས་ཀྱི་འདུག་ཟེར་ཡ་གཅིག་དེ་ང་ཚོ་གི་བསམ་བློ་བཏང་སྟངས་དེ་རེད། གཉིས་པ་དེ་འོས་བསྡུ་ལས་ཁང་རང་གི་སྤྱིར་བཏང་ཁོ་ཚོ་གི་བསྐྱར་བཅོས་ཀྱི་ནང་ལ་ཡང་བསམ་ཚུལ་འདི་འཁྱེར་ཤག་ང་ཚོས་ཆ་ཚང་ཇི་མ་ཇི་བཞིན་འཁྱེར་ཐུབ་ཡོད་མ་རེད་དེ། ཆ་ཚང་འཁྱེར་ཐུབ་མེད་ན་ཡང་འདི་གི་དོན་ཚན་འདི་ཁོ་རང་ཚོ་གི་བསམ་བློ་གཞི་རྩ་བཞག་ཡོད། ང་ཚོ་གི་བསམ་བློ་དེ་འདྲ་བཏང་ཡོད་ཞེས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་འདི་ད་གོ་བསྡུར་བྱེད་སྟངས་འདི་ད་ཧ་གོ་སོང་། ཡིན་ན་འདི་གི་ཚིག་གསར་པ་དེ་གི་ཨ་ནི་སྤྱི་ཁྱབ་འགན་འཛིན་གྱིས་བཀའ་ཤག་ལ་གོ་བསྡུར་དང་འབྲེལ་སྐབས་སོ་སོར་གཏན་འཇགས་དང་འཕྲལ་སེལ་བསྐོ་གཞག་བཀོད་སྒྲིག་བྱེད་ཆོག་པ་ཡིན་ཟེར་ཡ་དེ་གི་ཨ་ནི་འོས་བསྡུ་ལས་ཁང་ནས་བསྐོས་ཆོག་པ་ལ་ངོས་འཛིན་ཆགས་ཀྱི་རེད་དང་ཆགས་ཀྱི་མ་རེད། སྔོན་མ་འདྲ་བོ་ཡིན་ན་ཁ་གསལ་ཤོས་དེ་བཀའ་ཤག་ནས་སྐབས་སོ་སོར་བསྐོ་གཞག་བྱེད་ཆོག་པ་ཡིན། ལས་བྱེད་དེ་སྤྱིར་བཏང་ལས་བྱེད་བསྐོ་གཞག་བྱེད་ཡག་གི་དབང་ཆ་དེ་བཀའ་ཤག་ལ་ཡོད་རེད། ཡིན་ན་འདིའི་བཅའ་ཁྲིམས་ནང་ལ་ཚིག་འདི་གི་དེའི་གནས་སྟངས་དེ་བཀག་ཐུབ་ཀྱི་ཡོད་རེད་དང་ཡོད་མ་རེད་དེ་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་མི་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་འདི་གཙོ་བོ་བཀའ་ཤག་དང་གོ་བསྡུར་བྱེད་དགོས་ཀྱི་ཡོད་རེད་དེ། གཙོ་བོ་དེ་འོས་བསྡུ་ལས་ཁང་རང་གིས་ཁོ་རང་གི་དགོས་འདུན་གྱི་ཐོག་ནས་བསྐོ་དགོས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། བྱས་ཙང་དེ་ཡིན་དུས་བཀའ་ཤག་རྩ་བ་ཉིད་ནས་བསྐོ་མ་ཆོག་དེ་མ་རེད། ག་རེ་བྱས་ལ་གོ་བསྡུར་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཡིན་ན་ཡང་འདིའི་ནང་ནས་འགན་དབང་འདྲ་དེ་ཆེ་དེ་འོས་བསྡུ་ལས་ཁང་རང་ལ་ཕར་བཞག་རྒྱུ་རེད་ཞུ་ཡ་ཡིན། དོན་ཚན་89པ་དེ་བརྗོད་པ་དང་པོ་ཟིན་པ་ཡིན། དོན་ཚན་གང་དང་དོན་ཚན་97པ། དོན་ཚན་97པ་དེ་བརྗོད་པ་དང་པོ་ཟིན་པ་ཡིན། དོན་ཚན་99པ། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱི་ཡུན་ཚད་བརྗོད་པ་དང་པོའི་ཐོག་ལ་ཕེབས་ཡ་ཡིན། བརྗོད་པ་དང་པོ་ཟིན་པ་ཡིན། དོན་ཚན་101། འདེམས་བསྐོ་ལྷན་ཁང་གི་སྒྲིག་འཛུགས་བརྗོད་པ་དང་པོའི་ཐོག་ལ་ཕེབས་ཡ་ཡིན། བརྗོད་པ་དང་པོ་ཟིན་པ་ཡིན། དོན་ཚན་105། འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་ཚོགས་མིའི་ཡུན་ཚད་བརྗོད་པ་དང་པོའི་ཐོག་ལ་ཕེབས་ཡ་ཡིན། བརྗོད་པ་དང་པོ་ཟིན་པ་ཡིན། དོན་ཚན་107། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་སྒྲིག་འཛུགས་བརྗོད་པ་དང་པོའི་ཐོག་ལ་ཕེབས་ཡ་ཡིན། བརྗོད་པ་དང་པོ་ཟིན་པ་ཡིན། དོན་ཚན་110། རྩིས་ཞིབ་སྤྱི་ཁྱབ་པའི་ཡུན་ཚད་བརྗོད་པ་དང་པོའི་ཐོག་ལ་ཕེབས་ཡ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་འདིའི་ནང་ལ་ད་ཡུན་ཚད་དེ་རེད། ཡུན་ཚད་དེ་ད་ལྟ་བར་དུ་སྤྱི་ཁྱབ་རྩིས་ཞིབ་པ་གི་ཡུན་ཚད་དེ་ལོ་10ལ་བཞག་ཡོད་རེད། ཨ་ནི་དེའི་གི་གནད་དོན་དེ་རྣམ་པ་ཚོ་གིས་ཡང་རྒྱུས་ལོན་བྱས་པའི་གནས་སྟངས་ལ་སྔོན་མ་དེ་འདྲ་བཞག་དགོས་ཡག་གི་གནས་སྟངས་འདྲ་བོ་དམིགས་བསལ་བ་འདུག་ཨེ། ད་ད་ལྟ་ཚང་མ་ཆ་མཉམ་བྱས་ཡིན་གསུང་གི་ཡོད་རེད་བ། དེ་ཡིན་དུས་ཆེ་ད་ལྟ་བར་དུ་འདུག་སེ་ནས་ཡོང་བསྡད་པ་དེ་ལ་ཨ་ནི་ཞིབ་འཇུག་འདྲ་བོ་ཅིག་བྱས་ཡོང་དུས་ཡང་རང་དབང་ཅན་སྡེ་ཚན་གཞན་པ་ལ་ལོ་10བཞག་མ་དགོས་པ། རྩིས་ཞིབ་འདི་སྤྱི་ཁྱབ་པ་ལ་ལོ་10བཞག་དགོས་ཡག་གི་གནས་སྟངས་དེ་ག་རེ་རེད་འདུག་དེ་ལ་རྩད་གཅོད་འདྲ་བོ་བྱུང་ཡ་བྱུང་སོང་ཨེ་ཟེར་དེ་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་བཅའ་ཁྲིམས་དོན་ཚན་107གི་རྩིས་ཞིབ་སྤྱི་ཁྱབ་པའི་གི་ཡུན་ཚད་ལ་འགྱུར་བ་གཏང་དགོས་ཡ་གི། བརྒྱ་དང་ག་ཚད། 110། 110པ་རེད། འོ་དེ་གི་ཡུན་ཚད་ལོ་5བཟོ་དགོས་ཡ་གི་རྒྱུ་མཚན་རྒྱབ་ལྗོངས་འདྲ་དེ་གཉིས་ཡོད་རེད། གཅིག་དེ་གཅིག་གྱུར་ཟེར་ཡ་དེ་རང་ཡིན། གཉིས་པ་ག་རེ་ལབ་ན་སྔོན་མ་དེ་ལ་རྩིས་ཞིབ་སྤྱི་ཁྱབ་པ་གི་འོས་ཆོས་དེ་ཧ་ཅང་གི་མཁྲེགས་པོ་ཡོད་རེད། ཅིག་བསད་ཡ་དེ་འདྲ་དགོས་ཡག་གི་སྐབས་མཚམས་དེ་འདྲ་ཡོད་རེད། རིམ་པས་རིམ་པས་འགྱུར་བ་བཏང་ནས་ད་ལྟའི་ཆ་ལ་རྩིས་ཀྱི་མཐོ་སློབ་བི་ཁོམ་ཨེམ་ཁོམ་ཐོན་ཡ་ཞིག་ཡིན་པ་ཡིན་ན་ཆོག་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་མ་རག་པའི་དཀའ་ངལ་དེ་ཆེན་པོ་ཡོང་གི་མི་འདུག་སྔོན་མ་ནང་བཞིན་གྱི། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་གི་དེ་ཡིན་དུས་གཅིག་གྱུར་བཟོ་བྱ་ཡིན་ཞུ་ཡིན། འདི་བཞིན་ད་ལྟ་ནང་གསེས་གཉིས་པ་ཅིག་འདུག་བ། འདི་གསར་འཇུག་ཅིག་རེད་ཤག་ཕ་གི་ཚིགས་བཅད་གཉིས་པ་བྲིས་ས་དེ་ལ་ཚིགས་བཅད་གཉིས་པ་མེད་ཟེར་ཅིག་བྲིས་ནོར་ན། ཨ་ནི་ཟུར་སྣོན་ཡིག་ཆ་དེ་ཚོ་འགྲིག་འདུག་བ། འདི་བྱས་ནས་ཨ་ནི་བརྗོད་པ་དང་པོ་ཟིན་པ་ཡིན། དེ་རིང་གི་ནང་གསེས་ཁྲིམས་བཟོའི་ལས་དོན་བརྗོད་པ་དང་པོའི་ནང་གསེས་གཉིས་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཡིག་ཆ་ཨང་17པ། ཁྲིམས་འཆར་འདོན་མཁན་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་17པ། དོན་ཚན་ཚིགས་བཅད་གཉིས་པ། ལེའུ་17པ་ཚོགས་གཙོ་དང་ཚོགས་གཙོ་གཞོན་པ་ལས་འཁུར་ནས་ཕྱིར་འཐེན། ཚིག་བརྗོད་གསར་པ། མཛད་གཙོ་རྣམ་པ་འཕོ་འགྱུར། དོན་ཚན་75པ། ཚིག་བརྗོད་རྙིང་པ་ཚོགས་གཙོ་དང་ཚོགས་གཙོ་གཞོན་པ་ལས་ཤོར། ཚིག་བརྗོད་གསར་པ། ཚོགས་གཙོ་རྣམ་པ་ལས་འཁུར་ནས་མཛད་གཙོ་རྣམ་པ་ལས་འཁུར་ནས་འཕོ་འགྱུར་ཟེར་དེ་ཡིན། དེ་ལ་ཡང་ཚིག་བརྗོད་གསར་པ། སྲིད་སྐྱོང་དང་བཀའ་བློན་ཞི་དྲག་པའམ་བཀའ་ཤག་ཡོངས་རྫོགས་འཕོ་འགྱུར་གསར་འཇུག་ཚིག་བརྗོད་རྙིང་པ་མེད། ཀ། སྤྱི་འཐུས་རྒྱུན་ལས་ཀྱིས་སྲིད་སྐྱོང་དང་བཀའ་བློན་ཞི་དྲག་པའམ་བཀའ་ཤག་ཡོངས་རྫོགས་འཕོ་འགྱུར་བྱེད་རྒྱུ་ཡི་གྲོས་འཆར་ཐད་ཀར་འདོན་ཆོག་གསར་འཇུག་རྙིང་པ་མེད། ཚིག་བརྗོད། ཁ། སྤྱི་འཐུས་སུ་ཞིག་གིས་སྲིད་སྐྱོང་དང་བཀའ་བློན་ཞི་དྲག་པའམ་བཀའ་ཤག་ཡོངས་རྫོགས་འཕོ་འགྱུར་གཏོང་དགོས་ཀྱི་གྲོས་འཆར་འདོན་ཚེ་སྤྱི་འཐུས་10ཡི་མཚན་རྟགས་བཀོད་ནས་སྙན་ཞུ་ཚོགས་དྲུང་བརྒྱུད་གཏང་དགོས། ག། གྲོས་འཆར་དེ་རིགས་ཚད་ལྡན་ཡོད་པ་གཤམ་གསལ་ཆ་རྐྱེན་ཁག་ཚང་དགོས། སྐྱོན་འཛུགས་བྱེད་རྒྱུ་ཡི་དོན་གནད་ཇི་ཡིན་ཁ་གསལ་ཡོད་པ། རྩོད་གླེང་དང་ཚོད་དཔག་ཟུར་ཟ་དམའ་འབེབས་ཀྱི་ཚིག་བརྗོད་རིགས་མེད་པ། ང་། གྲོས་འཆར་འདོན་མཁན་མིང་འབོད་སྐབས་རང་ཉིད་ཀྱི་གྲོས་འཆར་འགོ་འཛུགས་བྱེད་པ་ལས་གཏམ་བཤད་བྱེད་མི་ཆོག་ཅ། ཚོགས་གཙོས་ཚོགས་འདུའི་གྲོས་འཆར་ཐོག་བགྲོ་གླེང་བྱ་རྒྱུ་ཡི་དུས་ཚོད་འོས་འཚམ་སྤྲད་དེ་གྲོས་བསྡུར་བྱས་རྗེས་འབྲེལ་ཡོད་སྲིད་སྐྱོང་ངམ་བཀའ་བློན་ཞི་དྲག་པར་གསལ་བཤད་ཞུ་རྒྱུའི་གོ་སྐབས་སྤྲད་དགོས། ཆ། དོ་བདག་གིས་གསལ་བཤད་རྗེས་བགྲོ་གླེང་མ་དགོས་པར་གྲོས་འཆར་ཐོག་གསུང་ཡུལ་འོས་བསྡུ་བྱས་ཏེ་འཕོ་འགྱུར་གཏོང་དགོས་བྱུང་ཚེ་བཅའ་ཁྲིམས་དོན་ཚན་29ནང་གསལ་གསུམ་པའི་ཀ་པ་ནང་གསལ་ལྟར་འཕོ་འགྱུར་གཏོང་འཐུས། ཚིག་བརྗོད་གསར་པ་བྱུང་བ་ཡིན། ཚིག་བརྗོད་རྙིང་པ། ཚོགས་གཙོ་དང་ཚོགས་གཙོ་གཞོན་པ་ལས་ཤོར། དང་པོ། སྤྱི་འཐུས་སུ་ཞིག་གིས་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་ཀའམ་སུ་རུང་ལས་ཁུར་ནས་ཕྱིར་འཐེན་བྱ་དགོས་ཀྱི་གྲོས་འཆར་འདོན་ཚེ་སྙན་ཞུ་ཚོགས་དྲུང་བརྒྱུད་གཏོང་དགོས། གཉིས་པ། ཚིག་བརྗོད་གསར་པ། ཚོགས་གཙོ་དང་ཚོགས་གཙོ་གཞོན་པ་འཕོ་འགྱུར། ཀ། སྤྱི་འཐུས་སུ་ཞིག་གིས་སྤྱི་འཐུས་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་ཀའམ་སུ་རུང་ལས་ཁུར་ནས་འཕོ་འགྱུར་གཏོང་དགོས་ཀྱི་གྲོས་འཆར་འདོན་ཚེ་སྤྱི་འཐུས་གྲངས་10ཡི་མཚན་རྟགས་བཀོད་ནས་སྙན་ཞུ་ཚོགས་དྲུང་བརྒྱུད་གཏོང་དགོས། ཚིག་བརྗོད་རྙིང་པ། སྒྲིག་སྲོལ་སྙན་ཞུ་དང་གྲོས་འཆར་འབྱོར་རྗེས་གྲོས་བསྡུར་བྱ་རྒྱུར་མོས་མཐུན་ཡོད་མེད་སྤྱི་འཐུས་ལྷན་ཚོགས་ཀྱིས་མང་མོས་ཐག་གཅོད་བྱ་རྒྱུར་ཕྱིར་བསྡུ། གསུམ་པ། གྲོས་བསྡུར་བྱ་རྒྱུར་མོས་མཐུན་བྱུང་ཚེ་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ཐོ་གཞུང་ནང་ཐོ་འགོད་བྱ་རྒྱུ་དང་ཚོགས་གཙོས་ཉིན་བདུན་རྗེས་དུས་ཚོད་གཏན་འབེབས་བྱ་རྒྱུར་ཕྱིར་བསྡུ། བཞི་པ། ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་ཀ་ཕྱིར་འཐེན་བྱ་དགོས་ཀྱི་གྲོས་ཆོད་ཡིན་ན་བཅའ་ཁྲིམས་དོན་ཚན་45ནང་གསེས་བཞི་པ་ནང་གསེས་རང་ཉིད་ཀྱིས་གཙོ་སྐྱོང་བྱེད་མི་ཆོག་སྟབས་ཚོགས་གཙོའི་ལས་ཚབ་ཀྱི་མིང་ཐོར་ཡོད་པ་གཞན་གྱིས་གཙོ་སྐྱོང་བྱ་རྒྱུར། ལྔ་པ། གྲོས་འཆར་དེ་རིགས་ཚད་ལྡན་ཡོང་བར་གཤམ་གསལ་ཆ་རྐྱེན་ཁག་ཚང་དགོས། ཀ། སྐྱོན་འཛུགས་བྱ་རྒྱུ་ཡི་དོན་གནད་ཇི་ཡིན་གསལ་ཁ་ཡོད་པ། ཁ། རྩོད་གླེང་དང་ཚོད་དཔག་ཟུར་ཟ་དམའ་འབེབས་ཀྱི་ཚིག་བརྗོད་རིགས་མེད་པ། ཚིག་བརྗོད་གསར་པ། ཁ། ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་ཀར་འཕོ་འགྱུར་གཏང་དགོས་ཀྱི་གྲོས་འཆར་ཡིན་ན། བཅའ་ཁྲིམས་དོན་ཚན་45ནང་གསེས་བཞི་པའི་ནང་གསེས་རང་ཉིད་ཀྱིས་གཙོ་སྐྱོང་བྱེད་མི་ཆོག་སྟབས། ཚོགས་གཙོའི་ལས་ཚབ་ཀྱི་མིང་ཐོར་ཡོད་པ་གཞན་གྱིས་གཙོ་སྐྱོང་བྱ་རྒྱུར། ཁ། གྲོས་འཆར་དེ་རིགས་ཚད་ལྡན་ཡོང་བར་གཤམ་གསལ་ཆ་རྐྱེན་ཁག་ཚང་དགོས། དང་པོ། སྐྱོན་འཛུགས་བྱ་རྒྱུ་ཡི་དོན་གནད་ཇི་ཡིན་གསལ་ཁ་ཡོད་པ། གཉིས་པ། རྩོད་གླེང་དང་ཚོད་དཔག་ཟུར་ཟ་དམའ་འབེབས་ཀྱི་ཚིག་བརྗོད་རིགས་མེད་པ། མཚམས་འདི་ནས་འགོ་བརྗོད་ཕྱིར་བསྡུ་བྱས་ཏེ་དོན་ཚན་76པའི་འགོ་བརྗོད་གཤམ་དུ་རང་འཇགས་འགོད་རྒྱུར། ཚིག་བརྗོད་རྙིང་པ། དང་པོ། གྲོས་འཆར་འདོན་མི་མིང་འབོད་སྐབས་རང་ཉིད་ཀྱི་གྲོས་འཆར་འགོ་འཛུགས་བྱེད་པ་ལས་གཞན་གྱི་གཏམ་བཤད་རིགས་མི་ཆོག་ཚིག་བརྗོད་གསར་པ། གྲོས་འཆར་འདོན་མཁན་མིང་འབོད་སྐབས་རང་ཉིད་ཀྱི་གྲོས་ཆོད་གྲོས་འཆར་འགོ་འཛུགས་བྱེད་པ་ལས་གཏམ་བཤད་བྱེད་མི་ཆོག་ཚིག་བརྗོད་རྙིང་པ། ཚོགས་གཙོའམ་ཚོགས་གཙོ་གཞོན་པ་ཡང་ན་སྐབས་དེའི་ཚོགས་གཙོའི་ལས་ཚབ་སུ་ཡིན་དེར་ཚོགས་འདུའི་གྲོས་འཆར་ཐོག་བགྲོ་གླེང་བྱེད་རྒྱུའི་དུས་ཚོད་འོས་འཚམ་སྤྲད་དེ་གྲོས་བསྡུར་བྱས་རྗེས་འབྲེལ་ཡོད་ཚོགས་གཙོའམ་ཚོགས་གཞོན་ཡང་ན་གཉིས་ཀར་གསལ་བཤད་བྱེད་རྒྱུའི་གོ་སྐབས་སྤྲད་དགོས། ཚིག་བརྗོད་གསར་པ། ཚོགས་གཙོའམ་ཚོགས་གཙོ་གཞོན་པ་ཡང་ན་སྐབས་དེའི་ཚོགས་གཙོའི་ལས་ཚབ་སུ་ཡིན་དེར་ཚོགས་འདུའི་གྲོས་འཆར་ཐོག་བགྲོ་གླེང་བྱེད་རྒྱུའི་དུས་ཚོད་འོས་འཚམ་སྤྲད་དེ་གྲོས་བསྡུར་བྱས་རྗེས་འབྲེལ་ཡོད་ཚོགས་གཙོའམ་ཚོགས་གཞོན་ཡང་ན་གཉིས་ཀར་གསལ་བཤད་བྱེད་རྒྱུའི་གོ་སྐབས་སྤྲད་དགོས། ཚིག་བརྗོད་རྙིང་པ། གསུམ་པ། དོ་བདག་གིས་གསལ་བཤད་བྱས་རྗེས་བགྲོ་གླེང་མ་དགོས་པར་གྲོས་འཆར་ཐོག་འོས་བསྡུ་བྱ་རྒྱུ་དང་བཅའ་ཁྲིམས་དོན་ཚན་45ནང་གསེས་གསུམ་པ་ནང་གསེས་ཀྱི་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱིས་མོས་མཐུན་བྱུང་ན་དེ་ཉིད་ནས་ལས་འཁུར་ཞུ་དགོས་པའི་གསལ་བསྒྲགས་བྱ་རྒྱུར། ཚིག་བརྗོད་གསར་པ། དོ་བདག་གིས་གསལ་བཤད་བྱས་རྗེས་བགྲོ་གླེང་མ་དགོས་པར་གྲོས་འཆར་ཐོག་གསུང་ཡུལ་འོས་བསྡུ་བྱས་ཏེ་འཕོ་འགྱུར་གཏོང་དགོས་བྱུང་ཚེ་བཅའ་ཁྲིམས་དོན་ཚན་45ནང་གསེས་གསུམ་པའི་ནང་གསེས་ལྟར་འཕོ་འགྱུར་གཏོང་འཐུས། ཚིག་བརྗོད་རྙིང་པ་མེད། ཚིག་བརྗོད་གསར་པ། སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་གསར་འཇུག་ཀ་སྤྱི་འཐུས་རྒྱུན་ལས་ཀྱིས་སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་གཏོང་རྒྱུ་ཡི་གྲོས་འཆར་ཐད་ཀར་འདོན་ཆོག་གསར་འཇུག་ཚིག་བརྗོད་རྙིང་པ་མེད། ཁ། སྤྱི་འཐུས་སུ་ཞིག་གིས་སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་གཏོང་དགོས་ཀྱི་གྲོས་འཆར་འདོན་ཚེ། སྤྱི་འཐུས་10མཚན་རྟགས་བཀོད་ནས་སྙན་ཞུ་ཚོགས་དྲུང་བརྒྱུད་གཏོང་དགོས། ག་གྲོས་འཆར་དེ་རིགས་ཚད་ལྡན་ཡོང་བར་གཤམ་གསལ་ཆ་རྐྱེན་ཁག་ཚང་དགོས། སྐྱོན་འཛུགས་བྱེད་རྒྱུ་ཡི་དོན་གནད་ཇི་ཡིན་གསལ་ཁ་ཡོད་པ། རྩོད་གླེང་དང་ཟུར་ཟ། རྩོད་གླེང་དང་ཚོད་དཔག་ཟུར་ཟ་དམའ་འབེབས་ཀྱི་ཚིག་གཞི་རིགས་མེད་པ། ང་། གྲོས་འཆར་འདོན་མཁན་མིན་པའི་སྐབས་རང་ཉིད་ཀྱིས་གྲོས་ཆོད་གྲོས་འཆར་འགོ་འཛུགས་བྱེད་པ་ལས་གཏམ་བཤད་བྱེད་མི་ཆོག་ཅ། ཚོགས་གཙོས་ཚོགས་འདུའི་གྲོས་འཆར་ཐོག་བགྲོ་གླེང་བྱ་རྒྱུའི་དུས་ཚོད་འོས་འཚམ་སྤྲད་དེ་གྲོས་བསྡུར་བྱ་རྗེས་འབྲེལ་ཡོད་སྤྱི་འཐུས་བྱེ་བྲག་པར་གསལ་བཤད་བྱ་རྒྱུའི་གོ་སྐབས་སྤྲད་དགོས། ཆ། དོ་བདག་གིས་གསལ་བཤད་བྱས་རྗེས་བགྲོ་གླེང་མ་དགོས་པར་གྲོས་འཆར་ཐོག་གསུང་ཡུལ་འོས་བསྡུ་བྱས་ཏེ་འཕོ་འགྱུར་གཏོང་དགོས་བྱུང་ཚེ་བཅའ་ཁྲིམས་དོན་ཚན་57ནང་གསེས་གཉིས་པའི་ནང་གསེས་ལྟར་འཕོ་འགྱུར་གཏོང་འཐུས། བཞི་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་འཕོ་འགྱུར་གསར་འཇུག་ཚིག་བརྗོད་རྙིང་པ་མེད། ཀ་སྤྱི་འཐུས་སུ་ཞིག་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་སུ་རུང་འཕོ་འགྱུར་གཏོང་དགོས་ཀྱི་གྲོས་འཆར་འདོན་ཚེ་སྤྱི་འཐུས་10མཚན་རྟགས་བཀོད་ནས་སྙན་ཞུ་ཚོགས་དྲུང་བརྒྱུད་གཏོང་དགོས། ཚིག་བརྗོད་རྙིང་པ་མེད། ཁ། སྤྱི་འཐུས་རྒྱུན་ལས་ཀྱིས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་སུ་རུང་འཕོ་འགྱུར་གཏོང་དགོས་གྲོས་ཆོད་འདོན་ཚེ་གོང་གསལ་ནང་གསེས་ཀ་པ་ལྟར་གྱི་འགྲོ་ལུགས་བརྒྱུད་མི་དགོས། ག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་སུ་རུང་འཕོ་འགྱུར་བྱ་རྒྱུར་སྤྱི་འཐུས་ཚོགས་གཙོས་གྲུབ་པའི་བཅའ་ཁྲིམས་དོན་ཚན་54ཡི་དགོངས་དོན་ལྟར་ཚོགས་ཆུང་ཟུར་འཛུགས་ཀྱིས་རྟོག་ཞིབ་བྱ་རྒྱུར། ང་། འཕོ་འགྱུར་བྱ་རྒྱུའི་གྲོས་ཆོད་དང་ཚོགས་ཆུང་གི་སྙན་ཐོ་ལ་སྤྱི་འཐུས་ལྷན་ཚོགས་སུ་བགྲོ་གླེང་བྱ་རྒྱུ། ཅ། གྲོས་འཆར་དེ་རིགས་ཚད་ལྡན་ཡོང་བར་གཤམ་གསལ་ཆ་རྐྱེན་ཁག་ཚང་དགོས། དང་པོ། སྐྱོན་འཛུགས་བྱ་རྒྱུའི་དོན་གནད་ཇི་ཡིན་གསལ་ཁ་ཡོད་པ། གཉིས་པ། རྩོད་གླེང་དང་ཚོད་དཔག་ཟུར་ཟ་དམའ་འབེབས་ཀྱི་ཚིག་གཞི་རིགས་མེད་པ། ཆ། གྲོས་འཆར་འདོན་མཁན་མིན་པའི་སྐབས་རང་ཉིད་ཀྱིས་གྲོས་ཆོད་གྲོས་འཆར་འགོ་འཛུགས་བྱེད་པ་ལས་གཏམ་བཤད་བྱེད་མི་ཆོག་ཇ། ཚོགས་གཙོས་གྲོས་ཆོད་དང་བགྲོ་གླེང་བྱ་རྒྱུའི་དུས་ཚོད་འོས་འཚམ་སྤྲད་དེ་གྲོས་བསྡུར་བྱས་རྗེས་གསུང་ཡུལ་འོས་བསྡུ་བྱས་ཏེ་འཕོ་འགྱུར་གཏོང་དགོས་བྱུང་ཚེ་བཅའ་ཁྲིམས་དོན་ཚན་63ནང་གསེས་བཞི་པ་ལྟར་བཞི་པ་ནང་གསེས་ལྟར་འཕོ་འགྱུར་གཏོང་འཐུས། ལྔ་པ། དབུས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་འཕོ་འགྱུར། ཚིག་བརྗོད་རྙིང་པ་མེད། གསར་པ། ཀ་སྤྱི་འཐུས་རྒྱུན་ལས་ཀྱིས་དབུས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་འཕོ་འགྱུར་གཏོང་དགོས་གྲོས་ཆོད་ཐད་ཀར་འདོན་ཆོག་གསར་འཇུག་ཚིག་བརྗོད་རྙིང་པ་མེད། ཁ། སྤྱི་འཐུས་སུ་ཞིག་གིས་དབུས་འོས་བསྡུ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་འཕོ་འགྱུར་གཏོང་དགོས་ཀྱི་གྲོས་འཆར་འདོན་ཚེ་སྤྱི་འཐུས་10རུ་མཚན་རྟགས་བཀོད་ནས་སྙན་ཞུ་ཚོགས་དྲུང་བརྒྱུད་གཏོང་དགོས། ག་གྲོས་འཆར་དེ་རིགས་ཚད་ལྡན་ཡོང་བར་གཤམ་གསལ་ཆ་རྐྱེན་ཁག་ཚང་དགོས། དང་པོ། སྐྱོན་འཛུགས་བྱེད་རྒྱུ་ཡི་དོན་གནད་ཇི་ཡིན་གསལ་ཁ་ཡོད་པ། གཉིས་པ། རྩོད་གླེང་དང་ཚོད་དཔག་ཟུར་ཟ་དམའ་འབེབས་ཀྱི་ཚིག་གཞི་རིགས་མེད་པ། ང་། གྲོས་འཆར་འདོན་མཁན་མིན་པའི་སྐབས་རང་ཉིད་ཀྱིས་གྲོས་ཆོད་གྲོས་འཆར་འགོ་འཛུགས་བྱེད་པ་ལས་གཏམ་བཤད་བྱེད་མི་ཆོག་ཅ། ཚོགས་གཙོས་གྲོས་ཆོད་དང་བགྲོ་གླེང་བྱེད་རྒྱུའི་དུས་ཚོད་འོས་འཚམ་སྤྲད་རྗེས་གསུང་ཡུལ་འོས་བསྡུ་བྱས་ཏེ་འཕོ་འགྱུར་གཏོང་དགོས་བྱུང་ཚེ་བཅའ་ཁྲིམས་དོན་ཚན་99ནང་གསེས་དང་པོའི་ནང་གསེས་ལྟར་འཕོ་འགྱུར་གཏོང་འཐུས། དྲུག་པ། འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་ཚོགས་མི་འཕོ་འགྱུར་གསར་འཇུག་ཚིག་བརྗོད་རྙིང་པ་མེད། ཀ། སྤྱི་འཐུས་རྒྱུན་ལས་ཀྱིས་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་ཚོགས་མི་གང་རུང་ངམ་ཆ་ཚང་འཕོ་འགྱུར་གཏོང་རྒྱུ་ཡི་གྲོས་ཆོད་ཐད་ཀར་འདོན་ཆོག་གསར་འཇུག་རྙིང་པ་མེད། ཁ། སྤྱི་འཐུས་སུ་ཞིག་གིས་འོས་བསྡུ་ལྷན་ཁང་གི་ཚོགས་གཙོ་དང་ཚོགས་མི་གང་རུང་ངམ་ཆ་ཚང་འཕོ་འགྱུར་གཏོང་དགོས་ཀྱི་གྲོས་འཆར་འདོན་ཚེ་སྤྱི་འཐུས་གྲངས་10མཚན་རྟགས་བཀོད་ནས་སྙན་ཞུ་ཚོགས་དྲུང་བརྒྱུད་གཏོང་དགོས། ག་གྲོས་འཆར་དེ་རིགས་ཚད་ལྡན་ཡོང་བར་གཤམ་གསལ་ཆ་རྐྱེན་ཁག་ཚང་དགོས། དང་པོ། སྐྱོན་འཛུགས་བྱེད་རྒྱུ་ཡི་དོན་གནད་ཇི་ཡིན་ངེས་གསལ་ཡོད་པ། གཉིས་པ། རྩོད་གླེང་དང་ཚོད་དཔག་ཟུར་ཟ་དམའ་འབེབས་ཀྱི་ཚིག་གཞི་རིགས་མེད་པ། ང་། གྲོས་འཆར་འདོན་མཁན་མིན་པའི་སྐབས་རང་ཉིད་ཀྱིས་གྲོས་ཆོད་གྲོས་ཆོད་འགོ་འཛུགས་བྱེད་པ་ལས་གཏམ་བཤད་བྱེད་མི་ཆོག་ཅ། ཚོགས་གཙོས་གྲོས་ཆོད་དང་བགྲོ་གླེང་བྱེད་རྒྱུའི་དུས་ཚོད་འོས་འཚམ་སྤྲད་རྗེས་གསུང་ཡུལ་འོས་བསྡུ་བྱས་ཏེ་འཕོ་འགྱུར་གཏོང་དགོས་བྱུང་ཚེ་བཅའ་ཁྲིམས་དོན་ཚན་105ནང་གསེས་གཉིས་པའི་ནང་གསེས་ལྟར་འཕོ་འགྱུར་གཏོང་འཐུས། བདུན་པ། སྤྱི་ཁྱབ་རྩིས་ཞིབ་པ་འཕོ་འགྱུར་གསར་འཇུག་ཚིག་བརྗོད་རྙིང་པ་མེད། ཀ། སྤྱི་འཐུས་རྒྱུན་ལས་ཀྱིས་རྩིས་ཞིབ་སྤྱི་ཁྱབ་འཕོ་འགྱུར་གཏོང་རྒྱུའི་གྲོས་ཆོད་ཐད་ཀར་འདོན་ཆོག་གསར་འཇུག་ཚིག་བརྗོད་རྙིང་པ་མེད། ཁ། སྤྱི་འཐུས་སུ་ཞིག་གིས་རྩིས་ཞིབ་སྤྱི་ཁྱབ་པ་འཕོ་འགྱུར་གཏོང་དགོས་ཀྱི་གྲོས་འཆར་འདོན་ཚེ་སྤྱི་འཐུས་10རུ་མཚན་རྟགས་བཀོད་ནས་སྙན་ཞུ་ཚོགས་དྲུང་བརྒྱུད་གཏོང་དགོས། གྲོས་འཆར་དེ་རིགས་ཚད་ལྡན་ཡོང་བར་གཤམ་གསལ་ཆ་རྐྱེན་ཁག་ཚང་དགོས། སྐྱོན་འཛུགས་བྱེད་རྒྱུའི་དོན་གནད་ཇི་ཡིན་གསལ་ཁ་ཡོད་པ། གཉིས་པ། རྩོད་གླེང་དང་ཚོད་དཔག་ཟུར་ཟ་དམའ་འབེབས་ཀྱི་ཚིག་གཞི་རིགས་མེད་པ། ང་། གྲོས་འཆར་འདོན་མཁན་མིན་པའི་སྐབས་རང་ཉིད་ཀྱིས་གྲོས་ཆོད་གྲོས་འཆར་འགོ་འཛུགས་བྱེད་པ་ལས་གཏམ་བཤད་བྱེད་མི་ཆོག་ཅ། ཚོགས་གཙོས་གྲོས་ཆོད་དང་བགྲོ་གླེང་བྱེད་རྒྱུའི་དུས་ཚོད་འོས་འཚམ་སྤྲད་རྗེས་གསུང་ཡུལ་འོས་བསྡུ་བྱས་ཏེ་ འཕོ་འགྱུར་གཏོང་དགོས་བྱུང་ཚེ་བཅའ་ཁྲིམས་དོན་ཚན་110་ནང་གསལ་ལྟར་འཕོ་འགྱུར་གཏོང་འཐུས། དོན་ཚན་76་པ། ཚོགས་གཙོ་དང་ཚོགས་གཙོ་གཞོན་པ་ཕྱིར་འཐེན་བྱེད་རྒྱུའི་གྲོས་འཆར་ལ་ཐག་གཅོད། གསར་པར་ཚོགས་གཙོ་དང་ཚོགས་གཙོ་གཞོན་པ་ཕྱིར་འཐེན་བྱེད་རྒྱུ་ཡི་གྲོས་འཆར་ལ་ཐག་གཅོད། དོན་ཚན་འདི་ཡི་འགོ་བརྗོད་ཙམ་ལས་ནང་དོན་ཁག་གོང་གསལ་དོན་ཚན་75་པའི་ནང་ཟླ་སྒྲིལ་བྱས་ཟིན་པའི་ཚིགས་བཅད་རྙིང་པ་བསྐྱར་འགོད་བྱས་མེད། རྒྱབ་སྐྱོར་གནང་མཁན། ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་17་པ་ལ་རྒྱབ་སྐྱོར་ཡོད་ཞུ་བ་ཡིན། ཁྲིམས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཁྲིམས་འཆར་འདི་ཚུད་པ་ཡིན། འདིའི་ཐོག་ནས་བརྗོད་པ་དང་པོ་ཚང་མ་མཉམ་དུ་བྱས་ཡིན། ཚང་མ་འབྲེལ་བ་ཆགས་བསྡད་དེ་སྤྱི་འཐུས་ཟླ་བ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་17་པའི་ད་ལྟ་དོན་ཚན་ཀ་བ་གཅིག་གི་ཐོག་ལ་ཡང་ད་ལྟ་འདི་གསུངས་ས་སྤྱི་འཐུས་རྒྱུན་ལས་ཀྱིས་སྲིད་སྐྱོང་དང་བཀའ་ཤག་བཀའ་བློན་བྱེ་བྲག་པའམ་བཀའ་ཤག་ཡོངས་རྫོགས་འཕོ་འགྱུར་གཏོང་རྒྱུ་གི་གྲོས་འཆར་ཐད་ཀར་འདོན་ཆོག་རྒྱུ་ཟེར་དེ་ནང་ལ་སྤྱི་འཐུས་རྒྱུན་ལས་དེ་ངོ་ཡོད་ཀྱི་མང་མོས་རེད། ཡང་རྩ་འབོར་གྱི་མང་མོས་རེད། སྤྱི་མོས་རེད། ག་འདྲ་ཅིག་ལ་ཡ་ཚད་ཟིན་ནས་གྲོས་འཆར་དེ་འཁྱེར་ཡོང་དགོས་རེད་པས་ཟེར་འདི་བཀའ་འདྲི་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། ད་འདི་དྲི་བ་ཏོག་ཙམ་འདྲ་པོ་ཆགས་ཡོད་དེ། ཡིན་ནའི་ངའི་དྲི་བ་དེ་ཏོག་ཙམ་ཕར་མ་འདྲ་ཞིག་བཀོད་ཐུབ་ན་བསམ། ག་རེ་ཟེར་ན་དེ་དོགས་པ་རྣམ་རྟོག་ཏོག་ཙམ་མང་པོ་ཡོད། ཨ་ནི་དུས་ཚོད་རྫོགས་ན་བསམ་བཞག་རོགས་བྱེད། ད་གཅིག་དེ་དེ་ཡིན། ཚིག་ཉོག་དེ་ནས་གསུང་མ་ནས་ན་དེ་འདྲ་ཐད་ཀར་གསུང་རོགས་གནང་། ལགས་སོ། ལགས་སོ། ཚིག་ཉོག་གསུང་དེ་དེ་ཨ་ནི་དུས་ཚོད་དེ་ག་རང་འཕྲོ་བརླག་བཏང་དགོས་རེད། ལགས་སོ། དགོངས་མ་ཚོམ། འོ་དེ་གའི་ཚང་མ་དེབ་ཐེར་ནས་ཕྱིར་འཐེན་གནང་རོགས་བྱེད། འདི་ཡིན། ད་ལྟ་དྲི་བ་གཏན་འགག་འདི་སྒང་ལ་ཡ་ད་ལྟ་ཆ་ཚང་ལ་ཡ་རང་དབང་ཅན་སྡེ་ཚན་དང་ཚང་མ་ལ་གཅིག་པ་རེད་ཤག་དེ་ཀ་པ་དེ། རྒྱུན་ལས་ཀྱིས་ཨ་ནི་ཐད་ཀར་འདོན་ཆོག་པ་བྱས། སྤྱི་འཐུས་གཞན་པ་གིས་འདོན་པ་ཡིན་ན་ཨ་ནི་མཚན་རྟགས་གཅོད་དགོས་ཀྱི་ཡོད་པ་ཞིག་འདུག་ད་དྲི་བ་དེ་འདི་ཡིན། རྒྱུན་ལས་ནང་ལོགས་ནས་རྒྱུན་ལས་གཅིག་འཁྱེར་སླེབས་པ་ཡིན་ན་དེ་ལ་མཚན་རྟགས་གཅོད་དགོས་ཀྱི་ཡོད་རེད་ཡོད་མ་རེད་པས། རྒྱུན་ལས་གང་ཟག་འདི་རྒྱུན་ལས་ཀྱི་ཐག་གཅོད་ཀྱི་ཐོག་ནས་བརྩི་གི་ཡོད་རེད་ཡོད་མ་རེད་པས། དེ་ནས་རྒྱུན་ལས་ལ་མི་11་རེད། ད་ལྟའི་ཆ་ལ། མཚན་རྟགས་འཁྱེར་ནས་སླེབས་དེ་10་རེད་བ། ད་རྒྱུན་ལས་ནང་ལོགས་ལ་སྤྱི་མོས་བྱུང་ན་ང་དེ་ལ་དགག་པ་མེད་མ་གཏོགས་གཅིག་གིས་སྤྱི་མོས་མ་བྱུང་བ་ཡིན་ན། མི་ལྔ་གིས་ལྔ་དང་དྲུག་ཡོང་སྲིད་ཀྱི་འདུག་བ། བདུན་དང་བཞི་ཡོང་སྲིད་དུས་འདི་ཐད་ཀར་འཁྱེར་སླེབས་དེ་ལས་སླ་པོ་ཞེ་པོ་ཅིག་མི་འདུག་གས། འཕོ་འགྱུར་བྱས་ཏེ་དེ་ཁྱད་མཚར་པོ་འདུག་བྱས་པ་རེད་བ། རྣམ་པ་ཚོ་ཐུགས་རྗེ་ཆེ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་75་པའི་གི་བརྗོད་པ་དང་པོའི་ཐོག་ལ་ཡ། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ལམ་ཙམ་གཅིག་གསུངས་སོང་། སྤྱི་འཐུས་རྒྱུན་ལས་ནས་ནང་ཕེབས་ཀྱི་ཡིན་ན་སྤྱི་མོས་དགོས་རེད། མང་མོས་དགོས་རེད། དེ་ཚད་གཞི་དེ་གང་ཡང་མེད་དེ་ངས་གསུང་རོགས་ཞུ་འདུག་དེ་གི་གནས་སྟངས་གཅིག་དང་། ཨ་ནི་དེ་ནང་ནས་གལ་ཆེ་ཤོས་དེ། ཁྲིམས་འཆར་འདི་ཡིན་གཅིག་མིན་གཅིག་ད་རིང་གྲོས་ཚོགས་འདི་ནང་གཏན་འཁེལ་ཐུབ་ས་རེད་མ་རེད་ཅིག་ཟེར་ན་ཚོགས་ཆུང་གཅིག་ལ་བཏང་དགོས་ཀྱི་འདུག་མི་འདུག་ག་རེ་ཟེར་ན་འདི་ཚན་པ་མང་པོ་གཅིག་གི་འཕོ་འགྱུར་བཏང་ཡ་སྐད་ཆ་རེད། དེའི་ནང་ལ་ཆ་རྐྱེན་དེ་མང་ཆེ་ཅིག་སྐྱོན་འཛུགས་བྱ་རྒྱུའི་དོན་གནད་ཇི་ཡིན་ངེས་གསལ་ཡོད་པ་ཟེར་ཡ་དེ་མ་གཏོགས་གཅིག་གི་གཞན་པ་དཔེར་ན་ཁྲིམས་ཞིབ་པ་ཚོ་ཡིན་ན་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་པ་ཚོ་ཡིན་ན་ཉེས་པ་ག་འདྲ་ཅིག་གི་འོག་ནས་འཕོ་འགྱུར་བཏང་དགོས་རེད། འཕོ་འགྱུར་བཏང་ཟེར་ཡ་དེ་ལས་སླ་པོ་མ་རེད་བ། ཁོ་ལས་རིམ་འཕྲལ་སེལ་ཅིག་དང་ནམ་རྒྱུན་གྱི་བྱེད་སྟངས་ཅིག་མ་རེད། འཕོ་འགྱུར་བཏང་ཟེར་དུས་ཙམ་པ་ཉེས་པ་ཚབས་ཆེན་པོ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་པ་རྣམ་པ་ཚོ་འཕོ་འགྱུར་བཏང་དགོས་ཀྱི་ཡོད་ན་རེད། གྲོས་ཚོགས་ཡོངས་རྫོགས་འཕོ་འགྱུར་བཏང་ཡ་གི་བཀའ་མོལ་ཡིན་ན་རེད། སྤྱི་འཐུས་གཅིག་འཕོ་འགྱུར་བཏང་ཡ་ཡིན་ནའི་རེད། སྲིད་སྐྱོང་གཅིག་ཡིན་པ་ཡིན་ནའི་རེད། བཀའ་ཤག་ལྷན་རྒྱས་ཡིན་པ་ཡིན་ནའི་རེད། དེ་གི་ཨ་ནི་སྐྱོན་འཛུགས་བྱ་རྒྱུའི་དོན་གནད་ཇི་ཡིན་ངེས་གསལ་ཡོད་པ་ཟེར་ཡ་ད་ག་རང་གི་འོག་ནས་ཕྱིན་པ་ཡིན་ན་ཨ་ནི་སྐྱོན་འཛུགས་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ད། འདི་ཚད་ཅིག་མེད་པ་ཡིན་ན་ཨ་ནི་རྦད་དེ་འཕོ་འགྱུར་བཏང་ཡག་གི་ལས་རིམ་འདི་གྲོས་ཚོགས་ཀྱི་ལག་ཆ་བཟོ་རུ་བྱས་བྱས་མི་10་གི་འདོད་པ་ཡོད་པ་ཡིན་ན་ཨ་ནི་ག་དུས་ཡིན་ནའི་འཕོ་འགྱུར་བཏང་ཡག་གི་གྲོས་འཆར་རེ་རེ་འཁྱེར་ཡོང་ཆོག་གི་ཡོད་པའི་བཟོ་རུ་དེ་ཆགས་པ་ཡིན་ན་ཡང་མ་འོངས་པ་ང་ཚོ་གྲོས་ཚོགས་ཀྱི་ལས་རིམ་འདི་ག་འདྲ་རེ་ཆགས་ཡོང་དེ་ཚོའི་ཐོག་ལ་དེ་ཡིན་དུས་འདི་ཞིབ་ཚགས་པོ་བྱས་ནས་མར་བལྟས་བྱས་ལུང་པ་གཞན་པ་ཚོ་འགྲོ་སྟངས་ག་འདྲ་རེད། ཁྲིམས་ལུགས་དབང་འཛིན་འཕོ་འགྱུར་བཏང་དགོས་ཀྱི་ཡོད་ན་ཆ་རྐྱེན་ག་འདྲ་བཞག་དགོས་ཀྱི་འདུག་འཛིན་སྐྱོང་འཕོ་འགྱུར་བཏང་དགོས་ཀྱི་ཡོད་ན་ཆ་རྐྱེན་ག་འདྲ་བཞག་དགོས་ཀྱི་འདུག་གྲོས་ཚོགས་འཕོ་འགྱུར་བཏང་པ་ཡིན་ན་གནས་སྟངས་ག་འདྲའི་འོག་ལ་ཆགས་སྲིད་ཀྱི་རེད། འཕོ་འགྱུར་ག་འདྲ་བཏང་དགོས་འདུག་འདི་ཞིབ་ཚགས་པོ་བྱས་ནས་བལྟས་ནས་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་གཞི་བཟུང་བརྗོད་པ་དང་པོ་ཟིན་མ་ཐག་པ་ཨ་ནི་དེ་ཡི་གྲས་ལ་ནི་དམིགས་བསལ་གང་ཡང་ཡོད་མ་རེད། ད་ད་ལྟ་འཕོ་འགྱུར་བཏང་ཡག་གི་བསམ་བློ་ཡོད་པའི་བཟོ་འདྲ་ཞིག་ནི་གང་ཡང་མི་འདུག་ཨ་ནི་སྤྱི་ཟླ་9་པ་འདྲ་བོ་དེ་འདྲ་ལ་འཁྱེར་ཡོང་ནས་རེད། ཚོགས་ཆུང་གཅིག་བཙུགས་བྱས་དེ་ལ་ཡང་ཞིབ་ཚགས་པོ་བྱས་ནས་གཟིགས་ནས་བསྣམས་ཕེབས་ཐུབ་པ་ཡིན་ན་ ཨ་ནི་ང་ཚོ་ཁྲིམས་གཏན་འབེབས་བྱས་པ་དེ་ཚད་དང་ལྡན་པ་ཅིག་གཏན་འབེབས་བྱེད་ཐུབ་ཀྱི་རེད་མ་གཏོགས། ད་ལྟ་འདུག་སེ་རང་ཕྱིན་གཏན་འབེབས་བྱས་པ་ཡིན་ན་མ་འོངས་པ་དེ་བེད་སྤྱོད་སྣ་ཚོགས་ཅིག་སྒང་ལ་བཏང་མི་སྲིད་པ་མིན་པ་དང་དེ་འདྲའི་གནས་སྟངས་ཅིག་མཐོང་ཡོང་གི་འདུག་དེ་དཔལ་ལྡན་ཚོགས་གཙོ་མཆོག་དགོངས་བཞེས་གནང་རོགས་གནང་ཞུ་ཡིན། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ཐད་ཀར་དྲི་བ་ཞུ་ཡ་ལ། ད་བཅའ་ཁྲིམས་དོན་ཚན་76པ་དེའི་གི་ནང་ཚན་ད་ལྟ་འཕོ་འགྱུར་གྱི་སྐོར། བཞི་པ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཁྲིམས་ཞིབ་པ་ཆེ་བ་དང་ཨ་ནི་གཞན་གཉིས་འཕོ་འགྱུར་ལ་དེའི་ཀ་པ་དེ་ཞུ་ཡ་ཡིན། དེ་ཟེར་ན་ཁྲིམས་ཞིབ་པ་གཞན་གཉིས་སུ་རུང་འཕོ་འགྱུར་ཟེར་ཡ་ཅིག་ཡོད་རེད། ད་དེ་སུ་རུང་ལབ་ཡ་དེ། འདི་ཐོག་ལ་ན་ནིང་ང་ཚོ་སྔོན་མ་ད་དཀའ་ངལ་ཅིག་འཕྲད་དུས་དེའི་སུ་རུང་ལ་ད་འགྲེལ་བཤད་ཡར་མར་མང་པོ་བརྒྱབ་ཡོད་རེད། ཨ་ནི་སུ་རུང་ཟེར་ཡ་དེ་མི་གཅིག་རང་གང་ཟག་གང་ཡང་རུང་བ་གཅིག་ལ་གོ་གི་རེད་ཨང་དེ། ད་ནམ་རྒྱུན་ན་ནིང་འགྲེལ་བཤད་མང་པོ་བསྐྱོན་ཡོད་ར། བྱས་ཙང་འདི་གནད་དོན་ག་རེ་ཆགས་པ་རེད། འདི་ག་འདྲ་ཅིག་གོ་དགོས་རེད། ཆ་ཚང་གོ་དགོས་རེད་སམ། མི་གཅིག་ལ་གོ་དགོས་རེད། དེ་འགྲེལ་བཤད་རྒྱག་དགོས་ཟེར་ཞུ་ཡིན། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཟིན་བྲིས་བསྐྱར་བཅོས་ཚོགས་ཆུང་གི་ངོས་ནས་དེ་ཕྱིར་འཐེན་དང་ལས་ཤོར་ལས་དེ་གི་ཚབ་ལས་ཆ་ཚང་ལས་འཕོ་འགྱུར་འཕོ་འགྱུར་ཟེར་ཚིག་ཅིག་འཁྱེར་ཤག་བྱས་ཙང་འདི་ལ་ཨ་ནི་འཕོ་འགྱུར་ཟེར་དེ་གོ་བ་ག་འདྲས་ཅིག་བཞེས་ཀྱི་ཡོད་དང་། ཨ་ནི་འདི་དང་འབྲེལ་བའི་ཐོག་ནས་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་གིས། དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་གྱི་འཕོ་འགྱུར་ཟེར་དང་ཕྱིར་འཐེན་དང་ལས་ཤོར་ཟེར་དེ་ཚོ་ལས་ཚིག་གི་ཁྱབ་ཚད་དང་ནུས་ཚད་ལས་དགོངས་པ་བཞེས་བྱུང་ཡོད་ན། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟའི་གི་ལས་བྱེད་དེ་དགོངས་འགལ་མེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གི་ནང་ལོགས་ལ་བསྐྱར་བཅོས་ནང་ལོགས་ལ་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ལྟ་འཕོ་འགྱུར་བཏང་སྟངས་ཀྱི་ད་སྒྲིག་གཞི་མང་པོ་ཅིག་བཀོད་ནང་ལོགས་ལ་བཀོད་པ་ནང་ལོགས་ན་ད་ལས་བྱེད་ཀྱི་དབུས་འོས་བསྡུ་ལས་ཁང་དང་ལས་ཁུངས་ཀྱི་འགན་འཛིན་དང་རྩིས་ཞིབ་ཀྱི་ཁྱབ་ཁོངས་འགན་འཛིན་གྱི་ད་ག་ལབ་དགོས་རེད། འཕོ་འགྱུར་བཏང་སྟངས་ཀྱི་སྒྲིག་གཞི་འདི་དང་ད་ལྟ་ཆེས་མཐོའི་ཁྲིམས་ཞིབ་པའི་གི་སྒྲིག་གཞི་འདི་ནང་ལོགས་ལ་ཕར་ཁྱད་པར་ཅིག་ག་རེ་འདུག་ཞུས་ན། ཚོགས་ཆུང་དང་འདི་གི་སྙན་ཐོ་དང་འདི་གང་འབྲེལ་བ་ཞིག་འདུག་ར། འདི་ཡིན་དུས་གང་ཡིན་ཟེར་ན། ད་ཆེས་མཐོའི་ཁྲིམས་ཞིབ་པའི་གི་ཚོགས་ཆུང་འདི་གང་ཡིན་ཞུ་ཡས་འདི་འདི་རེད་བ། གང་ཡིན་ཟེར་ན་ཁོ་རང་ཕ་གིའི་གྲོས་ཚོགས་ནང་མེད་དུས་ད་གཞན་པ་འདི་ལ་ཡང་འདི་གཅིག་པ་འདི་བཞག་མི་དགོས་ཡའི་རྒྱུ་མཚན་ག་རེ་ཡིན་ན་འདི་བཀའ་འདྲི་ཞུ་དགོས་བསམ་སོང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ངས་ཞུ་ཡ་དེ་ཚོགས་གཙོ་དང་ཚོགས་གཙོ་གཞོན་པ་འཕོ་འགྱུར་ཟེར་ཡ་ཅིག་འདུག་བ། འོ་དེ་སྐོར་ལ་ཡིན། ད་དེ་མར་ཀློག་ཡོང་དུས་ཨ་ནི་ད་དེ་འདྲ་གི་དུས་ཚོད་ཅིག་ཤར་བ་ཡིན་ན། ཚོགས་གཙོ་དང་ཚོགས་གཙོ་གཞོན་པ་གི་གཙོ་སྐྱོང་བྱེད་མི་ཆོག་ཨ་ནི་གཙོ་སྐྱོང་བྱེད་མི་ཆོག་དེ། ཚོགས་གཙོའི་ལས་ཚབ་ཀྱི་མིང་ཐོར་ཡོད་པ་ཞིག་གིས་གཙོ་སྐྱོང་བྱ་རྒྱུ་ཟེར་གྱི་བྲིས་འདུག་ངས་དྲི་བ་དེ་ག་རེ་དྲི་གི་ཡོད་ཟེར་ན། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་9པའི་ནང་ན་ཚོགས་གཙོའི་ལས་ཚབ་ཟེར་ཡ་དེ་གི་ནང་ལོགས་ལ་ག་རེ་འཁོད་ཡོད་ཟེར་ན། ཚོགས་གཙོ་དང་ཚོགས་གཙོ་གཞོན་པ་སུ་ཡང་ངོ་ཞུགས་མེད་པའི་སྐབས། ཚོགས་འདུའི་གཙོ་སྐྱོང་གནང་མཁན་ཚོགས་གཙོའི་ལས་ཚབ་ཀྱི་འོས་མི་སྤྱི་འཐུས་ལྔ་ལས་མ་མང་བའི་མཚན་གཞུང་ཚོགས་གཙོ་བཟོ་འགོད་ཀྱིས་སྤྱི་འཐུས་ལྷན་ཚོགས་སུ་གསལ་བསྒྲགས་དང་མོས་མཐུན་ཞུ་དགོས། མཚན་གཞུང་དེ་ཚོགས་དུས་རེ་རེ་བཞིན་གསར་འགོད་བྱ་དགོས་བྱ་རྒྱུ་ཟེར་འཁོད་ཡོད་རེད། དེ་བྱས་ཏེ་ད་ངས་དཔེ་མཚོན་གྱིས་ཞུས་པ་ཡིན་ན། ད་ད་རེས་ང་ཚོ་གྲོས་ཚོགས་འཚོགས་བསྡད་པའི་སྐབས་སུ་ད་དེ་འདྲ་འཕོ་འགྱུར་བཏང་དགོས་པ་ཡིན་ན་ད་ཁོ་ཚོགས་གཙོའི་ལས་ཚབ་བསྐོ་ཚར་རེད། དེ་དཀའ་ངལ་གང་མེད་པ་བྱས། ད་ཚོགས་གཙོ་དང་ཚོགས་གཙོ་གཞོན་པ་འཕོ་འགྱུར་བྱེད་དགོས་ཡ་གྲོས་ཚོགས་མ་འཚོགས་པའི་སྐབས་གཅིག་ལ་བྱུང་པ་ཡིན་ན། ད་དཔེ་མཚོན་བཞག་ན་ད་རྗེས་མ་གི་སྤྱི་ཟླ་9པ་གི་སྔོན་ཙམ་དུ་བ་ལ་བྱུང་པ་ཡིན་ན། དེའི་སྐབས་སུ་ཚོགས་གཙོ་ལས་ཚབ་སུས་བསྐོ་ཡོད་རེད། ཁ་སང་སྔོན་མ་བསྐོ་ཆོག་དེ་ཚོ་ལ་དུས་ཚོད་རྫོགས་ཚར་རེད་བ། དེ་ག་རེ་ཟེར་ཁྲིམས་སྒྲིག་གི་ནང་ནས་ཕུད་ཀྱི་འདུག་བ། ཨ་ནི་གསར་པ་བསྐོ་མཁན་གྱི་ནི་གྲོས་ཚོགས་ནང་ནས་ཚོགས་གཙོ་གིས་བསྐོ་དགོས་ཡོད་རེད། ཚོགས་གཙོ་ནི་གཙོ་སྐྱོང་བྱེད་ཆོག་གི་མ་རེད་བ། དེ་བཞིན་ཚོགས་གཙོ་ལས་ཚབ་བསྐོ་མཁན་དེ་སུ་ལ་དགོངས་པ་བཞེས་ཡོད་རེད་ཟེར་བ་དེ་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ། ད་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྒྲིག་གཞི་དོན་ཚན་75པ་དེ་ནང་ལོགས་ལ་དེ་ནས་དགོངས་ཚུལ་གསུང་མཁན་དེ་འདྲ་མང་པོ་བྱུང་སོང་། དེའི་སྐོར་ལ་བཤད་ཡ་ལ། ད་ལྟ་ང་ཚོ་འདི་ཚང་མ་ལ་ཡོད་རེད། ནང་གསེས་ཀ་པ་ནང་ལ་སྤྱི་འཐུས་རྒྱུན་ལས་ཀྱིས་ཐད་ཀར་འདོན་ཆོག་གི་རེད། དེ་འདི་དེ་ལ་རྩ་འབོར་དགོས་རེད། ཁོ་ངོ་ཡོད་དགོས་རེད། ག་རེ་མང་མོས་དགོས་རེད། ག་རེ་དགོས་རེད་ཟེར་གསུངས་སོང་། དེ་སྤྱི་འཐུས་རྒྱུན་ལས་ཀྱིས་ནམ་རྒྱུན་ཐག་གཅོད་ག་འདྲ་བྱེད་ཀྱི་ཡོད་ན་དེ་རང་གཞིར་བཞག་མ་གཏོགས་ང་ཚོ་འདི་ནང་ལ་གང་བཀོད་མེད་པ་དེ་ཁོ་གང་འཁོད་པ་དེ་རེད་ཞུ་ཡིན། དེ་ནི་སྤྱི་འཐུས་བྱེ་བྲག་པ་གི་10དང་11གི་གྲངས་ཀ་ཅིག་བཤད་སོང་། ད་དེ་ངས་མང་པོ་ཞིག་མེད། དོན་དག་རྒྱབ་ལྗོངས་དེ་ཚང་མ་རྟོགས་ཐུབ་ཀྱི་རེད་བསམ་གྱི་འདུག་ག་རེ་བྱས་ལབ་ན་10དང་11གི་གྲངས་ཀ་རེད། དེའི་ཐོག་ནས་དགོངས་པ་བཞེས་རེད་ཞུ་ཡ་ཡིན། དོན་དག་གཉིས་པ་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅིག་གསུངས་སོང་། དེ་སྤྱི་བཏང་གི་བརྗོད་པ་གཉིས་པ་གི་སྐབས་ལ་ ཕེབས་པ་ཡིན་ན་ཚོགས་ཆུང་ལ་བཏང་དགོས་རེད་དགོས་མ་རེད། ཡང་མིན་ན། དེ་འདྲའི་ཟེར་ཡག་གི་ལམ་ཁ་ཞིག་ཡོད་རེད། བྱས་ཙང་དེ་འདྲའི་དེ་ད་ཕལ་ཆེར་བརྗོད་པ་གཉིས་པ་སྐབས་ལ་ཕེབས་ཀྱི་ཡོད་ན་དེ་རེད། བརྗོད་པ་དང་པོ་སྐབས་ལ་དམིགས་བསལ་ང་ཚོ་དེ་ལ་ལན་འདྲ་ཞིག་གས་བྱས་མེད། ཡིན་ན་ཡང་གཞན་གཅིག་གིས་ག་རེ་གསུངས་སོང་ལབ་དུས་སྤྱི་འཐུས་ཀྱི་ཚོགས་གཙོའི་ལས་ཚབ་བསྐོ་སྟངས་ཀྱི་སྐོར་ལ་གསུངས་སོང་། སྤྱིར་བཏང་ད་ལྟ་ང་ཚོ་འདི་ལ་སྒྲིག་གཞི་འཁེལ་ཡོད་པ་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིའི་ནང་ལ་ཡོད་པའི་གི་ཚོགས་གཙོ་དང་ཚོགས་གཞོན་ལས་སྦྱོར་རམ་འཕོ་འགྱུར་བཏང་ཡག་གི་དེ་རང་རེད། བྱས་ཙང་དེ་སྔོན་མ་གང་ཡོད་པ་དེ་ད་ལྟ་འདི་ལ་ཚུར་འཁྱེར་ནས་དོན་གནད་ཁ་ཤས་ཅིག་ལ་འགྱུར་བ་བཏང་རེད་མ་གཏོགས་འདི་སྔོན་མ་ནས་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་ཡོད་པ་ཞིག་རེད། དེ་ཡིན་དུས་ད་གཙོ་བོ་དེ་སྔོན་མ་འདྲ་ཞིག་ཡིན་པ་དེ་འདྲ་ཡོང་གི་རེད། སྐབས་རེ་ཚོགས་གཙོ་ཚོགས་གཞོན་གཉིས་ཆ་ལ་སྐྱོན་འཛུགས་ཆེན་པོ་བྱུང་ནས། དེ་ནས་སྒེར་གྱི་ངོས་ནས་གསལ་བཤད་བྱེད་དགོས་པའི་སྐབས་དེ་བ་ལ། གཉིས་ཆ་ཚོགས་གཙོ་གི་རྐུབ་བཀྱག་ནས་མར་བབས་ནས་སྤྱི་འཐུས་དཀྱིལ་མ་གི་བཞུགས་སྟེགས་ལ་ཕེབས་ནས་གསལ་བཤད་བྱེད་དགོས་ཀྱི་ཡོད་རེད། སྐབས་དེ་དུས་ཚོགས་གཙོའི་ལས་ཚབ་ལ་ཞུགས་མཁན་ཞིག་གིས་གང་ཡིན་པ་ཡིན་ན་དེ་གིས་གཙོ་སྐྱོང་བྱེད་དགོས་རེད། དེ་གི་སྒང་ལ་ང་ཚོ་ཚོགས་གཙོ་ཚོགས་གཞོན་སུ་ཡང་དངོས་གཞི་མེད་ཚད་ཟེར་དེ་གཅིག་པོ་བཀའ་ཤག་བརྗོད་ཀྱི་མ་རེད། སྔོན་མ་ནས་དེ་འདྲ་ཡོད་རེད། ད་ལྟ་ཡང་མ་འོངས་པ་ལ་ཡང་ད་ག་རང་བྱེད་ཡ་རེད་ཞུ། དེ་ནས་སུ་རུང་ད་དེ་གསུངས་སོང་། སྤྱིར་བཏང་གི་གང་རུང་ཟེར་དེ་རེད། ད་ན་ནིང་བཞིན་སྐད་ཆ་མང་པོ་བྱུང་རེད། འདིའི་ངོས་ཀྱི་དོན་དག་དེ། སྲིད་སྐྱོང་དང་བཀའ་བློན་ཡོངས་རྫོགས་དུས་གཅིག་ལ་འཕོ་འགྱུར་བཏང་ཡོད་རེད། སྤྱི་འཐུས་ལྷན་ཚོགས་45དེ་དུས་གཅིག་ལ་འཕོ་འགྱུར་བཏང་ཡོད་རེད། ཚོགས་གཙོ་ཚོགས་གཞོན་གཉིས་ཆ་དུས་གཅིག་ལ་འཕོ་འགྱུར་བཏང་ཡོད་རེད། ཁྲིམས་ཞིབ་ཁང་ལ་ཡིན་པ་ཡིན་ན་ཡང་གང་རུང་གཅིག་ལ་སྐྱོན་འཛུགས་བྱས་ནས་ཐག་གཅོད་བྱེད་དགོས་ན་ཆོག་གི་རེད། དེ་འདི་མ་འོངས་པ་ཁྲིམས་ཞིབ་པ་ཚང་མ་མཉམ་དུ་ཐག་གཅོད་གཅིག་གི་ཐོག་ནས་བྱེད་དགོས་ཐུག་ན་ཡང་ཡོང་ཆོག་གི་རེད། དེ་དོན་དག་དེ་གི་ཐོག་ནས་དེ་བྱེད་ཡ་ཡིན། དེ་ནས་ཚོགས་ཆུང་དགོས་མིན་གྱི་ཁྱད་པར་གྱི་སྐོར་ལ་གསུངས་རེད། དེ་ང་ཚོ་བསམ་ཚུལ་དང་བགྲོ་གླེང་མང་པོ་བྱུང་དེ་ལ། བཀའ་འདྲི་ཞུས་ཡིན། དྲང་མོ་བཤད་ན་ད་གསལ་ཁ་ཞུ་ཤོག་ང་ཚོ་ལ་དེ་འདྲའི་རང་མ་བྱུང་། གང་ལྟར་འདྲ་མི་འདྲ་དེ་འདྲའི་ཁ་ཤས་ཀྱིས་མི་འདུག་ཟེར་དེ་འདྲའི་གསུང་མཁན་བྱུང་། དཔེ་བཞག་ན་ང་ཚོ་གི་བཅའ་ཁྲིམས་དང་པོ་གཏན་འབེབས་བྱེད་མཁན་བསྐྱར་བཅོས་དེ་འདྲ་བྱེད་དུས། ཡིན་ན་ཡང་དོན་དག་དངོས་པོ་གི་ཐོག་ལ། རྩིས་ཞིབ་དང་དེ་ཚོ་གི་ཐག་གཅོད་དེ་ཡང་གནད་འགག་གཞན་དག་ལས་ཏོག་ཙམ་གུ་ཡངས་ཡོད་པ་གི་རྩིས་ཞིབ་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དེ་ཚོ་འོས་བསྡུའི་འགན་འཛིན་རང་དབང་ཅན་གྱི་སྡེ་ཚན་བསམ། ཁྲིམས་ཞིབ་ཁང་གི་གནད་འགག་དེ་སྔོན་མ་ནས་ཚོགས་ཆུང་བཙུགས་ཡ་ཅིག་བཞག་ཡོད་རེད་དེ། བཅའ་ཁྲིམས་བསྐྱར་བཅོས་ཐེངས་25པ་ང་ཚོ་2011གི་བསྐྱར་བཅོས་བྱས་པའི་སྐབས་དེ་ལ། དེ་ནས་ང་ཚོ་གི་ཏང་ལ་ཡ་དེ་བཞག་ནས་དེ་ཚོ་གོ་བ་ཁ་ཁ་ཡོད་རྒྱུ་འདྲ་བོ་ཞིག་ཆགས་རེད། དེ་དགོངས་གཞི་དེ་ལ་སྐབས་དེ་དུས་ཚོགས་ཆུང་གི་ཚོགས་མི་ལྔ་གི་འགྲེལ་བཤད་མ་འདྲ་མ་འདྲ་ང་ཚོ་ལ་དེ་འདྲ་གནང་སོང་། ཡིན་ན་ང་ཚོ་གི་ད་གསལ་བོ་ཅིག་བྱས་ནས་མ་འོངས་པ་ཁ་ཕྱོགས་འདྲ་དེ་ལ། ཁྲིམས་ཞིབ་པ་འཕོ་འགྱུར་བཏང་བའི་སྐབས་དེ་ལ། ཚོགས་ཆུང་ངེས་པར་དུ་འཛུགས་དགོས་ཀྱི་ཡོད་པ། ཚོགས་ཆུང་འཛུགས་སྟངས་དེ་སྔོན་མ་ཡིན་པ་ཡིན་ད། གོ་བ་གསལ་བོ་ཡོད་མ་རེད། སྔོན་མ་འགྲེལ་བཤད་བྱས་ཏེ། སྐབས་དེ་དུས་འབྲེལ་ཡོད་ཁ་ཤས་ཀྱིས་ཐེངས་མ་གཉིས་གྲོས་ཚོགས་ནང་སླེབས་དགོས་རེད་བ་ཟེར་མཁན་དེ་འདྲ་བྱུང་། ག་རེ་བྱས་ལབ་དུས། དང་པོ་དེ་ལ་ཚོགས་ཆུང་འཛུགས་དགོས་ཀྱི་ཡོད་མེད། གྲོས་ཚོགས་ལ་བགྲོ་གླེང་གྱི་ཐག་གཅོད་ཅིག་བྱས། དེ་ནས་དེའི་ཚོགས་ཆུང་བཙུགས་ཚར་རྗེས་ལ་ཡང་འཕོ་འགྱུར་བཏང་ཡག་གི་སྐོར་ལ་གྲོས་ཚོགས་ནང་བགྲོ་གླེང་གཅིག་བྱས་ནས་དེ་འདྲ་བྱེད་དགོས་རེད་ཟེར་ནས། དེ་འདྲ་འདྲ་ཞིག་དགོས་ཀྱི་མེད་འགྲོ་ཟེར་འགྲོ་དེ་འདྲ་རེད། དྲང་མོ་བཤད་ན་ད་མང་པོ་ཞིག་གིས་ལས་ཐོག་ལ་མ་གཤེགས་དེ་འདྲ་བྱེད་པའི་སྐབས་དེ་ལ་སྔོན་མ་གནས་ཚུལ་མང་པོ་ཏོག་ཙམ་ཅིག་ཐུགས་རྗེ་འཁོར་བའི་གནས་ཚུལ་དེ་འདྲ་འདུག་དངོས་གནས་ཀྱི་དེ་འདྲ་འདུག་བྱས་ཙང་དེ་འདྲ་ཡིན་དུས། ཡིན་ནའང་ང་ཚོའི་ངོས་ནས། ཚོགས་ཆུང་དེ་ཚོགས་གཙོ་ཚོགས་གཞོན་ངོས་ནས་བཙུགས་ཆོག་བཙུགས་དགོས་ཀྱི་ཡོད་པ། འཕོ་འགྱུར་བཏང་ཡ་དེ་ཐེངས་མ་གཅིག་མ་གཏོགས་གྲོས་ཚོགས་ནང་ཐེངས་མ་གཉིས་སླེབས་དགོས་ཡ་དེ་འདྲ་མ་ཡིན་པ། འོ་དེ་འདྲའི་ཐོག་ནས་བསམ་བློ་བཏང་བཞག་རྒྱུ་ཅིག་ཡིན། རང་དབང་ཅན་གྱི་སྡེ་ཚན་གསུམ་འདི་ཐག་གཅོད་བྱེད་སྟངས་དང་དེ་ཚོ་ནམ་རྒྱུན་གྱི་འཛིན་སྐྱོང་གི་ལས་དོན་ཆུང་ཙག་རིགས་མ་གཏོགས་པའི་ཆུང་ཙག་ད་ལབ་ཡ་ཡོད་མེད་མི་ཤེས་ཏེ་དེ་རིགས་མ་གཏོགས་ཁྲིམས་ཞིབ་ཁང་ནང་བཞིན་གྱི་ཐག་གཅོད་ཆེན་པོ་བྱེད་ཡ་མེད་ཙང་། དེ་ཙམ་གྱི་གལ་གནད་མ་གཟིགས་པ་དང་། བཅའ་ཁྲིམས་བསྐྱར་གཏན་འབེབས་བྱེད་ཡ་དང་བསྐྱར་བཅོས་རིམ་པ་བྱས་པའི་ནང་ལ་དེའི་སྐོར་ལ་དེ་འདྲའི་གི་བྱེད་མི་འདུག་ང་ཚོ་དེའི་སྐོར་ལ་དམིགས་བསལ་གྱི་དེ་འདྲའི་དགོས་གལ་ཆེན་པོ་གཟིགས་མ་སོང་ཞེས་བཤད་ཡིན། ལགས། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དེའི་རྗེས་ལ་ཚོགས་ཆུང་གི་ཚོགས་མི་ལ་གོ་སྐབས་ཕུལ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ཚོགས་གཙོ་དང་ཚོགས་གཞོན་ཨ་ནི་འཕོ་འགྱུར་བཏང་འདིའི་ནང་ལོགས་ལ་ད་སུ་གོ་ཡ་བྱས་ན་འདི་ཚོགས་གཙོ་དང་ཚོགས་གཞོན་འཕོ་འགྱུར་བྱེད་ཙམ་པ་ལ་ཚོགས་གཙོ་དང་ཚོགས་གཞོན་གྱི་གོ་གནས་དེ་ནས་འཕོ་འགྱུར་གཏོང་དགོས་རེད། སྤྱི་འཐུས་ནས་འཕོ་འགྱུར་གཏོང་དགོས་རེད། དེ་གསལ་བོ་ཞིག་ཞུ་དགོས་འདུག་དེ་ནས་གཉིས་པ་དེ་ད་གཞན་པ་དོན་ཚན་གཞན་པ་ཚང་མ་ནང་ལོགས་ལ་ད་བཅའ་ཁྲིམས་ཀྱི་དོན་ཚན་འདི་ནས་ནི་དོན་ཚན་དཔེ་བཞག་ན་ད་དོན་ཚན་63ནང་གསེས་བཞི་པ་ནས་དུ་འཕོ་འགྱུར་གཏོང་དགོས་གཞན་པ་ཚང་མ་ལ་བཀོད་བཞག་རེད་བ། ད་ལྟ་ཚོགས་གཙོ་ཚོགས་གཞོན་གྱི་དེ་ཨ་ནི་བཅའ་ཁྲིམས་དོན་ཚན་43པ། 45ནང་གསེས་གསུམ་པ་ནང་ལོགས་ལ་ཚོགས་གཙོ་ཚོགས་གཞོན་ད་ག་རེ་ལབ་དགོས་རེད། འཕོ་འགྱུར་བཏང་ཡག་གི་དོན་ཚན་ཅིག་དགོས་རེད། འདི་ནང་ལོགས་ལ་བཀོད་མི་འདུག་རེད། འདི་ནང་ལོགས་ལ་ བཅའ་ཁྲིམས་དོན་ཚན་45ནང་གསེས་བཞི་པ་ད་ག་རེ་བྱས་དེ་བཙུགས་སྐྱོང་བྱེད་མ་བྱེད་དེ་དགོས་ཞེས་ར། གཞན་པ་ཚང་མ་ལ་འཕོ་འགྱུར་བཏང་སྟངས་ཀྱི་བརྒྱ་ཆ་ག་ཚོད་ཙམ་པོ་ག་ཚོད་ཅིག་བཏང་དགོས་མིན་དེ་དགོས་ཞེས་འདི་གང་དགོས་མ་དགོས་རྒྱུ་མཚན་ག་རེ་རེད་ཟེར་འདི་ཞུ་ཡིན། ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཁྲིམས་ཞིབ་པ་དང་ང་རང་ཚོ་གི་སྤྱི་བཏང་དམངས་གཙོ་ཀ་བ་གསུམ་གྱི་ནང་ལོགས་ལ་ཡ་ལྷན་ཁང་ཁག་གི་ནང་ལོགས་ལ་འཕོ་འགྱུར་གཏོང་ཕྱོགས་དང་འབྲེལ་བའི་ཐོག་ནས་གནད་དོན་སྙིང་བསྡུས་ཅིག་ཞུ་ཡ་ཡིན། རྩ་བའི་ཚོགས་དྲུང་གིས་ཞུས་སོང་། དེ་ཡིན་པས་ནི་དེའི་ཐོག་ལ་ང་ཚོར་དགོངས་ཚུལ་ཅིག་སླེབས་བསྡད་ཡོད་དུས་སྒང་ལ་ཡ། རྩ་བའི་ད་ལྟ་ང་ཚོ་འཕོ་འགྱུར་གཏོང་བའི་སྐབས་ལ་ཡ་བཀའ་ཤག་གྲོས་ཚོགས། ཁྲིམས་ཞིབ་པ། དེ་འདྲའི་གི་འཕོ་འགྱུར་དེ་ང་ཚོའི་ཀུན་སློང་དེ་གཅིག་གྱུར་ཅིག་ཡོང་ན་བསམ་པ་དེ་རེད། ད་ད་ལྟ་བྱས་ཏེ་འཛམ་བུ་གླིང་གི་འགྲོ་སྟངས་དང་མཐུན་པའི་ཐོག་ནས་ཁྲིམས་ཞིབ་པ་འཕོ་འགྱུར་བཏང་སྟངས་དང་བཀའ་ཤག་དང་དེ་བཟོ་དགོས་རེད་གསུངས་པ་རེད། ཡིན་པས་ན་ད་ད་ལྟ་སྔོན་ལ་ཡ་སྤྱི་འཐུས་ཡོངས་རྫོགས་འཕོ་འགྱུར་གཏོང་ཡ་དེ་ཚོགས་ཆུང་གཅིག་གི་སྤྱི་མོས་ཐོག་ལ་བཟོས་དུས་དེ་ལ་ཡ་དགོངས་ཚུལ་བསམ་མཁན་གང་ཡང་མི་འདུག་བ། དེ་བྱས་ཏེ་ང་ཚོའི་ངོས་ལ་ཡ་དེ་ཚོ་གང་ག་བསམ་ཚུལ་གཅིག་གྱུར་གྱི་ཐོག་ལ་མ་གཏོགས་ཚོགས་ཆུང་བྱེ་བྲག་པ་དང་གཞུང་གི་ལས་སྣེ་བྱེ་བྲག་པ་ལ་ཡ་ན་ཚ་དང་དམིགས་འཛིན་གང་ཡང་མེད། དེ་བྱས་ཏེ་རྣམ་པ་ཚོས་ཡ་དེ་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ཞུ་ཡ་དེ་ཡིན། གཉིས་པ་དེ་ལ་ཡ་དཔེ་མཚོན་གཅིག་ཞུས་པ་ཡིན་ན་ང་རང་གི་ཉམས་མྱོང་གི་ཐོག་ནས། ང་ཚོའི་ཁྲིམས་ཞིབ་པ་དང་འབྲེལ་བའི་ཐོག་ནས་འཕོ་འགྱུར་བཏང་ཡ་དང་དེ་ཚོ་འཛམ་བུ་གླིང་དང་མཐུན་པ་བཟོ་དགོས་ཀྱི་ཡོད་ན། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་དམངས་གཙོ་ཀ་བ་གསུམ་གྱི་ནང་ནས་ཁྲིམས་ཞིབ་པ་དེ་ཚོ་དྲངས་ཏེ་འཛམ་བུ་གླིང་གི་ཁྲིམས་ཞིབ་པ་དང་ཁྱོན་ནས་མཐུན་གྱི་མི་འདུག་གནས་ཡུལ་གཙོས་པའི་འཛམ་བུ་གླིང་གི་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་བ་དེ་ཚོ་དྲངས་ཏེ་ཚོགས་འདུ་ཆ་ཚང་ལ་ཡ་དབང་གྲགས་འཇུག་དེ་ངས་ཅི་ཡང་མི་འདུག་ང་ཚོའི་གི་ཁྲིམས་ཞིབ་པ་ཆེ་བ་དེ་ཚོ་དྲངས་ཏེ་ལས་གནས་ག་འདྲ་ཅིག་ཡོད་མེད་མ་ལྟོས་པར། ཚོགས་པ་ཆ་ཚང་ལ་ཡང་སྐུ་མགྲོན་འགྲོ་སོང་ཡིན་ཤག་ཤག་བྱས་ཏེ་ཡ་དེ་འཛམ་བུ་གླིང་དང་མཐུན་གྱི་མི་འདུག་འཛམ་བུ་གླིང་དང་མཐུན་པ་བཟོས་ན་ཨ་ནི་ང་ཚོ་དེ་ཚོའི་ཡང་ཚོགས་པ་དང་སྡེ་ཚན་བྱེ་བྲག་པ་གང་ལ་ཡང་སྐུ་མགྲོན་འགྲོ་མི་ཆོག་ཡ་དེ་འཛམ་བུ་གླིང་དང་མཐུན་པ་ཡ་བཅུག་དགོས་ཡ་དེ་ངས་ཉམས་མྱོང་ཡོད་མཁན་ཚོ་ལམ་སྟོན་གནང་གི་རེད་དྲན་སོང་སྟེ་དེ་ཚོའི་སྐོར་ལ་ཡང་ཐུགས་སྣང་གང་ཡང་མེད་པ་འདྲ། འོ་དེ་ཚོ་ཡང་གལ་ཆེན་པོ་འདུག་ཨ་ནི་ད་ལྟ་ཤར་བགྲོད་ཚོ་གིས་གསུང་གི་ཡོད་རེད། ང་ཚོའི་གི་འདི་ནང་ལོགས་ལ་ཡ་ལས་ཚབ་བསྐོས་པ་ཡིན་ན། ཨ་ནི་ཚོགས་གཙོ་ཚོགས་གཞོན་ད་སྤྱི་འཐུས་མ་ཚུགས་པའི་སྐབས་ཟེར་ཡ་ཅིག་ཡོད་རེད་བ། ང་ཚོའི་གི་ས་གནས་བཏང་སྟངས་འདི་དེ་རེད། ང་ཚོའི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་འཕོ་འགྱུར་བཏང་ཡ་ལ་སྐུ་ངོ་དེ་གྲོས་ཚོགས་ལ་བཏང་དགོས་ཀྱི་ཡོད་རེད། གྲོས་ཚོགས་ཡ་ཞུ་མཁན་ཚོགས་ནས་ཚོགས་གཙོའི་གི་ལས་ཚབ་དང་ཆ་ཚང་བསྐོ་བཞག་བྱས། ཨ་ནི་དེའི་གི་རྗེས་ལ་ཚོགས་གཙོ་ཚོགས་གཞོན་འཕོ་འགྱུར་གཏོང་ཡག་གི་གྲོས་ཆོད་ཅིག་ཁོ་ནས་སླེབས་ཡོང་གི་རེད། སྐབས་དེ་དུས་ཁོང་རྣམ་པ་གཉིས་འོ་དེའི་ལས་གནས་དེ་གི་ཐོག་ནས་མ་ཅིག་ད་དགོངས་སེལ་བཟོ་དགོས་ཀྱི་ཡོད་ན་རེད། མ་ལྷོད་ཡངས་བསྡད་ཡ་དེ་རེད་མ་གཏོགས་གཞན་དེ་ང་ཚོ་ལ་དཀའ་ངལ་གང་ཡང་འཕྲད་པ་ཅིག་ལ་མཐོང་གི་མི་འདུག་ཟེར་ནས་འོ་ཞུ་ཡ་དེ་ཡིན། ཐུགས་རྗེ་ཆེ། ཚོགས་ཆུང་གི་ཚོགས་མི་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། ཚོགས་དྲུང་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ཅི་དོགས་འདྲི་གཅིག་གི་ལན་དེ་ཞལ་ལྷག་འདུག་དེ་ག་རེ་ཡིན་ལབ་ན་ལས་ཤོར་ལབ་ཡ་དང་འཕོ་འགྱུར་ལབ་ཡ་དང་དེ་ཚོ་གི་དོན་དག་དེ་གོ་བ་ག་འདྲ་ཡིན་ན་ཟེར། དེ་ནས་ཁ་ཤས་ཀྱིས་ཚོགས་གཙོ་ཚོགས་གཞོན་འཕོ་འགྱུར་བཏང་བཞག་ཡིན་པ་ཡིན་ན་སྤྱི་འཐུས་ནས་འཕོ་འགྱུར་བཏང་གི་ཡོད་རེད་པས་ཟེར། དེ་རེད། དེ་གནད་འགག་ཆེན་པོ་རེད། དེ་འདི་འདིའི་གི་ནང་ལ་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གི་ལས་གནས་དེ་མཚན་གནས་དེ་གཅིག་པོ་གི་རེད་མ་གཏོགས་པའི་གི་སྤྱི་འཐུས་ནས་འཕོ་འགྱུར་འགྲོ་གི་ཡོད་མ་རེད། དེ་གསལ་བོ་གསལ་རྐྱང་བྱས་ནས་བཤད་ཡ་གཅིག་ཡིན། དེ་ནས་འཕོ་འགྱུར་ལབ་ཡ་དང་ལས་ཤོར་ལབ་ཡ་དང་དེ་ཚོ་ད་ཚིག་དེ་གོ་བ་འདྲ་མི་འདྲ་རེད། ཁོ་རང་ཚིག་དོན་གཅིག་ཇི་མ་ཇི་བཞིན་ང་ཚོ་གི་བརྡ་སྤྲོད་ཀྱི་འགྲེལ་སྟངས་གཅིག་པོ་བྱས་ན་ད་འཕོ་འགྱུར་ལབ་བཞག་ན་ཡང་ཡིན་གཅིག་མིན་གཅིག་གི་ཕུད་བཞག་ལ་ཁེ་ཁོ་མ་རེད། ཕྱིར་འཕུད་ལབ་ཡ་དེ། ཡིན་ན་ང་རང་ཚོ་གི་སྒྲ་ནི་བརྗོད་འདོད་རྗེས་འབྲང་ཕྱིར་ལབ་ཡ་ནང་བཞིན་གྱི་ད་ལྟ་ང་ཚོ་བཅའ་ཁྲིམས་འདི་ཚོའི་ནང་ལ་ཚིག་ཡོད་པ་དེ་ལ་འཕོ་འགྱུར་བཏང་ལབ་དུས་ཙམ་པ་ལ་ཕུད་བཞག་ལ་གོ་གོ་རེད། བྱས་ཙང་དེ་ཡིན་དུས་འདིའི་སྐབས་ལ་དེ་གོ་རེད་མ་གཏོགས་སྤྱི་བཏང་གི་ད་ལྟ་ཕྱིར་འཕུད་ལབ་ཡ་དེའི་གི་དོན་དག་རང་ལ་གོ་གོ་རེད། དེ་བཅའ་ཁྲིམས་ནང་ལ་ད་ལྟ་འཕོ་འགྱུར་ལ་བཞག་རྒྱུ་གི་འདི་དང་དེ་དེ་རེད། དེ་ནས་ཚོགས་གཙོ་ཚོགས་གཞོན་གྱི་ལུང་དྲངས་ས་ད་ལྟ་ང་ཚོ་གི་དེ་གི་སྔོན་མ་ད་ལྟ་བཅའ་ཁྲིམས་ནང་ལ་ཚོགས་གཙོ་ཚོགས་གཞོན་ལས་ཁུར་ནས་ཤོར་ལབ་ཡོད་ར། ལས་ཤོར་ད་ག་རང་ལུང་དྲངས་ནས་འདི་ན་བཟོས་ཡོད། བྱས་ཙང་དེ་ཡིན་དུས་ཙམ་པ་དེ་རེད། གཞན་དག་ཚང་མ་གཅིག་གྱུར་བྱས་ནི་རེད། ཡིན་ན་ཁྱད་པར་ཆེ་ཤོས་དེ་གོང་དུ་ཞུས་པ་དེ་ལ་བསྐྱར་ཟློས་བྱས་ནས་བཤད་ལ་དེ་གང་ལྟར་ཚོགས་གཙོ་ཚོགས་གཞོན་ལས་གནས་ནས་གཅིག་པོ་གི་འཕོ་འགྱུར་རེད་མ་གཏོགས་པའི་སྤྱི་འཐུས་ནས་འཕོ་འགྱུར་མ་རེད་ཟེར་ཡ་དེ་བསྐྱར་ཟློས་བྱས་ནས་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་རེད། བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་འདི་ད་ལྟ་ད་རྒྱ་མཚོ་རྣམ་པའི་འཕོ་འགྱུར་འགྲོ་སྟངས་འདི་རེད། རྩ་བའི་འདི་ང་ཚོ་ད་རྒྱ་གར་གྱི་རྩ་ཁྲིམས་ནས་དཔེ་ལྟ་བའི་ཁུལ་ལྟ་བུ་རེད། བྱས་ཙང་འདི་ནང་ལོགས་ལ་ཁོ་རང་ཚོ་རྒྱ་གར་ཆ་བཞག་པ་ཡིན་ན་ད་ལྟ་ལོག་ས་བྷ་ཡིན་ན་ད་ལྟ་མེམ་བར་100དགོས་ཀྱི་འདུག་རཱ་ཇྱ་ས་བྷ་ཡིན་ན་མེམ་བར་10དགོས་ཀྱི་འདུག་50དགོས་ཀྱི་འདུག་ང་ཚོ་འདི་ལ་ད་མི་10འདྲ་བོ་བཞག་ཡོད། མི་10གི་སེམས་ཐག་བྱུང་པ་ཡིན་ན་འགྲིག་གི་འདུག་ཟེར་བྱས། ད་ཅིག་འགྲོ་སྟངས་འདི་ཁོ་བྱེད་ཐབས་ག་ད་step wise ག་འདྲ་བྱེད་དགོས་ཡོད་མེད་འདི་ང་ཚོ་འདི་ནས་བཤད་བཞག་ཡོད་རེད། ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། ཨ་ནི་གཞན་དག་དེ་གའི་འཕོ་འགྱུར་བྱེད་དུས་སྐབས་ལ་བཅའ་ཁྲིམས་དོན་ཚན་གསུངས་བཞག་ད་ལྟ་འདི་ལ་ཡང་ཚོགས་གཙོ་འདི་ལ་ཡང་རྩ་ཁྲིམས་མི་འདུག་ཟེར་གསུངས་བཞག་འདི་རྣམ་པ་ཚོ་ཤོག་གྲངས་4པ་ལ་གཟིགས་པ་ཡིན་ན། ཨ་ནི་འདིའི་ནང་ལ་ཡང་ཡོད་རེད་ཞེས་ཆར་པ་འདི་ལ་ཡང་དོ་བདག་གིས་གསལ་བཤད་བཅས་བགྲོ་གླེང་མ་དགོས་པར་གྲོས་འཆར་ཐོག་གསང་བའི་འོས་བསྡུ་བྱས་ཏེ་འཕོ་འགྱུར་གཏོང་དགོས་བྱུང་ཚེ་བཅའ་ཁྲིམས་དོན་ཚན་45ནང་གསེས་གསུམ་པའི་ནང་གསེས་ལྟར་འཕོ་འགྱུར་གཏོང་འཐུས། ལགས། ད་འདི་ཐོག་ལ་བརྗོད་པ་དང་པོ་ཟིན་པ་ཡིན། ཡིན་ན་ད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་ཐོག་ལ་བསམ་ཚུལ་ཅིག་ཕེབས་རེད། བརྗོད་པ་དང་པོ་ཟིན་འཕྲལ། ཁྲིམས་འཆར་ངོ་སྤྲོད་བྱེད་མཁན་དེའང་ཡང་ན་སྤྱི་འཐུས་སུ་རུང་ནས་གཤམ་གསལ་གྲོས་འཆར་གང་རུང་འདོན་རྒྱུ་ཟེར་གྱི་རེད། ཀ་པ་དེ་འཆར་ཟིན་ཐོག་དོན་ཚན་རེ་རེ་བཞིན་བགྲོ་གླེང་གཏན་འབེབས་གནང་རྒྱུ། ཁ་འཆར་ཟིན་ཞིབ་འཇུག་སླད་ཆེད་འཛུགས་ཚོགས་ཆུང་ལ་གཏང་རྒྱུ། ག་མང་ཚོགས་ཀྱི་བསམ་འཆར་བསྡུ་རྒྱུའི་ཆེད་འགྲེམས་སྤེལ་བྱ་རྒྱུ། དེ་ཆགས་དེར་ད་ཀ་པ་དེ་ན་གོང་གསལ་ཀ་པ་གཏན་འཁེལ་བྱུང་བ་ཡིན་ན་དེ་འདྲ་བརྗོད་པ་གཉིས་པ་འགོ་འཛུགས་ཀྱིས་དོན་ཚན་རེ་རེ་བཞིན་བགྲོ་གླེང་གཏན་འབེབས་ཟེར་ནས་འགྲོ་ཡ་དེ་རེད། དེ་འདི་ཨ་ནི་རྣམ་པ་ཚོ་འགྲིག་གི་འདུག་ན་ཨ་ནི་འདི་ཞིབ་ཚགས་བཟོ་དགོས་པ་ཡིན་ན་ཞིབ་འཇུག་ཚོགས་ཆུང་ལ་གཏོང་ཡ་གི་གནས་བབ་ཆགས་བསྡད་རེད། བརྗོད་པ་གཉིས་པ་འཁུར་དགོས་ཡ་ཡོད་མ་རེད། འགྲིག་གི་འདུག་བ། ཨ་ནི་དེ་ག་རང་ཞུ་ཆོག་པ་བྱེད། ད་ལྟ་འདི། སྤྱི་འཐུས་དགེ་བཤེས་ལྷ་རམས་ཨ་ཀྲུག་ཚེ་བརྟན་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་འདི་ཚོགས་ཆུང་ལ་བཏང་དགོས་དང་མི་དགོས་དེ་བརྗོད་པ་གཉིས་པའི་ཐོག་ལ་ཡིན་པ་ཡིན་ཙང་བརྗོད་པ་དང་པོ་དེ་ད་ལྟ་འགྲོ་ནས་ཚོགས་ཆུང་ལ་བཏང་དགོས་མི་དགོས་རྗེས་ནས་བརྗོད་པ་གཉིས་པའི་སྐབས་སུ་གཟིགས་ན། མ་རེད་མ་རེད། ད་ལྟ་འགྲོ་དགོས་པ་རེད། བརྗོད་པ་གཉིས་པ་འཁུར་ཡ་མེད་པ་ཆགས་འདྲ་རེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ད་བརྗོད་པ་དང་པོ་ཟིན་པ་རེད། ཨ་ནི་བརྗོད་པ་གཉིས་པ་ལ་སང་འགྲོ་རན་ཁ་དེ་ལ་དེ་བྱེད་དགོས་ཀྱི་ཡོད་དུས་དང་པོ་ད་འདིའི་བརྗོད་པ་དང་པོ་དེ་མཚམས་བཞག་ནས་གཞན་པ་དེ་ཚོ་འགྲོ་བྱས་ནས་ཨ་ནི་སང་ཉིན་བཅའ་ཁྲིམས་ཀྱི་བརྗོད་པ་གཉིས་པ་ནི་མཚམས་དེ་འདས་ལ་བསླུ་བ་དང་ཨ་ནི་ག་རེ་བྱེད་དགོས་མི་དགོས་བསྟན་ན་འགྲིག་གི་མ་རེད་པས། ཁོ་དེ་དུས་བསམ་ཚུལ་ཡོང་ཆོག་གི་རེད་མོད། ད་ལྟ་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་རྗེས་ནས་བརྗོད་པ་དང་པོ་འགོ་བཙུགས་དུས་ནས་གསུངས་ཚར་རེད། ཨ་ནི་དེ་དངོས་གནས་བྱས་ན་དེ་དུས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟ་བརྗོད་པ་དང་པོ་མཇུག་སྒྲིལ་གྱི་ཡོད་གསུང་གི་ཡོད་རེད་བ། ཨ་ནི་དེ་ལ་བསམ་ཚུལ་ཡོད་ན་ཡང་མིན་ན་བསམ་ཚུལ་བཤད་ཆོག་གོ་སྐབས་སྤྲད་དགོས་རེད། དེ་ཡིན་ན་ང་ལ་བཤད་ཡ་ཡོད་ཞུ་ཡ་ཡིན། མ་རེད། དེ་འདྲ་བྱས་ན་མ་འགྲིག་པ་མི་འདུག་རྩ་བའི་འདི་ང་ཚོ་ལས་དོན་གྱི་ཐོག་ནས་དེ་ཉུང་ན་བསམ་རེད། དེ་མ་གཏོགས་དེ་འདྲ་བྱས་ན་མི་འགྲིག་པ་མི་འདུག་སང་ཉིན་བརྗོད་པ་གཉིས་པའི་ཐོག་ལ་འཁུར་བ་ཡིན། ཨ་ནི་སྐབས་དེ་དུས་དགོངས་ཚུལ་བཞེས་རོགས་གནང་། སྤྱི་འཐུས་ཀརྨ་དགེ་ལེགས་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལོགས་ལ་ཡ་འདི་བརྗོད་པ་དང་པོ་གང་ལ་འཁྱེར་དགོས་འདུག་བརྗོད་པ་གཉིས་པ་གང་ལ་འཁྱེར་དགོས་འདི་གསལ་པོ་ཡོད་རེད་བསམ་གྱི་འདུག་ཅེས་སྒྲིག་གཞི་དགོངས་དོན་བྱས་ནས་ཕེབས་རོགས་ཅེས་ཞུ་ཡ་ཡིན། བརྗོད་པ་དང་པོ་ཟིན་པ་ཡིན། ཨ་ནི་དེའི་རྗེས་ལ་ལས་རིམ་སྒྲིག་ཡོང་དགོས་རེད་བ། སྤྱི་འཐུས་དཔལ་ལྡན་སྲིད་སྐྱོང་མཆོག་དགོངས་དག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་60པའི་གི་ནང་གསེས་གསུམ་པ་དེ་ནང་ལ་དེ་རེད། ད་གྲོས་གཞིར་ཚུད་ཟིན་པའི་ཁྲིམས་འཆར་ཐོག་བགྲོ་གླེང་ཟེར་དོན་ཚན་དང་པོ་གཉིས་པ་དེ་དཔལ་ལྡན་ཚོགས་གཙོ་མཆོག་ད་གིན་བཀའ་གནང་བ་ནང་བཞིན་རེད། དོན་ཚན་གསུམ་པ་དེ་རྩ་བའི་ད་ད་ལྟ་འཛིན་སྐྱོང་ལ་ཁྱད་པར་གང་ཡང་མི་འདུག་ང་ཚོ་དེ་ཞིབ་ཚགས་པོ་ཅིག་ཁྲིམས་གཏན་འབེབས་བྱེད་དུས་ཡག་པོ་ཅིག་བྱུང་ན་བསམ་པ་རེད། དེ་ཡིན་དུས་དེའི་ནང་ལ་ཡང་བརྗོད་པ་དང་པོ་ཟིན་འཕྲལ་ཞེས་ཚིག་དེ་འདུག་ཨའོ་ཕར་དང་ཕྲ་ལ་འཕྲལ་ཞེས་དེ། ཟིན་འཕྲལ་ཟེར་དུས་ཙམ་པ་ད་ད་ལྟ་ལམ་སང་བྱེད་དགོས་ཀྱི་ཡོད་རེད་པས། རྗེས་ལ་གནང་དགོས་ཀྱི་ཡོད་རེད་པས། དེ་དཔལ་ལྡན་ཚོགས་གཙོ་མཆོག་ཐུགས་ཐག་གཅོད་བཞག་པ་ཡིན་ན་ཁྱད་པར་གང་ཡང་མི་འདུག་ཟེར་ནས་ཞུ་ཡ་ཡིན། ཨའོ་དེ་རྗེས་ལ་ཞུ་གི་ཡིན་ཟེར་ཞུ་ཡ་ཡིན་ད། དེ་འདི་དེ་བརྗོད་པ་དང་པོ་ཟིན་པ་ཡིན། དེ་རིང་གི་ལས་རིམ་ནང་གསེས་གསུམ་པ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ཡིག་ཆ་18པ་ཟེར་ན་ཁྲིམས་འཆར་འདོན་མཁན་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་18། དོན་ཚན་ཚིག་བརྗོད་རྙིང་པ་ཚིག་བརྗོད་གསར་པ། དོན་ཚན་ལྔ་པ། དབུས་འོས་བསྡུ་ལས་ཁང་གི་སྒྲིག་འཛུགས། ཚིག་བརྗོད་རྙིང་པ། ནང་གསེས་གཉིས་པ། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གཅིག་དགོས་པར་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཅས་ནས་མི་འགྲོ་གསུམ་གྱིས་དམིགས་འཛུགས་གནང་བའི་ཚོགས་ཆུང་དེས་ཉིས་ལྡབ་ལས་མ་ཉུང་བའི་འོས་འཆར་ཕུལ་བར་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུ་བྱས་ཏེ་མང་མོས་སུ་ཐོབ་ལ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དུ་འོས་ཐོན་བྱུང་བར་ངོས་འཛིན་བྱ་རྒྱུ། གལ་ཏེ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྲོས་ཚོགས་མ་ཚོགས་པའི་སྐབས་བསྐོ་གཞག་བྱེད་དགོས་བྱུང་ཚེ། གོང་གསལ་འདེམས་སྒྲུག་ཚོགས་ཆུང་གིས་འཆར་འབུལ་ཞུས་པའི་ནང་ནས་སྤྱི་འཐུས་རྒྱུན་ལས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་ཐོག་བསྐོ་གཞག་བྱེད་དགོས། ཚིག་བརྗོད་གསར་པ། དབུས་འོས་བསྡུ་ལས་ཁང་གི་སྒྲིག་འཛུགས། ནང་གསེས་གཉིས་པ། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གཅིག་དགོས་པ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཅས་ཚང་འཛོམས་བྱུང་ན་སྨོས་མེད་དང་། གལ་ཏེ་ཚང་འཛོམས་མ་ཐུབ་ཚེ་ངོ་ཡོད་ལྷན་ཚོགས་ཀྱིས་སྐབས་དེའི་མི་འགྲོ་གསུམ་དམིགས་འཛུགས་བྱས་པའི་ཚོགས་ཆུང་དེས་ཉིས་ལྡབ་ལས་མ་ཉུང་བའི་འོས་འཆར་ཕུལ་བར། སྤྱི་འཐུས་ལྷན་ཚོགས་སུ་འོས་བསྡུ་བྱས་ཏེ། མང་མོས་སུ་ཐོབ་ལ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དུ་འོས་ཐོན་བྱུང་བར་ངོས་འཛིན་བྱ་རྒྱུ། གལ་ཏེ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྲོས་ཚོགས་མ་འཚོགས་པའི་སྐབས་འོས་འདེམས་བྱེད་དགོས་བྱུང་ཚེ། གོང་གསལ་འདེམས་སྒྲུག་ཚོགས་ཆུང་གིས་ཕྱག་འབུལ་ཞུས་པའི་ནང་ནས་སྤྱི་འཐུས་རྒྱུན་ལས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་ཐོབ་དགོས། ཚིག་བརྗོད་རྙིང་པ། ཞུ་གནང་རོགས་གནང་། ཕྱག་ཚོད་དང་པོ་དང་སྐར་མ་15་བར་དུ་31་བར་གསེང་ཡིན། 3་དང་སྐར་མ་15་བར་དུ་31་བར་གསེང་ཡིན།